སྐད་ཆ་བཤད་སམ་དེ་རིང་དེ་ན་འདུག་འོང་དུས། མ་གི་བཤད་ན། མང་པོ་ཅིག་ལས་ད་སྨན་འཐུང་རྒྱུ་གི་གཞིས་ཀ་རྩེ་ལས་མང་ཚ་ཅིག་ལས་སྨན་འཐུང་རྒྱུ་གི་རེ་བ་ཡོད་རེད། ད་དེ་ངའི་གྲངས་ཀ་དེ་ཚོ་མི་ཟེར་ཅིག་ཅིག་སྟབས་བདེ་ས་མ་རེད། གང་ལྟར་དེ་ལས་མང་ཚ་ཅིག་ལས་སྨན་འཐུང་རྒྱུ་གི་རེ་བ་ཡོད་རེད། དེ་ནི་ད་ང་གཉིས་ཉི་མ་43གི་རིང་ལས་པ། ད་མི་དེ་ཚོ་མང་ཆེ་ཤོས་དེ་ཉི་མ་རུ་གཏུག་རོགས་བྱེད་མི་འདུག་མཚན་མོ་གཏུག་དགོས་ཟེར་གི་འདུག་མི་ཚང་མ་ཉལ་ཚར་དུས་སྟབས་བདེ་དུས་ཆུ་ཚོད་དང་པོ་གཉིས་པ་གསུམ་པ་རེད་སོང་དེ་འདྲ་གི་ལས་མང་པོ་གཏུག་འགྲོ་གི་འདུག་ད་ང་གཉིས་ཅིག་ག་དུས་གཏུག་ན་ང་གཉིས་སྟབས་མི་བདེ་དུས་དུས་ཚོད་འདི་གི་ཡིན་ཟེར་ས་ད་རྩ་བ་ཉིད་ནས་མི་འགྲོ་འདུག་ཁོ་རང་ཚོ་ག་དུས་སྟབས་བདེ་ན་ནམ་ཞིག་ཉིན་དཀར་ག་དུས་སྟབས་བདེ་ན་ང་གཉིས་དེ་ལས་བརྟེན་ཞིག་ཕར་སོང་བསྡད་པ་ཡིན། ཉི་མ་གཅིག་བུ་མོ་ཞིག་ཐུག་སོང་བ། བུ་མོ་དེ་གིས་ད་ང་གྲོང་ཁྱེར་ནང་ནས་ཐུག་མིན་ཁང་པ་ནང་ནས་ཐུག་མིན་དེ་ལས་ཀྱང་སྐྲག་འདུག་ཟེར། ད་ཐུག་ས་དེ་རི་མགོ་རྩེ་ནས་ཐུག་དགོས་ཟེར་གི་འདུག་བ། ད་རི་མགོ་རྩེ་ནས་ཐུག་དགོས་དུས་རྒན་ཤེས་ཚོང་ང་གཉིས་ད་ང་གཉིས་སོང་འགྲོ་ཟེར། ང་གཉིས་དེ་འདྲ་ཟེར་དུས་ད་ང་ལ་ཆད་སོང་ཟེར། ང་ལ་དེ་བུ་མོ་དེ་སེམས་ཁྲལ་ཆེན་པོ་འདྲ་ཅིག་ཡིན་འདྲ། ཁྱེད་རང་གི་ཉམས་མྱོང་ཅིག་བཤད་ན་ཅུང་སེམས་ལ་ཕན་ཐོགས་ན་ཅིག་ཤེས་ཁྱེད་རང་སོང་ཟེར་གི་འདུག་ད་ང་དེ་ནས་ཡང་འགྲོ་འོང་དུས་ཆབ་མདོ་གི་དེའི་ཨ་ནོ་ཤ་རེ་རི་རྩེ་ནས་ཁང་པ་ལེན་འདུག་ས་ཅིག་གོ། དེའི་གི་ཞབས་དེ་ནས་ཡང་ཁོ་རེ་དེ་ནས་ཡང་ཅིག་ལམ་འདྲ་ཅིག་ཕར་ཕྱོགས་ཚུར་ཕྱོགས་ཅིག་ཤིང་གི་ལམ་ཅིག་བཟོ་བ་གི་ད་དེ་ནས་ཡང་འགྲོ་ས་ཅིག་གོ། ད་དེའི་རྩ་ན་འདི་ང་གཉིས་ཀྱིས་དང་པོ་ཐུག་སོང་། དེའི་རྩ་ནས་ཐུག་སོང་། ད་ང་གཉིས་སྐད་ཆ་ཅིག་བཤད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 ། མཚམས་མཚམས་ང་སྤྲང་མོ་བཀག་བྱུང་། ད་ང་གཉིས་འདི་ན་འདུག་ཅིག་སྐད་ཆ་ཅིག་བཤད་ན་ཟེར་ཏེ་ད་མོ་སེམས་མ་རྩ་ཅིག་མི་བྱེད་དུ་ཤ་རེ་ནས་ཡང་ཅིག་འགྲོ་དགོས་དྲག་ཟེར་ད། འགྲོ་དགོས་དྲག་ཟེར་ད་ཅིག་སོང་སོང་སོང་། ཆུ་ཚོད་2ཙམ་ཅིག་སོང་ཡིན། ཤ་རེ་འདི་ཁང་པ་ཆབ་མདོ་ག་ལྟ་ས་གི་ཁང་པ་ཆེན་པོ་ཡོད་ས་གོང་དེ་ཨ་ཟེ་རི་རྩེ་རྩེ་འགོ་ནས་རྩེ་བ་དེ། དེའི་རྩེ་དེ་ན་རྩེ་དུས་དེ་ནི་མོ་རང་གི་ད་གཞི་ནས་དེ་ནི་སྨན་འཐུང་རྒྱུ་དང་སྨན་བཅོས་བྱེད་རྒྱུ་དེ་ད་བྱེད་རྒྱུ་ཡིན་ཟེར་གི་འདུག་མོ་རང་ཡིན་ན་ཅིག་རྒད་པོ་ཅིག་ཡིན་འདུག་ཡིན་ན་ལ་རྒད་པོ་ལ་ལབ་མི་ཕོད། ད་དེ་ཚོ་དཀའ་ལས་མང་པོ་འཕྲད་འགྲོ་གི་འདུག་དེ་ནི་ད་རྒད་པོ་ལ་ཡིན་གཅིག་མིན་གཉིས་ཟེར་དགོས་རེད་མ་གཏོགས་རྒད་པོ་ལ་ཅིག་བྱས་ན་ན་ཐལ་ན་ཐང་ཟེར་དུས་དེ་ནི་ང་ལ་ཟེར་རོགས་གྱིས་ཟེར། ད་ང་གཉིས་ཀྱིས་ཡང་རྒད་པོ་ལ་ཁ་པར་གྱིས་ཡ་རྒད་པོ་ཁ་བཤད་བཤད་དང་། ཕྱིན་ད་ང་ནད་པ་ཡིན་བཤད་མ་རེད། སྨན་ཟ་ན་བཤད་མ་རེད་ཟེར། ང་རང་གིས་ཕར་ཡག་ཡག་ཅིག་སེམས་གསོ་བྱས་ཡིན་ཡང་དེ་ཁོ་རང་གིས་ང་ལ་ཚུར་བྱས་རྒྱབ། ཁྱེད་གཉིས་ཕར་ཚུར་འབྲེལ་བ་ཞིག་ཁོ་རྒད་མོ་ལ་ནན་དགོས་ཡོད་ཀྱི་རེད་ཟེར། ཨ་ཐོ་ང་ལ་བྱས་ཆེན་པོ་ཅིག་རྒྱབ་ལ་ལ་དེ་འདྲ་ཟེར་འདུག་ཡིན་ན་ཐབས་ཤེས་ཁོ་རང་མི་འདུག་ད་ང་རེ་ཅིག་བཤད་བཤད་གཏོང་ས་འདྲ་ཅིག་ཅི་ལོ་དུས་ལོ་དུས་ཤ་མི་ལོ་དུས་ཧམ་བྱེད་ས་འདྲ་ཅིག་ཆགས་སོང་། དེ་ནི་ད་ག་རེ་ཡིན་ན་ཡིན་ང་མདོར་ན་དེ་ནི་གདུང་བ་བསྡད་ནའང་ཕན་ཅིག་ཐོགས་རོགས་བྱས་ན་ཁོ་ཕན་ཐོགས་འགྲོ་རེད་བསམ་རྒྱུ་མ་གཏོགས་ང་ལས་དེ་ན་ལས་ཕ་ཡག་པོ་བྱས་ཡས་ཚུར་རྣམ་པ་སྡུག་པོ་བསྟན་ཞིག་སོང་ཁོང་ཁྲོ་ཟ་རྒྱུ་དེ་འདྲ་ངས་བྱས་མེད། གང་ལྟར་ང་ནད་ཡོད་མཁན་མི་དེ་ཚོ་གི་སེམས་ཁམས་དང་དེ་ནས་ཅིག་ཨེ་ཙི་ནད་ཡོད་རེད་ཟེར་དུས་དེའི་ཁྱིམ་ཚང་གི་སེམས་ནང་གི་དོགས་པ་དེ་ཚོ་ངས་ག་རེ་ཡིན་ན་ཧ་གོ་རེད་བ། བྱས་ཙང་དེ་གི་ངས་ཁོ་རང་ཐབས་ཅི་དྲག་གང་དྲག་གི་ཤ་ཚ་སྙིང་རྗེ་བྱས་ནས་ཕ་སྐད་ཆ་བཤད་ཡིན་ཡང་དེ་ད་ང་མ་ལས་བུ་མོ་དེ་གི་སྨན་འཐུང་མཁན་དེ་འདྲ་ཅིག་ཆགས་སོང་། ཆགས་སོང་། དེ་ནས་ཕྱི་ཉིན་སྨན་ལེན་ས་ལ་སོང་ཡིན། དེ་ནས་ད་སྨན་ལེན་ས་འགྲོ་དུས་ད་ངོ་ཚ་མོ་བཟོ་དེ་ཤི་འགྲོ། རྩ་བ་ཉིད་ནས་སྨན་ལེན་ས་ལ་བང་སྒྲིག་རོགས་བྱས་མི་འདུག་ད་ང་རང་གི་བང་སྒྲིག་དང་བརྟག་དཔྱད་བྱེད་ས་ལ་སོང་ཐོང་ག་ཡ་བྱས་ཚང་མ་ཁྲིད་ཚེ་བྱས། དེ་ནས་སྨན་དེ་ཚོ་ཕར་སྤྲད་རྗེས་ནས་ཡང་འདྲ་མི་འདྲ་ཟེར་ཞིག་ཕར་ལབ་དུས་སྨན་ཡག་པོ་ཟ་མཁན་ཅིག་ཆགས་སོང་། འོ་དེ་འདྲ་ཅིག་རེད། དེ་ནས་ཕར་བྱས་དུས་ད་ཆབ་མདོ་ནས་ཕར་གྲོང་གསེབ་ཅིག་གི་ནང་ལས་རྫོང་གཞན་དག་ཅིག་གི་ནང་ལ་ཕར་འགྲོ་དུས་ཆུ་ཚོད་དེ་6་7ཙམ་འགྲོ་དགོས་འདུག་ག་དེའི་ནང་ཚུར་འགྲོ་དུས་6་7ཅིག་འགྲོ་དགོས་རེད། དེ་འདྲ་ཅིག་གི་གྲོང་གསེབ་ཅིག་གི་ནང་ལས་ད་ཨེ་ཙི་ནད་ཡོད་མཁན་གྱི་བུ་མོ་ཞིག་འདུག་བ། ད་དེ་ལ་ཁ་པར་བརྒྱབ་ན་ཚུར་དགོངས་རྫས་ཀྱི་ནུས་པ་མི་འདུག་མོ་རང་ལ་དགོངས་ཤེས་མི་འདུག་གྲོང་གསེབ་ཀྱི་བུ་མོ་རེད་འདུག་བ། གཅིག་ནི་འབྲོག་པ་རེད་འདུག་མོ་རང་ཟོག་རྫི་དགོས་འདུག་གཉིས་ནི་ད་ནི། ད་ཅི་དབང་རྫས་ཀྱི་ཆ་རྐྱེན་དང་སྒོར་མོ་དེ་ཚོ་ཡོད་ས་མ་རེད་ཤག་བྱས་ཙང་ཕར་འོང་རོགས་གྱིས་ཟེར་གྱིས་དེ་ནི་རྒན་ཤེས་ཚང་གི་གཉིས་ཡང་མོ་ཊ་ཅིག་བཏང་བྱས་རེད། དེ་བཏང་ནས་སོང་ཡིན། དེ་བཏང་ནས་འགྲོ་ཚར་དུས། མོ་རང་གི་རྒད་པོ་དེ་ཡིན་ན་རྒད་པོ་འཇིགས་པ་ཅིག་ལ་ཧང་སང་ཡ་ཅིག་གོ་ངོ་མ་རྒད་པོ་འཇིགས་པ་ཅིག་གོ་ཡིན་ན་ལས་རྒད་པོ་དེ་ལས་བསམ་ན་ཁ་མཚར་དྲག་མོ་གོ་ད་རྒན་མོ་དེ་ལས་ཅིག་བཤད་བཤད་གཏོང་གྱི་འདུག་དང་ཚིག་ངན་པ་བཤད་ཀྱི་འདུག་རྩ་བ་ཉིད་ནས་མི་འདུག་ད་ཅིག་ཤི་ཡ་སྔ་གྱི་ལས་ཡིན་ཟེར་གྱི་འདྲ། ད་ནད་དེ་ན་དགོས་ཀྱི་དེ་ཤི་ཡ་སྔ་གྱི་ལས་ཡིན་དུས་སྨན་ཟ་ན་མ་ཟ་ན་ཆ་ཡིན་རྒྱུ་རེད། ཁོ་སྨན་མ་ཟ། ཁོ་སྨན་གྱི་ཕན་ཡ་ཟེར་གལ་ཡོད་ཀྱི་མ་རེད་ཟེར་གྱི་ད། ཅིག་བློས་གཏོང་བྱེད་ལ། སྨན་བསྟེན་གྱི་ལ་རྩ་བ་ཉིད་ནས་དགའ་ཕྱོགས་མེད་མཁན་འདྲ་དེ་འདྲ་ཅིག་བྱེད་ཀྱི་འདུག་བ། ཁོ་རང་གི་སྨན་རྒན་མོ་སྨན་ཟ་དགོས་རེད་ཟེར་དུས་རྒྱབ་སྐྱོར་རྩ་བ་ཉིད་ནས་མི་བྱེད། ཡིན་ན་ལ་རྒན་མོ་ལ་བཤད་བཤད་དང་རྣམ་འགྱུར་སྡུག་པོ་རྩ་བ་ཉིད་ནས་མི་བསྟན་རྒྱུ་འོ་དེ་འདྲ་བྱེད་འགྲོ་གི་འདུག་དེ་ནས་དེའི་བུ་མོ་དེ་གི་ཨ་ཕ་དེ་གིས། ཨ་ད་བུ་མོ་འགྲོ་ལོང་མེད་ཟེར། ད་ཨེ་ཙི་ཡ་ལ་ཤེས་མ་ར་བུ་མོ། ད་བུ་མོ་ཆབ་མདོ་ལ་ཅིག་འགྲོ་བརྟག་དཔྱད་ཅིག་བྱེད་དགོས་འདུག་འོ་དེ་འདྲ་ཅིག་བྱེད་དགོས་རེད་ཟེར་དུས། ད་བརྟག་དཔྱད་བྱེད་དགོས་མ་རེད། ན་ཤེས་མིན་གོ་ཡ། ཁོང་ཚོ་རྟག་པར་ཟོག་རུ་བ་ཞིག་འགྲོ་འདུག་རེད་ཨ། དེ་རྩ་བ་ཉིད་ནས་ཅན་མ་རེད། འགྲོ་ལོང་འདུག་ལོང་ཡ་མ་རེད། དེ་འདྲ་ཞིག་ག་ཞིག་འགྲོ་དགོས་འདུག་ན་རྫོང་ཐོག་ནས་བརྟག་དཔྱད་ཅིག་ཟེར་དེ་འདྲ་འདྲ་ཟེར་ནས་དེ་ཉི་མ་གཉིས་འདྲ་ཅིག་འགོར་དེ་ད་རྩ་བ་ཉིད་ནས་ངོ་རོགས་མི་བྱེད་ལ། དེ་ནས་ཕར་བཤད་ཚུར་བཤད་ཐ་སྔ་མ་རེ་རེ་ཚུར་རེ་ངག་ལས་ཅིག་ཐལ་ཏེ། དེ་བུ་མོ་དེ་ལས་ཚུར་འགྲོ་རྫས་གི་འདུག་རྫས་བྱས་ན་ཅི་བྱས་ན་སྒོར་མོ་1200་ཐམ་པ་སྤྲད་དགོས། དེ་ནི་དེ་དངུལ་དེ་འཁོར་བྱས། ད་ང་གཉིས་ཀྱི་མོ་ཊ་ནང་ཚུར་འཁོར་ས་ཆབ་མདོ་ལ་གོང་ཡིན། ཆབ་མདོ་ནས་བརྟག་དཔྱད་བྱེད་དགོས་འདུག་སྨན་དང་པོ་ཟ་ཡི་རྐྱེན་གྱིས། བུ་མོ་དེ་གཟུགས་པོ་ཆ་ཚང་བརྟག་དཔྱད་བྱེད་དགོས་རེད། དེར་བརྟག་དཔྱད་རིམ་པ་ཁེ་རུ་ལས་སྒོར་མོ་650་ཙམ་ཤོར་ཏེ། དེ་ཕར་སྤྲད་ཚར་རེད། དེ་ནས་དེའི་མགྲོན་ཁང་ལ་འདུག་དགོས་རེད་བ། ད་རུང་མཆིན་པ་དང་དེ་ཚོ་ཡག་པོ་མི་འདུག་སྲུང་སྐྱོབ་བྱེད་ཚར་གི་སྨན་ཉོ་དགོས་རེད། སྒོར་མོ་100་ཙམ་གི། ད་དེ་འདྲ་དེ་འདྲ་བྱས་ཚར་ཏེ་ཡང་དེའི་མོ་རང་གི་ཕ་རྒན་དེ་གི་ཁ་པར་རྒྱག་འོང་ལ། ཨོ་ཕོ་རུ་ཁྲུ་རྫས་ཉོ་ཤོག་བྱ་གི་འདུག་ཨོ་ཡ་སྤུ་གུ་ཅིག་ལ་ཅིག་ཉོ་ཤོག་མིག་ཉོ་ཤོག་བྱ་གི་འདུག་ད་ཅིག་ཁྱིམ་ནང་ལ་ཅིག་ཅ་ལག་མ་དགོས་ཁ་ཅིག་མི་འདུག་གང་ལྟར་ཡ་སྡོད་ག་བུ་མོ་ཁ་འདྲ་ཡང་དེ་ཚོ་ཉོ་ཁ་ཤས་ཅིག་ཕོ་རུ་ཁྲུ་རྫས་ནས་བཟུང་སྟེ་ཙག་གི་ཙིག་གི་སྒོར་མོ་100་200་ཙམ་ཅིག་གི་ནས་ཉོ་དེ་ད་མ་རྩ་ཡས་མ་ར། མ་རྩ་ཡས་མ་ར། དེ་དེའི་དགོང་མོ་ལ་ཐ་ན། མགྲོན་ཁང་ལ་འདུག་རྫས་ཚོ་ཡག་པོ་མེད་མཁན་འདྲ་ཆགས་སོང་། དེ་ནས་དངུལ་མེད་མཁན་དེ་འདྲ་རེད་ཚར། དེ་ནས་བུ་མོ་ད་བུ་མོ་ཟེར་གྱི་མ་གི་རྒྱན་ཆ་དང་དེ་ཚོ་ལ་དགའ་པོ་ཡོད་རེད་བ། མོ་རང་ཤ་ཚ་མོ་ཅིག་སྐྲ་བསྡམས་རྫས་འདྲ་ཅིག་ལས་ཐུག་ཚོ་མི་ཐུག་ཚོ་འདྲ་ཞིག་དེ་འདྲ་ཞིག་འདུག་དེ་ནས་ད་རུང་ཅིག་ཆུ་ཚོད་གུ་རུ་གི་ཅིག་ངོ་ལ་མ་རེད། ཆུ་ཐོག་ལ་ཞུགས་རྒྱུ་གི་དམར་མོ་འདྲ་ཅིག་དེ་ཆུ་ཚོད་ཟེར་བ་དེ་འདྲ་ཅིག་ལ་ཅིག་ཐུག་ཚོ་རག་ཚོ་འདྲ་ཞིག་འདུག་ཉོ་དགོས་ན་ཉོ་རྫས་ཡོད་མ་རེད། ཤ་འདྲ་གྲང་མོ་ཚ་ཤོག་དེ་ངོ་མེད། ད་གོང་ཟེར་ན་ཆེན་པོ་མ་རེད། དེ་ཚོར་སྒོར་མོ་15་20་ཙམ་དགོས་འདུག་ང་རའི་ཤ་འདྲ་ཚ་ཤོག་དེ་ནི་ངས་སྒོར་མོ་20་30་ཅིག་གི་མོ་རང་ལས་སྐྲ་བསྡམས་རྫས་ཀྱི་དང་ཆུ་ཐོག་ལ་ཞུགས་རྒྱུ་ཀྱི་དང་ད་རུང་ཅིག་ཙི་གི་ཙི་ག་འདྲ་སྒོར་མོ་20་30་ཅིག་གི་ཉོ་ཁ་ཡི་ད། དེ་འདྲ་ཉོ་ཁ་ཡི་ད་གྲང་མོ་མོ་རང་སེམས་གཏིང་ནས་ཅིག་དགའ་པོ་འདྲ་བྱུང་སོང་། གང་ལྟར་མཚམས་མཚམས་ལ་མིག་ཆུ་འདྲ་ཅིག་གཏོང་འདུག་དེ། དེ་ནི་ད་དེའི་དགོང་མོ་དེ་ན་མགྲོན་ཁང་ནང་འདུག་རྫས་སུ་ཆེན་པོ་མི་འདུག་མགྲོན་ཁང་སྒོར་མོ་60་དགོས་འདུག་དེའི་གླ་ཆ་དེ་ཡང་ང་རང་གི་སྤྲད་ཁ་བྱས་ཡིན། ད་སྒོར་མོ་70་80་ཅིག་ངས་འགྲོ་སོང་གཏོང་ཁ་བྱས་ཡིན། དེ་ནི་ཕྱི་ཉིན་ཕར་འགྲོ་དགོས་དུས་ས་སྒོར་མོ་འགའ་ལ་ལ་100་དགོས་འདུག་སྒོར་མོ་ཡོད་མ་རེད། ངའི་རོགས་པ་གིས་དེ་རྒན་ཤེས་ཚོགས་ཀྱི་སྒོར་མོ་100་ཡིན་ཡང་དེ་ཕར་འགྲོ་རྫས། དེ་དེ་འདྲ་ཞིག་ལ་ཕར་འགྲོ་རྒྱུ་རེད། ངོ་མས་ས་ཁུག་ལུང་ཁུག་གི་གྲོང་གསེབ་ཀྱི་བུ་མོ་དེ་ཚོ་ལྷག་པར་དུ་ཕྱི་ལོགས་ལ་འགྲོ་རྒྱུ་གི་གཅིག་ནི་ནུས་པ་མེད། གཉིས་ནི་དབང་ཆ་མེད། གསུམ་ནི་དཔལ་འབྱོར་མེད། ལྷག་པར་དུ་ཅིག་ཨེ་ཙི་ནད་ན་ཐན་གི་གྲོང་གསེབ་ཀྱི་བུ་མོ་དེ་ཚོ་ཤ་ཚ་སྙིང་རྗེ་ངོ་མས། སྨན་ནི་འཐུང་བསམ་རེད་ཡ། ཨེ་ཙི་ནད་ལ་སྐྲག་ནི་རེད། ད་ང་སྨན་མ་ཟ་ན་ཤི་རྒྱུ་གཏན་འཁེལ་རེད་བསམ་གྱི། སེམས་ཁྲལ་སྡུག་བསྔལ་ནི་དཔེ་མ་སྲིད་པ་ཡོད་རེད། དེ་ནི་དེ་ཁྱིམ་ཚང་ལ་ཐད་ཀར་ཨེ་ཙི་ན་འདུག་ཟེར་ནས་ལབ་མི་ཕོད། དེ་ནི་གྲོང་རོགས་ཁྱིམ་མཚེས་གཉེན་ཉེ་རིང་དེ་ཚོ་ལ་དེ་ལས་ཀྱང་ཟེར་མི་ཕོད། དེ་ནི་སྡུག་བསྔལ་གྱི་དབང་ནས་ལྷག་འགྲོ་ཅི་དེ་འདྲ་གི་གནས་ཚུལ་མང་པོ་བྱས་ཙང་ང་ཚོ་ངའི་འདིའི་ནང་ལས་ད་གྲོང་གསེབ་ཀྱི་ཕ་རྒན་མ་རྒན་དེ་ཚོ་མང་པོ་ཡོད་རྒྱུ་རེད། བུ་བུ་མོ་དེ་ཚོ་ཅི་གཟུགས་པོ་ལ་ཅི་འདྲ་རེ་ཤེས་གི་ལྟ་ཤིག་ལྟ་ཤིག་བསམ་ན་བརྟག་དཔྱད་ཚོ་ཁ་ཁ་མ་ཟེར་ནའང་ཁོ་རང་ཚོ་གི་རྣམ་པ་དང་སེམས་ཁམས་ཀྱི་འགྱུར་ལྡོག་དང་ངོ་གི་རྣམ་འགྱུར་ལ་སོགས་པ་ལ་བརྟག་དཔྱད་བྱེད་ཅིག་ད་གྲོང་ཁྱེར་འགྲོ་དང་དེ་ཚོ་ནང་སྨན་ཁང་ནང་རེ་འགྲོ་ཡིན། བརྟག་དཔྱད་རེ་བྱེད་ས་འགྲོ་ཡིན་ཟེར་ན་རྩ་བ་ཉིད་ནས་བཀག་འགོག་མ་བྱེད་རོགས་ཅིག་ཟེར་རྒྱུ་དེ་ང་རང་གི་རེ་བ་ཡིན། གཞན་ཁྱེད་ཚོ་ལ་ཅི་གསེར་དངུལ་ཟངས་ལྕགས་དེ་འདྲ་ཉོ་རྫས་མེད་ནའང་སྨན་ཁང་ནང་འགྲོ་དུས་བརྟག་དཔྱད་བྱེད་རྫས་ཀྱི་དངུལ་སྒོར་མོ་སྟོང་ཕྲག་གཉིས་གསུམ་གསུམ་ཡོད་རེད་ཟེར་སྐུ་མཁྱེན་ན་དཔེ་ཡག་པོ་ཡོད་ས་རེད་ད། མི་ཚེ་ངོ་མས་ཤི། ད་ཁྱེད་ཚོ་གི་སྲོག་ལ་ཉེན་ཁ་ཐུག་བསྡད་ཡོད་དུས་ད་རུང་དངུལ་ལ་སེར་སྣ་བྱེད་ཁག་བྱས་ན་རང་གི་རྩ་ཆེ་ཡི་བུ་མོ་དེ་ཚོ་གི་ཚེ་སྲོག་ཤོར་རྒྱུ་གི་ཉེན་ཁ་གཏན་འཁེལ་ཡོད་ས་རེད། ངས་ནམ་ཡིན་ན་ང་འདྲ་ཞིག་ཡིན་ན། ད་དེ་ངས་ཀྱི་རོགས་པ་ཞིག་འདི་འདྲ་ཞིག་འགྲོ་འདུག་དུས་ང་རང་གི་ཆེས་རོགས་པ་བྱེད་ན་འདོད་ས་དེ་གྲོང་གསེབ་ནང་གི་བུ་མོ་རང་མགོ་མི་ཐོན་མཁན་དེ་ཚོ་ལ་རོགས་པ་བྱེད་བསམ་འདུག་ངོ་མས་སེམས་གཏིང་ནས་བྱེད་བསམ་འདུག་ང་ཚོ་ད་ལྟ་ལྷ་ས་ལ་ཨེ་ཙི་གི་ནད་ཡོད་མཁན་ཟླ་བ་རེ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 ་ལ་ཟ་མ་སྤྲད་འདུག་ས་གི་ནད་པ་སྐྱོ་པོ་དེ་འདྲ་ཡོད་རེད། 16་ཙམ་ཅིག་ཡོད་རེད། དེའི་གི་ནང་ནས་གཉིས་མ་གཏོགས་ཚང་མ་བུ་མོ་རེད། གཉིས་དེ་ད་གཅིག་བླ་མ་རེད། གཅིག་ཁོ་རྒན་རྒོན་ཅིག་རེད་བ། བུ་གཅིག་རེད་མ་གཏོགས་དེ་མི་ཚད་ཚང་མ་བུ་མོ་རྐྱང་རྐྱང་རེད། བྱས་ཙང་ང་ཚོ་ཨེ་ཙི་གི་ནད་འདི་ན་ཚར་དུས་དེ་ལས་ཀྱང་བུ་མོ་དེ་ཚོ་དེའི་ནང་ནས་ཡང་གྲོང་གསེབ་ནང་གི་བུ་མོ་དེ་ཚོ་ལ་དཀའ་ལས་ཆེན་པོ་འཕྲད་འགྲོ་གི་འདུག་བྱས་ཙང་དེ་ནི་སྨན་ཁ་ནས་ཉི་མ་དང་ཉི་མ་ཞིག་ཁོ་ཟ་འདུག་དུས་དུས་དེ་ནི་ཟད་འགྲོ་རེད་བ། སྨན་ཁ་ནས་ལོ་དང་ལོ་ཞིག་བསྟེན་མ་རེད་བ། དེ་ནི་ཟླ་བ་གསུམ་གསུམ་གི་ནང་ལ་ཕར་བརྟག་དཔྱད་རེ་རེ་འགྲོ་རྒྱུ་དེ་གཏན་འཁེལ་བྱས་ད་ནི་སྨན་པས། དེ་ནི་དེ་མི་སྲིད་སྨན་སྤྲད་མ་རེད་བ། དེ་ལོ་གཅིག་གི་ནང་ལ་གྲོང་ཁྱེར་ནང་འགྲོ་རེས་ཐེངས་མ་མ་མཐའ་འང་བཞི་ཙམ་ཅིག་དགོས་ཤེས་ཡོད་རེད། ཡིན་ན་ལ་དེ་ང་ཚོ་གྲོང་གསེབ་ནང་གི་ཕ་མ་དེ་ཚོ་གི་ད་ཁྱེད་ནམ་ཡིན་ན་འཁྱམ་འགྲོ་རེད། ད་ཁྱེད་འགྲོ་ལོང་མེད་འདུག་ལོང་མེད་ཁ་ཡུ་རེད་ལུང་ཟད་རེད་ཟེར་དེ་ཁ་རོག་དེ་ཚོ་ཉལ་སྐོར་ལ། དེ་བུ་མོ་དེ་གཅིག་ནི་ན་ཚ་ཡོད་ན། གཉིས་ནི་དེ་ལ་ན་ཚ་དེ་ལ་སྡུག་བསྔལ་ག་ཚད་ཡོད་ཀྱི་མ་རེད། ངོ་ཚ་ག་ཚད་ཡོད་ཀྱི་མ་རེད། འཇིགས་སྐྲག་ག་ཚད་ཡོད་ཀྱི་མ་རེད། དེའི་ཁ་དེ་ཕ་མ་དེ་ཚོ་གི་རྒྱབ་སྐྱོར་མི་བྱེད་ལི་ཁ་དེ་ན་ལས། ད་རུང་ཁ་ཡུ་བྱེད་རེད་ལུང་ཟད་བྱེད་རེད་ད་འཁྱམ་འགྲོ་རེད་འདུག་འགྲོ་རེད་ཟེར་གྱི་ཉལ་སྐོར་བ་བསྡད་ན། དེའི་བུ་མོ་དེ་གི་སེམས་ཁམས་དེ་ག་འདྲ་ཅིག་ཡིན་གྱི་མ་རེད། མ་གཞི་ནས་ཁོ་རང་བུ་མོ་ལ་སེམས་ཤུགས་དང་སྤོབས་པ་དེ་ཚོ་ཆེན་པོ་ཡོད་མ་རེད་བ། ང་ཚོ་སྦྱོང་བརྡར་མང་པོ་བྱས་ཡོད་མ་རེད་བ། དེའི་ཁ་དེ་དེ་ནི་ཉལ་སྐོར་བཤད་བཤད་གཏོང་ཅི་འདུག་གང་འདུག་ཅི་ངན་གང་ངན་བྱས་བསྡད་ན། དེ་ནི་སྨན་ལེན་རྒྱུ་ཅིག་དང་བསམ་ས་དྲན་ས་ཨེ་འགོ། བྱས་ཙང་དེ་ཚོ་ང་ཚོ་ངོ་མས་བསམ་ན་ཡག་པོ་གཏོང་དགོས་ས་རེད་ད། ཨོ་ཡ། རང་རྐྱང་རྐྱང་བསམ་བློ་གཏོང་བ་བསྡད་ན་འགྲིག་ས་མ་རེད་ད་ལ་ལ། དཀའ་ལས་མང་པོ་འཕྲད་ས་རེད་ཟེར་རྒྱུ་ང་རང་གི་དེ་ཅིག་ནན་ཏན་ཞིག་ཟེར་བསམ་སོང་། དོ་དགོང་མི་མང་པོ་འདྲ་འདུག་བ། དེ་ནས་ཡ་ད་དེ་གི་བུ་མོ་དེ་དེ་འདྲ་དེ་འདྲ་ཞིག་ལ་དེ་ནས་ཕར་སྨན་ལེན་རྒྱུ་འདྲ་རག་རྒྱུ་འདྲ་བྱུང་སོང་རེད། ཡ་ད་ང་གཉིས་ཡང་རྒན་ཤེས་ཚོང་ང་གཉིས་ཆབ་མདོ་ལ་བསྡད་ཡིན། ཡང་ཁ་པར་ཕར་གྱི་ཚུར་གྱི་ཕར་གྱི་ཚུར་གྱི་བྱེད་དགོས་འདུག་ད་གྲོང་ཚོ་གཅིག་གི་ནང་ལས་ནད་པ། གྲོང་ཚོ་མ་རེད་ཁོ། གཤམ་གཅིག་གི་ནང་ལས་ནད་པ་བཞི་ལྔ་ལྔ་དྲུག་ཅིག་ནི་ཁ་པར་རྒྱག་གི་ཡང་དེ། ཁ་མི་ཤི་ཚར་ཟེར་འདུག་ཨོ་ཡ་ད་ཅིག་ནད་པ་བཞི་ལྔ་ལྔ་དྲུག་ཅིག་ཤི་ཚར་ཟེར་ཏེ། ཤི་ནོ་ལོ་གསུམ་རེ་བཞི་རེ་ཅིག་སྔ་ནས་ཤི་ཚར་རེད་ཟེར་གི་འདུག་ཡ་ང་གཉིས་ཀ་ནི་ཁ་པར་རྒྱག་ཁྱེད་རང་ལ་ཨེ་ཛི་འདུག་སྨན་ཟ་དགོས་འདུག་ཁ་པར་རྒྱག་དུས། ཡ་ཁྱིམ་ཚང་ནི་སྤྲོ་རེ་རེ་ལངས་འདུག་ད་མི་ཤི་ནི་ལོ་ལྔ་གཉིས་གསུམ་གསུམ་བཞི་རེ་ཚར་འདུག་ད་རུང་མི་གི་ཉིན་འབད་ལ། ཁོ་ཚོ་ལ་ཅིག་མཐོང་ཆུང་བྱེད་རེ་བརྙས་ལས་བྱེད་རེ་ཆེན་པོ་ཟེར་ལ་བསྙད་གོ། ཡང་དེའི་གི་བར་ནས་འགལ་བ་མང་པོ་ཕྲན་ཡོང་གི་འདུག་ད་ནི་ཕར་བཤད་ཚུར་བཤད། ཨོ་དེ་འདྲ་རེད་ཡང་གི་ཟེར་དུས་རྩ་མེད་རྒྱུ་བཤད་བྱེད་དུས་ལ་ལ་གི་ནས་ཨོ་ཡ་ཟེར་དེ་ནི་ད་སྤྲོ་མ་ལོང་དེ་ནི་ཅིག་དེ་འདྲ་འདྲ་ཟེར་ཚུར་འོང་ཡག་པོ་འདྲ་ཟེར་མཁན་གི་ལ་ལ་གི་ནས་བཤད་བཤད་འདྲ་མ་ཅིག་བཏང་། ཉི་མ་ད་རྗེས་ནས་ཅིག་རྒྱག་གི་ན་ཨ་ཏོ་དགྲ་ཡས་བྱས་ཡས་ཆེན་པོ་ཟེར་ལ་དེ་ནི་དེ་འདྲ་ཟེར་ངའི་སྐུ་མགྲོན་གི་མགོ་དེ་ནི་གང་ལྟར་ནད་པ་ཆབ་མདོ་ནས་ལྔ་དྲུག་ཅིག་ནས་གྲོངས་ཚར་འདུག་ཟེར་ཅིག་དེ་འདྲ་ཡིན། འོ་དེ་འདྲ་རེད། དེ་ནས་ད་ཡ། ཡང་མི་གྲོང་གསེབ་ཅིག་གི་ནང་ལ་བུ་གཅིག་ན་འདུག་བ། བུ་ལོ་50་མ་ཟིན་ཟིན་ཅིག་དེ་འདྲ་ཞིག་ན་འདུག་ད་ཡང་ངས་ཤེས་ཚོང་གི་ཡང་ཁ་པར་རྒྱབ་ཡིན། དེ་ཁོ་རང་ད་ནད་དེ་འདྲ་ཅིག་འདུག་ཁྱེད་རང་སྨན་ཟ་དགོས་འདུག་ང་གཉིས་གྲོང་ཁྱེར་ནང་ལ་ཡོད། ཁྱེད་རང་ཚུར་ཤོག་སྨན་ཟ་དགོས་འདུག་ཟེར་དུས་འོ་ད་ཁོ་ནི་ཕ་དགོངས་དགོངས་ན་དགོངས་ཚེ་འཕྲུལ་རྟ་ཅིག་ཡང་མོ་ཐོ་ཁྲི་ཅིག་ཡང་ཁྱེར་ཡ་མེད། བྱས་ཙང་དེ་ཡིན་དུས་ཁྱེད་གཉིས་ཚུར་ཅིག་དགོངས་རོགས་གྱིས་ཟེར་གི་འདུག་ཚུར་དགོངས་དུས་ཡང་ཉི་མ་ནང་ལ་མི་དགོངས་རོགས་གྱིས། དགོང་མོ་ཆུ་ཚོད་10་པ་ཡར་མ་ཚད་ཅིག་ཚུར་དགོངས་རོགས་གྱིས། དེ་ནས་སྐད་ཆ་ཅིག་བཤད། ང་ཚོ་གྲོས་ཅིག་བྱས་ལ་ཅི་འདྲ་དགོས་ཅིག་ལྟ་གི་ཡིན་ཟེར་གི་འདུག་ཡ་ཡིན་ད་ཡིན། ངས་ཤེས་ཚོགས་ང་གཉིས་ཡང་དགོང་མོ་ཆུ་ཚོད་9་པ་ཚད་གི་ནས་ལམ་ཁ་ལ་ཕར་ཅིག་སོང་བསྡད་ཡིན། ཕར་ཅིག་སོང་བསྡད་ཡང་དེ། ཆུ་ཚོད་9་པ་ཚད་གི་ནས་ཕར་ཅིག་འགྲོ་འོང་དུས་དེ་ནས། ཆུ་ཚོད་9་པ་ཚད་ཅིག་གི་ནས་ཕར་ཅིག་ང་གཉིས་རྩ་ལ་འགྲོ་འོང་དུས་དེ་ནས་ཁོ་རང་གི་ནང་མི་དེ་ལ་ཕར་དེ་ལ་བཤད་ཡིན་ས་རེད། ཁོ་རང་གི་ཨ་ཅེ་དང་སྤུ་གུ་དང་འདུག་བ་དེ་ཚོ་ལ་རྫུན་ལབ་ཅིག་ངས་ད་མི་གཅིག་ལས་ཁོ་རང་དེ་དགོས་བཤད་ཡིན་ས་རེད། ཨོ། འདི་ཤེས་ས་གོ་རུ་གོ་བུ་ལོན་ཅིག་སྤྲད་དགོས། དེ་སྙོག་ས་དགོས་ས་ཡོད་དེ་དེ་ནས། དེ་ཅིག་བུ་ལོན་སྤྲད་ས་འགྲོ་ཡིན་ཟེར་ཅིག་དེ་ང་གཉིས་ས་མ་སླེབས་སོང་། སྡེ་གྲོང་པ་གི་མདའ་དེ་ན་ཁོ་རང་དགོངས་ཅིག་དགོངས་ཚར་དུས་ད་ལྷས་ལྷས་ཅིག་ལ་ང་ཚོ་གི་ཅིག་ཡི་གེ་གི་སོ་འདྲ་དང་དེ་ཚོ་ཅིག་ཕར་ངོ་སྤྲོད་ཞིག་མཛད། པར་རིས་འབྲི་དང་དེ་ཚོ་ཚང་མ་ང་གཉིས་ལ་འཁུར་ཡ་ཡོད་རེད། དེ་ནས་མོ་ཊ་ནང་ལ་གློག་ཨ་བཏང་། ང་གཉིས་ཀྱི་མི་དེ་ལ་ཅི་རེ་ཅི་རེ་ཞིག་ངོ་སྤྲོད་ཞིག་བསྡད་བསྡད་ཡང་སྐར་མ་20་ཙམ་རེད་དེ། ཡ་མཚམས་ཅིག་ལས་ནས་མི་མང་པོ་ཅིག་གི་འུར་ཟིང་ཟིང་ཞིག་ང་གཉིས་ཀྱི་མོ་ཊ་རྩ་ལ་མ་བཙལ་བྱུང་ལ། ད་ཅི་རེད་ལྟ་འོང་དུས་དེ་རྒན་མོ་དེ་གིས་ཨོ་ཁོའི་རྒད་པོ་གི་བུ་ལོན་སྤྲད་ས་ཐེ་ཡ་དེ། ད་འདི་སྒོ་ཕྱི་ལས་ནས་འགྲོ་མྱོང་ཡ་མ་རེད། བུ་ལོན་སྤྲང་མོ་དེ་འདྲ་ཅི་འདྲ་ཅིག་ཡིན་ན་ཟེར་ཅིག་སེམས་ཁྲལ་བྱེད་ལ། གྲོང་རོགས་ཁྱིམ་མཚེས་ཆ་ཚང་ལ་ཆ་བརྒྱབ་ལ། ད་མི་རྐྱང་ང་20་ཟེར་ཅིག་ང་གཉིས་ཀྱི་མོ་ཊ་དེ་ཇི་ལ་བསྐོར་ནས་བཙེམས་འདུག་ད་ང་གཉིས་འདི་ཅིག་སྐྲག་བྱུང་། ད་ག་རེ་འདྲ་ཅིག་བྱེད་ན་ད་སྡུག་ག་སྡུག་ཆེ་ཡ་ནད་པ་ཅིག་གསང་བ་ཤོར་འགྲོ་རྒྱུ་རེད། ད་དེ་དཔེ་བསགས་རྒྱུ་རེད་མི་སྲིད། ད་ང་གཉིས་ཏིས་ཏིས་གདོང་ཅིག་རྒྱབ་རྒྱུ་བྱས་ན་ཤར་སེ་ཚེ་འགྲོ་རྒྱུ་མ་རེད་འདྲ་བསམ་བྱུང་དེ་ནི། ད་དངོས་སུ་མི་དེ་ཚོ་གི་ཉིན་ཅིག་ག་ག་གི་གིར་ཟེར་ཅིག་བེ་ག་དང་རྡོ་དང་དེ་ཚོ་ཁུར་དགོས་དུས་ཅིག་སྤྲང་མོ་འདྲ་མགོ་ཡ། ད་ནི་ད་མི་དེ་ཚོ་གི་ཁྱེད་གཉིས་ཅི་ཡིན། ཨོ་ཡ་དེ་མི་མོ་ཊ་ནང་དུ་འདི་འདྲ་བྱས་ན་ཁྲིམས་འགལ་ཆེན་པོ་རེད། ཨོ་ཡ་ད་རུང་འདི་ཁྱེད་རང་ཚོ་གི་འདི་འདྲ་ཞིག་མི་ཁྲིད་ན་ཁོ་ཚོ་གི་ཉེན་རྟོག་པ་ལ་གཏུག་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཡོང་གི་འདུག་དེ་ནི་ང་གི་དེ་ཟེར་ཡིན། ད་ཁོ་རང་ལ་མོ་ཊ་ཅིག་སྔན་མ་བཙོང་ཡིན་ཡ་དེ་དངུལ་ཁོ་ཁྲལ་ཡ་མ་རེད། དེ་ལེན་ས་གོང་ཡིན་ཟེར་གོ་བཤད་གི་ཡིན། མོ་ཊ་ཅིག་དེ་ཕ་ཟེར་ཁོ་མོ་ཊ་ཉོ་མྱོང་ཁོ་རང་མི་འདུག་ད་མོ་ཊ་ཉོ་བ་ཡ་མ་རེད། ད་ཁོ་གཉིས་ཀྱི་རྫུན་ལབ་རེད། མགོ་སྐོར་རེད་ཟེར་གྱི། མི་ད་ཕོ་གསར་ལོ་ཉུང་ཅིག་གི་ད་དེ་ཡིན་སྣང་ཆེ་སྤྲང་མོ་ཅིག་མགོ་བེ་ག་ཅིག་གི་ང་གཉིས་ཀྱི་མོ་ཊ་ལ་སྣ་ཐོག་ལ་རྫིས་ཚ་ཅིག་རྒྱབ་ཤོག་ཡ། དེ་དེ་འདྲ་རྫིས་ཚ་ཞིག་ད། ད་གཞན་དག་ཚོ་གི་རྡོ་འདྲ་བེ་ག་འདྲ་ངན་པ་རྒྱབ་ཚར་རེད་བསམ་བྱུང་། དེ་ནི་རྒྱབ་ཤོག་མ་དེ་ད་ཅི་འདུག་གང་འདུག་ཟེར་ན་ང་གཉིས་ཚུར་བསྡད་བྱུང་། དེ་ང་གཉིས་དྲི་བ་ད་ཤེས་མི་འདུག་མི་དེ་དེ་ན་ལྷག་དེ། ང་གཉིས་ཚུར་མོ་ཊ་ཁ་སྐོར་ཚུར་བུད་གི་ཡིན། དེ་རྡོ་འདྲ་སྐུ་ངལ་ཚུར་རྒྱབ་དགོས་བསམ་དེ་རྒྱབ་མ་བྱུང་། དེ་འདྲ་ཞིག་སོང་ཡིན། ད་ནི་ཆུ་ཚོད་གཅིག་ས་ང་གཉིས་ཆང་དུ་མ་བཙལ་ས་ཚེ་གོང་ཐལ་དུས། དེ་ནི་རྒན་མོ་དང་རྒད་པོ་གཉིས་བཟའ་འཛིང་འགྲོ་ཡོད་ས་རེད། ད་ཁྱོད་སོང་རེད་ཅེས་སོང་བ་ཞིག་ཡིན་ན་ང་ལ་ཚུར་བཤད་འདྲ་བཤད་ཡོད་ས་རེད། ད་ཁོང་གཉིས་རྒད་པོ་ཧུ་ཐུག་གི་འདུག་ད་ཁོང་ཨེ་ཙི་ན་ཡ་རེད། དེ་ནི་སྨན་ཟ་དགོས་རེད་ཟེར་མཁན་ད་ལྟ་མི་དེ་གཉིས་རེད་ཟེར་དེ་འདྲ་ཁོང་གཉིས་བཤད་ཡོང་དུས་དེ་ནི་ལམ་སང་། ད་ཁོ་རང་གི་རྒན་མོ་དེ་འོང་བསམ་ནོ་ཁོ་ལ། ཨ་ད་ང་ཚོ་ལ་རོགས་པ་བྱེད་མཁན་ཅིག་ཟེར་ངོ་མ་ཡིན་པས་བསམ་བསམ་ཡིན་ས་རེད། དེ་འདྲ་ཡིན་དུས་ལམ་སང་ཁ་པར་བརྒྱབ་ལ་ཨོ་ད་ཁྱེད་གཉིས་སྤྲོ་མ་ལོང་ཚུད་པ་མ་ཟ། ངའི་ཚང་ལ་རོགས་པ་བྱེད་མི་དགོས་ས་དེ། ད་ངའི་ཚང་གི་རྒད་པོ་ལ་ནད་དེ་འདྲ་ཅིག་ཡ་རེད་ན་རྩ་བ་ཉིད་ནས་མ་ཤེས་ཟེར། ད་དེ་རིང་གཞི་ནས་པ་ཟེར་མ་རེད། ད་དགོངས་པ་མ་ཚོམ་ཉི་མ་ཨ་ཚོ་ཚོགས་རོགས་གྱིས་ཟེར་ཚོགས་རོགས་གྱིས་ཟེར། ད་ཡང་ང་གཉིས་མོ་ཊ་ཞིག་ག་སྐོར་ཕར་སོང་ཡིན་ཡ། དེ་དུས་དེ་ནི་ཕལ་ཆེར་ཆུ་ཚོད་12་ཡོང་ཅིག་རེད་ཡ་དེ། ད་ནི་ངས་ངེད་གཉིས་ཕར་སོང་དེ་ན་བཙལ་ཚར་དུས་ཡང་བཟའ་ཚང་གཉིས་སྤུ་གུ་ནས་བཟུང་དེ་ཞིག་དེ་ན་མ་བཙལ་བ་ཞིག་བཞག་དེ་ན་ ཡ་ང་ཚོ་ཕར་བཤད་ཚུར་བཤད་རྒན་མོ་དེ་རེ་རེ་ངུ་འདུག་གོ། ད་ཤི་འགྲོ་རྒྱུ་རེད་ཟེར་འདུག་གོ། འདྲ་མིན་སྣ་ཚོགས་ཟེར་འདུག་གང་ལྟར་ཆུ་ཚོད་2-3་གྱི་བསྡད་ཡིན་ང་ཚོ། ཆུ་ཚོད་དང་པོ་གཉིས་པ་ཚེ་རེ་ཡ་དེ་དེ་ནི། ཁྱི་ནོར་རེ་རེ། ཆབ་མདོ་ལ་ཚུར། ཀ་ཁ་ལོ་དྲན་དུས་དེ་ད་ཤི་ཡ་ང་གི་ལོ་དྲན་དུས་དེ་ད་ཤི་ཡ་ང་གི་ལས་ཡིན་ཅིག་ཚབས་ཆེན་འདྲ་ཅིག་ཐུག་དྲན་འགྲོ་མི་འདུག་ཁྱེད་ཀྱི་གཏོང་རྒྱུ་ན་ཤེས་མི་འདུག་གང་ལྟར་ཆབ་མདོ་ནས་མི་45འདྲ་ཅིག་གི་སྨན་ཟ་མི་ཐལ་ཏེ། དེ་འདྲ་འདི་འདྲ་ཞིག་ལ་དེ་ཉི་མ་44གྲངས་ཀྱི་བསྡད་ཡིན། དེ་འདི་འདྲ་ཆགས་སོང་ཡིན། དེ་ནས་ཡང་ལྷ་ས་ལ་བཙལ་འདུག་ལྷ་ས་ལ་བཙལ་ཚར་དུས་དེ་ཕལ་ཆེར་རྒན་ཁྱེད་རང་གི་དེའི་ནང་དུ་ལ་སྒྲ་ཆེན་པོ་དྲངས་འདུག་དེ་ཡ། རྒན་ཁྱེད་ཀྱི་ངི་དེ་སྒྲ་དེ་ཕར་སྒོ་རྒྱག་རྒྱུ་ཤོག་ཕར་བཀག་འདུག་ལགས་སེ་ལགས་སེ། དེ་ནས་དེ་འདྲ་ཞིག་ལ་དེ་ངེད་གཉིས་རྒན་ཤེས་ཚང་ངེད་གཉིས་ལྷ་ས་ལ་སོང་ཡིན། ལྷ་ས་ལ་འགྲོ་ཚར་དུས་ཡང་ཉི་མ་དེ་ཅ་ཆུ་ས་ཅིག་བསྡད་ཡིན། དེའི་སྐབས་སུ་གཙོ་བོ་དེ་ཡང་ལྷ་ས་གི་སྲིན་པོ་རི་ཟེར་ས་ཅིག་ཡོད་རེད། དེ་ན་ལ་དྲིལ་བསྒྲགས་འགྲོ་དགོས་རེད་ཟེར་ངེད་གཉིས་གཅིག་སོང་ཡིན། ད་དེ་ན་ལ་ཉི་མ་བཞི་ལྔ་ཅིག་ཐོག་བ་དེ་ཡང་ནག་ཆུ་རི་མགོ་དེ་ནས་སོང་ཡིན། འོ་ད་ཉི་མ་སང་ཉིན་ཤོག་ཟེར་ཡང་ངེད་གཉིས་ཚ་ཁ་པར་བརྒྱབ་དེ་ཅ་ཡི་སོང་ཡིན་ཡ་དེ། དེ་ནས་ཡང་ནག་ཆུ་གི་དེའི་གྲོང་ཁྱེར་ནང་དུ་ན་ངེད་གཉིས་གཅིག་བསྡད་གཅིག་བསྡད་ཟླ་བ་གཅིག་ས་གཅིག་བསྡད་ཡིན། མ་གི་བཤད་ན་མང་ཚ་གཅིག་ལ་ད་སྨན་འཐུང་རྒྱུ་གི་ཆ་ཞིག་འདྲ་རེད། དེ་ནས་ཡང་ངེད་གཉིས་ཀྱི་མང་པོ་ཅིག་བ་མ་དེ་30ཁ་གྲངས་ཀྱི་སྨན་འཐུང་མཁན་ཅིག་བ་སོང་། ཡིན་ན་ལས་ད་ནག་ཆུ་ནས་ཡང་དཀའ་ལས་ཞེ་དྲག་འཕྲད་ཡོང་གི་འདུག་མི་མང་ཆེ་བ་དེ་མཚན་མོ་རྐྱང་རྐྱང་མ་ཟད་ཉི་མ་ནི་གཏུག་རོགས་བྱེད་མི་འདུག་མཚན་ཆུ་ཚོད་2པ་3པ་2པ་3པ་དེ་འདྲ་བྱེད་ཀྱང་བྱེད། ད་བུ་མོ་གཅིག་བཟའ་ཚང་གཉིས་གི་ད་དེའི་རྒད་པོ་དེ་ཨེ་ཙི་ན་མི་འདུག་རྒད་མོ་དེ་ན་འདུག་དེ་རྒད་པོ་དེ་གི་དང་ལེན་རོགས་མི་བྱེད། ངེད་གཉིས་འགྲོ་རེས་ཐེངས་མ་བརྒྱད་ཡིན་ན་དགུ་ཡིན་ན་བཤད་ཡིན། དེ་ནི་རྩ་བ་ཉིད་ནས་དེ་རྒད་པོ་དེ་གི་ཁ་ཉན་རོགས་མ་བྱེད། ད་དེ་ངང་མི་རྒད་པོ་སྡུག་མོ་ཅིག་འཇིག་རྟེན་ཁམས་ལ་ཡོད་ས་མ་རེད། དེ་འདྲ་ཅིག་ད་ཁང་ཚང་གི་རྒད་མོ་དེ་འགྲོ་ལུགས་འདུག་ལུགས་ཅིག་གི་ཐད་ནས་ཡིན་ནའང་ད་འདི་འདྲ་ཅིག་བ་བསམ་བསྡད། ད་འདི་སྨན་བསྟེན་ནའང་འདི་ལས་ཞེ་ཡ་ཞིག་གི་ཡོད་མ་རེད། ཕན་མ་ཕན་ཟེར་ཡོད་མ་རེད། ད་འདི་དྲག་གི་ནའང་ཁྱིམ་མི་ཆང་མ་ཞིག་ཡག་པོ་ཡག་པོ་བྱེད་མ་རེད་ཟེར་གྱི། ད་ཁོ་རང་གི་རྒད་མོ་དེ་དམའ་ཕབ་ཅིག་མཐོང་ཆུང་ཞིག་རྣམ་འགྱུར་སྡུག་པོ་རེ་རེ་བསྟན་ཤག་ལེ། ཕྱི་སེ་སྐོར་གྱི་ཅིག་སྒོར་མོ་ཁྲི་2-3་གྱི་ཅིག་ཡིན་རོགས་ཅིག་ཟེར་སོང་བ་བསྡད་ཀྱི་རྣམ་པ་འདྲ་བསྟན་ནས། ད་ཅིག་ཐེངས་མ་12་13་འགྲོ་དུས་འོང་དེ་འདྲ་རྐྱང་རྐྱང་བཤད་ལ། དེ་ད་ནངས་མོ་དེ་ནས་འདུག་ག་ནས་ན་དེའི་ཁ་དེ་མིག་ཁ་ཡ་དེ་ལས་གཉན་ཁ་འདྲ་ཅིག་རྒྱབ་ཡག་པོ་མི་རིག་མེད་དེ་འདྲ་ཞིག་རེད་འདུག་བ། དེ་ནས་མོ་སེམས་སྡུག་ནས་ངུ། དེ་ནས་མཚམས་མཚམས་ལ་ཁོང་གཉིས་བཟའ་འཛིང་འགྲོ་ཡང་ངེད་གཉིས་ཀྱི་བག་བྱེད། དེ་འདྲ་བྱས་ནས་གང་ལྟར་ན་སྨན་བཅོས་རྩ་བ་ཉིད་ནས་བྱེད་རོགས་བྱས་མ་སོང་། ཐེངས་མ་12་13་གྱི་སོང་། ད་དེ་རིང་ཁ་སང་སྨན་ཟ་ཤེས་ཡོད་མ་རེད། ད་ཅི་འདྲ་རེད་ཤེས་ཡ་མི་ཤེས་གང་ལྟར་དེ་འདྲ་བྱས་སོང་། དེ་རྒད་པོ་ལ་ལ་སྡུག་པོ་དེ་འདྲ་འགོ། ཡིན་ན་ལས་ད་དེ་རྒད་པོ་དེ་ཡང་ཤི་སོང་ནས་ཁ་ཁ་ཅིག་ས་ལས་ཕར་བུད་བ་ཟེར་ན་ཁོ་ཏག་ཏག་རེད། དེ་ནས་ཡང་རྒད་མོ་ཁ་ཁ་ཉན་མཁན་གྱི་མི་དེ་ནི་མ་རེད། ད་དེའི་རྒད་མོ་དེ་ལས་དམའ་འབེབས་མཐོང་ཆུང་བྱེད་ཞོར་ཡང་ཁོ་རང་ལ་ཁོ་ནས་འདུག་མི་ཆེན་ལས་བཤད་བཤད་ནས་བཏང་འདུག་ས། ཨོ་ཡ་ཅིག་ཆི་ས་སྐོར་ཁ་ཅིག་དམའ་འབེབས་མཐོང་ཆུང་བྱེད་ཞོར་རྩ་ལས་འདུག་འདུག་རྒྱུ་མ་གཏོགས་ཕྱི་སོ་ལ་ཕར་འགྲོ་རྒྱུ་གི་ས་ནས་མི་ཆད་མཁན་དེ་འདྲ་མི་དེ་རེད་འདུག་རྩ་བ་ཉིད་ནས་ཁོ་དེ་ནས་ཡང་ན་ཁོ་རྒད་མོ་ལ་དམའ་འབེབས་མཐོང་ཆུང་བྱེད་བྱས་ཟེར་ན་ཁོ་ཤུར་གྱིས་བུད་བ་ཟེར་ན་ཅི་ད་ང་ཚོ་གི་སྨན་ཁང་ནང་ཁྲིད་སྨན་བཅོས་བྱེད་ཡག་པོ་ཅིག་བྱེད་ཀྱི་འགོ་དེ་ཡང་འགྲོ་འོང་མི་འགྲོ། ཨོ་ཡ་དེ་ནི་སྨན་བཅོས་རོགས་པ་མི་བྱེད། དམའ་འབེབས་མཐོང་ཆུང་ཚིག་ངན་ཅི་ཡིན་ན་ཅིག་ཟེར་མ་ཤེས་བར་དུ་ཟེར། དེ་འདྲ་བྱས་ནས་དེ་ནི་ཅིག་འདུག་འདུག་མཁན་དེ་འདྲ་ཅིག་རེད། ད་གང་ལྟར་དེ་ཤ་ཚ་གི་སྙིང་རྗེ་གི་མ་གཏོགས་ཐབས་ཤེས་ཟེར་མི་འདུག་ད་རྒད་པོ་དེ་ལས་སྤྲོ་ལོང་བྱེད་དགོས་ན་ནི་དེ་ཅི་བྱེད་འདི་བྱེད་འདྲ་མི་འདུག་གང་ལྟར་རེ་བ་བརྒྱབ་ན་ནི་ཁ་ཉན་མི་འདུག་དེ་ཐབས་ཤེས་ཁོ་རང་ཟད་དེ། ད་ངོ་མས་རྗེས་ནས་འདི་རྒྱག་གི་འདུག་ད་འདི་འདྲ་གྱི་བཟའ་ཚང་གཉིས་ཐུག་རྒྱུ། རྒད་པོ་འདི་འདྲ་སྡུག་པོ་ཅིག་ཡལ་རྒྱུ། དེའི་ཁ་དེ་རྒད་མོ་ལ་ཨེ་ཙི་ན་རྒྱུ། ད་ཅི་རིགས་ཅིག་གི་ད་ངོ་མས་ལས་ཟེར་རྒྱུ་བཟོ་རྒྱུ་མེད་མི་ཅིག་ད་ཡིན་ས་རེད་བསམ་རྒྱུ་མ་གཏོགས། དེ་ནི་ཅིག་ཐབས་ཤེས་ཟེར་ཡ་མ་དེ། དེ་འདྲ་ཞིག་ལབ་དེ། དེ་ནི་རྗེས་ནས་རེ་རེ་ད་ཕར་འགྲོ་ཚུར་འགྲོ་ཞིག་མི་མང་པོ་ཅིག་སྨན་འཐུང་སོང་རེད། དེ་ནི་དེའི་གི་ནང་ནས་ཡང་སེམས་སྐྱོ་པོ་ཅིག་ག་རེ་བྱུང་སོང་ཟེར་ན། ནག་ཆུ་ནས་ཕར་ཅུང་ཐག་རིང་པོ་ཅིག་གི་རྫོང་གཞན་དག་ཅིག་གི་ནང་ནས། ད་རྒད་པོ་ལོ་དེ་50་ཙམ་ཞིག་འཇོག་གི་འདུག་ཁོ་རང་ཡིན་ན་ཁྱིམ་ཚང་སུ་བསྟེན་ས་བཅའ་ས་སུ་མི་འདུག་དེ་ག་རེ་བྱས་འདུག་ཟེར་ན། ད་ཁོ་རང་གཙོ་བོ་མི་གཞན་དག་གི་ཟོག་རྫི་འགྲོ་ལ་དེ་ལས་སྒོར་མོ་ལེན་ནས། ད་དེ་ཁོ་རང་གི་ཕ་ཡུལ་ངོ་མ་བྱས་ན་ནག་ཆུ་ཡིན་ས་མ་རེད། ས་གཞན་དག་ཅིག་ས་ནས་སྔ་མོ་སྔ་མོ་ནས་ཚུར་འཁྱམ་བ་གི་དེ་འདྲ་གི་མི་འཁྱམ་ཞིག་ཡིན་ས་རེད། བྱས་ཙམ་གྱིས་ནོར་འདྲ་ནོར་རྫི་འདྲ་བརླག་ལེན་ཞིག་འགྲོ་འདུག་མཁན་དེ་འདྲ་ཅིག་རེད་འདུག་ཡང་དེ་ཨེ་ཙི་ན་འདུག་སྡུག་ག་ཅི་འདྲ་རེད་ན་སོང་ཡིན་ཆེ་ཤི། ཕར་བལྟས་ན་ནི་ཁོ་རང་གི་གཟུགས་ཆུང་ཡོད་ལེ། མདོག་སྡུག་ཡོད་ལེ། ཁྱི་སྡུག་སྡུག་འདྲ་ཅིག་མགོ་དེ་ནས་ཡིན་ན་ལེ། ད་ཨེ་ཙི་གི་ནད་དེ་ནས་ན་དེ་ནས་འོ་ཁོ་རང་གཟུགས་པོ་མ་བདེ་བ་ཅི་འདྲ་ཆགས་སོང་གི་ཡིན་ན། དེའི་སྐབས་སུ་ནད་ཡལ་ལེ་དེ་སྨན་ཁང་སོང་གི་ཧ་གོ། དེ་ནས་ཐོ་བསྟན་གྱི་རེད་འདུག་དེ་ནས་ཡང་ངེད་གཉིས་ཀྱི་ཁ་པར་རྒྱག་ཡིན་ཡ། དེ་མི་དེ་ཡང་ཁོ་སྨན་ཟ་རྒྱུ་ཡིན། ཁོ་གཟུགས་པོ་མི་བདེ་འདུག་ཤུགས་མི་འགོ་གཉིད་མི་ཁུག་འདུག་ཟེར། ད་རོགས་པ་ཅིག་བྱེད་རོགས་ཅིག་བྱས་ན་བྱེད་རོགས་ཅིག་ཅིག་གོ་རོགས་ཅིག་ཟེར་འདུག་དེ་རྒན་ཤེས་ཚོགས་ངེད་གཉིས་སོང་ཡིན་ཡ། དེ་ད་ཅིག་འགྲོ་ས་ཐེམ་པོ་ཅིག་གི་ས་ནས་ཁོ་རང་ནོར་རྫི་དེ་འདྲ་རེད་འདུག་ཨ། དེ་ནི་ ང་གཉིས་དེའི་མོ་ཊ་ཐར་ས་དེ་ན་འགྲོ་ཚར་དུས་ཁོ་རང་དེ་ནས་མར་གོམ་པ་རྒྱབ་བྱས་ནས་མར་སླེབས་སོང་། རྒྱབ་ལ་ཅིག་ང་ཚོ་ཟེར་ན་ཞི་བདེ་ཟེར་རེད། ད་ཅིག་རྩིད་པ་གི་བཟོ་བ་གི་དེ་འདྲ་ཁྲ་ཁྲ་འགྲོ་རེད་ཡ་ཟེར་གི་ཅིག་ཁུར་ཡ་འདུག་ཁོ་ལ། ད་དེ་འདྲ་ཅིག་ཁུར་བཙལ་བྱུང་། ད་ནི་ང་གཉིས་ཀྱི་མོ་ཊ་ནང་ཚུར་ཁུར་ནག་ཆུ་སྨན་ཁང་ནང་ཁྲིད་ཡག་གི་ཡིན། ད་ངའི་རོགས་པ་གི་ང་གཉིས་དེ་ཉིན་ཉི་མ་གཅིག་ལ་ནད་པ་རེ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 ་ཁྲིད་རྒྱུ་རེད། ཁོ་རང་གི་བུ་མོ་གཅིག་ཁྲིད་ཡ་རེད། ངས་བུ་དེ་ཁྲིད་ང་གཉིས་སོང་བསྡད་ཡིན། ད་བརྟག་དཔྱད་ཐོང་ག་ཞིག་ཕར་རྒྱུག་ཚུར་རྒྱུག་ང་གཉིས་གཅིག་སོང་བསྡད་ཡིན། མཚམས་གཅིག་ལ་ནི་རྒད་པོ་གཅིག་ནི་ལྷམ་བཞག་རྒྱུ་ལྷམ་ཁ་དེ་དེ་ན་གོ་བ་དེ་དེ་ང་གཉིས་འགྲོ་འདུག་ང་དེའི་སྐབས་སུ་ངོ་མས་ཤ་མ་ཟིག་གི་ཅིག་ཚ་བྱུང་། མ་གི་བཤད་ན་ལྷམ་གཅིག་ཟེར་ན་ཁོ་སྒོར་མོ་100་ཙམ་ཅིག་ཅ་ལག་རེད། ཁོ་ཧོང་སོང་ཡ་ཅིག་དེ་འདྲ་གི་ཅིག་རྒྱུ་གོང་ཆེན་དེ་འདྲ་མ་རེད་བ། ཡིན་ན་ལས། རྒད་པོ་དེ་མདོ་སྡུག་ལི་ཁ་དེ་ན་རེད། ད་སྨན་དེ་བསྟེན་ཧུར་ཕོར་དེའི་ཁ་འགྲོ་འདི་བཤད་དུས་ལྷམ་དེ་སྡུག་མོ་དེ་འདྲ་ཅིག་ཡ་དགོས་ན་བསམ་གྱི། ད་ང་གཉིས་སྨན་ཁང་ནང་རྒྱུག་འདུག་དུས་ཉོ་ས་ནི་མིན་གོ། ད་ཁོ་རང་ངོ་ཚ་ཤེས་ཡ་རྒྱུ་རེད་བ། སེམས་ཕམ་ཤེས་ཡ་རྒྱུ་རེད། ང་ནད་ཡ་ལི་ཁ་དེ་ང་ཆ་རྐྱེན་མེད་མཁན་འདི་འདྲ་ཅིག་ཐ་ན་ལྷམ་དེ་གང་དེ་རིང་འདི་འདྲ་ཅིག་བྱས་དེ་བསམ་གྱི་ཁོ་རང་སེམས་མང་པོ་ཅིག་སྐྱོ་ཤེས་ཡ་རྒྱུ་རེད་བ། བྱས་ཙང་དེ་སོང་མང་པོ་ཅིག་དྲན་ནས་ང་རང་སེམས་ཞེ་དྲག་ཕམ་སོང་། དེ་ནི་ཁོ་རང་གི་ཐབས་ཤེས་ཟེར་མི་འདུག་ང་གཉིས་ད་རུང་སྨན་པ་ས་ནས་འགྲོ་དགོས་རེད། སྨན་བསྟེན་དགོས་རེད། དེ་འདྲ་བྱེད་དུས། མུ་མཐུད་དུ་ང་གཉིས་ཁོ་རང་གི་ལྷམ་མཐིལ་དེ་གི་ཞབས་ན་བསྡམས་བྱས་ང་གཉིས། དེ་ནས་ང་ལེ་ལེ་ཞིག་ལ་ང་གཉིས་སྨན་པ་ས་ཕར་སོང་ཚུར་སོང་བརྟག་དཔྱད་ཞིག་ཆ་ཚང་བྱུང་ཚར་ཏེ། དེ་ནས་དེའི་སྐབས་སུ་ང་ལ་དངུལ་མེད། ང་རང་ལ་དངུལ་མང་པོ་ཅིག་མེད། མདོར་ན་ཟ་རྫས་འཐུང་རྫས་ཙམ་ཅིག་མ་གཏོགས་མེད། ད་ངའི་རོགས་པ་རྒན་ཤེས་ཚོགས་ལས་རྫས་ས་ཅིག་ཡོད་རེད། དེའི་སྐབས་སུ་ཨ་དེ་ད་ལྷམ་གྱི་ཁ་ནས་གོ་བ་དེ། དེ་ཁོ་ལ་ལྷམ་ཉོ་རྫས་ནི་མེད་ཟེར་འདུག་ད་ཅི་འདྲ་བྱེད་དགོས་ཟེར་དུས། ངའི་རོགས་པ་རྒན་ཤེས་ཚོགས་ཀྱིས་སྒོར་མོ་200་ཐམ་པ་ཁོ་ལ་བྱིན་ཡ་དེ། ད་ངས་དྲིས་ལ་དེ་ནི་ངེད་གཉིས་ལྷམ་ཉོ་ས་སུ་གང་ཡང་ལ་ངས་ལྷམ་སྒོར་མོ་200་རེ་མ་ཅིག་ཉོ་བ་ཡོང་ན་ཡག་པོ་ཅིག་ཡོད་ཀྱི་རེད་བསམ་བྱུང་། དེ་ནི་ཤ་ཚ་མོ་དེ་གིས་ལྷམ་200་རེ་མ་ཅིག་ཉོ་མི། 100་ཙམ་རེ་མ་ཅིག་ཉོ་ཡིན། སྒོར་མོ་100་དེ་ང་ལ་ཁོ་ཐོ། ང་ཕར་འགྲོ་རྫས་བྱེད་དགོས། སྤྱི་བཏང་ཉོ་རྫས་བྱེད་དགོས་ཟེར། མ་རྩ་ཉོ་རོགས་མི་བྱེད། ད་ངས་ལྷམ་སྡུག་པ་ཅིག་གི་ཡོང་ཡ་ནི་བསྟན་གྱི་མ་རེད་ཟེར་ཞིང་། སྒོར་མོ་150་རེ་མ་ཅིག་ཨུ་ཚུགས་བྱས་ཡིན། དེ་སྒོར་མོ་50་དེ་ཁོ་རིག་གི་ཉར་ཏེ། བྱས་ཙང་དངུལ་མ་རྩ་ཅིག་མིན་གོ། ལས་ངན་པ་དེ་འདྲ་གི་ནང་ལས་དེ་ནི་ཨེ་ཙི་ནད་དེ་ནི་ད་ཅིག་ཁོ་རིག་ཆེ་ཟེར་གོ་རུ་གོ་ཅིག་ཚ་མོ་འདྲ་ཅིག་དེ་ནི་ན་སོང་ཟེར་ཟེར་རྒྱུ་འོ་དེ་འདྲ་དཀའ་སྡུག་དྲན་འདུག་ད་རྗེས་ནས་ད་མི་འདུག་མི་ང་གཉིས་ནི་རོགས་པ་བྱེད་མཁན་ནི་ཡོད་མ་རེད། དེའི་མི་དེ་གི་ད་རུང་སྨན་དེ་རྗེས་ནས་ཅི་འདྲ་ཞིག་ཟས་ཡོད་ན་ཅི་འདྲ་ཞིག་རག་ཡོད་ན་བསམ་ཞིག་མཚམས་མཚམས་ལ་ཁ་པར་འདྲ་རྒྱབ་འདུག་ཤེས་ཡ་དེ་ནི་ཁོ་སྨན་ལེན་མཁན་ཡིན་ཟ་ཤེས་ཡ་ནི་ཟེར་འདུག་དེ་ད་ངོ་མ་ཅི་འདྲ་བྱེད་ཤེས་ཡ་རྩ་བ་ཉིད་ནས་ཤེས་མི་འདུག་ངོ་མས་སེམས་སྐྱོ་དགོས་ཟེར་ཡིད་ཕམ་དགོས་ཟེར་འདྲ་རེད་དེ་སོང་། མ་གི་བཤད་ན་དེ་གི་རྣམ་པ་དང་ཅིག་ཐ་ན་ལྷམ་ཁ་གོ་རྒྱུ་དེ་སོགས་ཀྱི་ངོ་མས་སེམས་ཞེ་དྲག་ཕམ་སོང་། ཡ་ད་ནག་ཆུ་གྲོང་ཁྱེར་ནང་ནས་ང་གཉིས་ཡང་ཅུང་ཕར་ཐག་རིང་ས་ཅིག་ལ་འགྲོ་དགོས་འདུག་ད་ནག་ཆུ་གི་ཕར་རྫོང་ཅིག་ལ་འགྲོ་དགོས་འདུག་དེ་ན་ལས་ད་བུ་མོ་ཞིག་ཁོ་རང་ཨེ་ཙི་ནད་ན་བྱས་དེ་ནས་སྨན་འཐུང་རོགས་མི་བྱེད། ལོ་དེ་གསུམ་བཞི་ཙམ་ཅིག་འགོར་ཚར་ཤག་ད་དེ་ན་ལས་འགྲོ་དགོས་རེད་ཟེར་དུས་ཡང་རྒན་ཤེས་ཚོགས་ང་གཉིས་སོང་ཡིན། ད་དེའི་སྐབས་སུ་ལ་ཁ་དེ་ན་ལ་ཁ་པ་ཁོ་ང་གཉིས་ཀྱི་མོ་ཊ་ཆུང་ཆུང་ཅིག་མི་གཏོང་རྒྱུ་མ་རེད། འདམ་ནང་ལ་ཟུག་ཁ་ནང་ལ་ཟུག་ལ་ཉི་མ་ཕྱེད་ཀ་ཅིག་ལྷག་དེ་ད། དེ་ན་ལ་རྩ་བ་ཉིད་ནས་ཚུར་མ་ལེན། ང་གཉིས་ཟ་རྒྱུ་ཅིག་དང་མེད། དཀའ་ལས་ཅིག་ཁ་སྐྱ་ཡིག་ཏོ་ཏོ་ང་གཉིས་མོ་ཊ་མ་ལེན། ད་ནས་དེ་ནས་ཚུར་མི་གཞན་དག་གོ་མི་ཅིག་གིས་ད་མོ་ཊ་ཆེན་པོ་གཏོང་མཁན་ཅིག་གིས་ཕ་རེ་ཅིག་གྲོགས་རོགས་བྱས་ཏེ་ད་དེ་ང་གཉིས་ངོ་མས་ཨ་ནོ་རྒྱག་དེ་མི་སྲིད། ད་མུ་གེ་ཤི་ས་རེད། ཡིན་ན་ལ་ཐག་སྔ་མ་དེའི་གྲོང་ཚོ་ནང་དུ་ན་རྩེབ་དེ་ནས་དེའི་གི་ཁྱིམ་ཚང་ནང་དུ་རྩེབ་ཚར་ཏེ་དེ་ཁྱིམ་ཚང་ནང་དུ་ན་དེའི་གྲོང་ཚོ་གཞན་དག་དེ་ཚོ་གི་ད་དེ་ན་ལས་ཤི་གི་རིམ་གྲོ་འདྲ་མོ་དེ་ཚོ་འདང་ཡ་ཅིག་མི་མང་ཆེ་བ་དེ་ན་འགྲོ་ཚར་ཟེར། ཡིན་ན་ལས་བུ་མོ་དེ་དང་བུ་མོ་དེ་གི་ཨ་མ་དེ་གཉིས་ཁྱིམ་ནང་ལ་བསྡད་འདུག་ད་ང་ཚོ་དེ་ན་སོང་ཡིན། དེ་ན་འགྲོ་ནས་དེ་ནས་ད་བུ་མོ་དེ་ལས་ཨེ་ཙི་ཡ་རབས་དེ་ནས་ཁྱེད་ཚོ་གི་སྨན་མ་འཐུང་ན་ཉེན་ཁ་ཡོད་རབས་དེ་ཚོ་བཤད་ཡང་ད་ཨ་མ་དེ་གི་ཁོང་ཚོ་འདི་གྲོང་ཚོ་ནང་ནས་རྒྱུ་ཆེ་ཤོས་ཡིན། འོ་ཡ་བུ་དཔའ་ཤོས་ཡིན། ད་ནད་ཙི་གི་ཙི་ག་དེ་འདྲ་ན་རེད་ཟེར། བཙོག་པ་དེ་འདྲ་ན་རེད་ཟེར་གྱི་ཁོ་ཚོ་མ་རྩ་མི་གི་ཁ་ནང་ཚོ་བཤད་མི་འོས་ས་གི་དེ་འདྲ་གི་ཁྱིམ་ཚང་ཡིན་ཟེར་གི་འདུག་མ་གཞི་བྱས་ན་ཁོང་ཚང་གི་ཕ་རྒན་དེ་སྔ་མ་ཁྲག་ཐོག་ཤི་ས་དགོས་ཟེར་འདུག་དུས་སྨན་ཁང་ནང་ཁུར་འགྲོ་དུས་ནག་ཆུ་སྨན་ཁང་ནང་ཁུར་འགྲོ་དུས་ཉལ་ས་རྩ་བ་ཉིད་ནས་མི་རྙེད། ཉལ་ཁྲི་མི་འདུག་ཟེར་གྱི་སྨན་ཁང་སྒོ་རྩ་ནས་སྒུག་འདུག་དུས་ཉལ་ས་མི་རྙེད་ཟེར་ཁོང་ཚོ་གི་ཕ་རྒན་དེ་ཤི་ཤག་པ་དེ་ཟེར་གི་འདུག་ད་ཁོང་ཚང་གི་བུ་མོ་ཟེར་གྱི་ཁ་ཤས་ཀྱི་མགོ་ན་རྒྱུ་ཅིག་དང་མིག་ན་རྒྱུ་ཅིག་ཡང་མི་རེད་འདུག་ད་རུང་ཁྱེད་ཚོར་ནད་ཚབས་ཆེན་པོ་ཡོད་རེད། སྨན་ཁང་ནང་འགྲོ་དགོས་རེད། སྨན་ཟ་དགོས་རེད་ཟེར་སྒོ་རྩ་ལ་སྒུག་འདུག་ཀྱི་འདི་ཁོང་ཚང་ལ་ཅིག་བྱས་ན་རྒྱུ་ཡོད་རྒྱུ་དེ་ཚོ་ཧ་གོ་ཅིག་དེ་ཚ་ཅིག་ཨེ་རག་བསམ་ཡིན་རྒྱུ་རེད་ཟེར། ད་ཡང་ན་ཨེ་རག་བསམ་ཡིན་རྒྱུ་རེད་ཟེར། ཤ་ཚ་སྙིང་རྗེ་ད་དེ་རིང་ཁྱེད་གཉིས་ཐག་རིང་པོ་དགོངས་ཡ་རེད་ཅིག་ཁྱེད་གཉིས་ཀྱི་དམིགས་ཡུལ་དེ་ག་རེ་ཡིན་མི་ཤེས། དེ་ནི་ད་ཤ་ཚ་སྙིང་རྗེ་ཞིག་ལ་ཁྱེད་གཉིས་ལ་ཟ་མ་རྒྱག་ནས་ཅིག་ཡིན། ཟ་མ་དེ་ཟ་ཚར་དུས་ད་ཕར་འགྲོ་ཤིག་ཅིག་ཟེར་འདུག་ད་ང་གཉིས་ཀྱི་དེ་འདྲ་མིན་ངོ་མི། བུ་མོ་དེ་ལ་ན་ཚ་ཡོད་རེད་དེ་ངའང་ཨེ་ཙི་ཡོད་མཁན་ཡིན། དེ་འདྲ་ཞིག་སྨན་ཟ་དགོས་རེད། སྨན་མ་ཟ་ན་དཔེ་དཀའ་ལས་ཁག་རེད་ཟེར་གི་འདུག་ཨོ་ད་ཨེ་ཙི་གི་ནད་དེ་ངེད་ཚང་གི་བུ་མོ་ལ་ཡོད་རེད་ཟེར་གླེང་གཅིག་སློང་བ་དགོས་ན་དེ་ད་འགྲིག་པོ་མི་གོང་ཅིག་མི་གོང་ཟེར་གི་འདུག་ཁོང་ཚང་གི་ཕ་རྒན་དེ་ཡིན་ན་དེ་སྔའི་ཕན་ཆད་ལས་ད་ཅིག་མི་ཚང་མ་གི་ཅི་ཟེར་དགོས་རེད་ཅིག་ སྐད་ཆེན་པོ་རྒྱན་གྱི་རྩ་ལས་དགོངས་མི་ཕེབས་མཁན་གྱི་ཕ་རྒན་ཅིག་ཡིན། ཕ་རྒན་ཁོ་རང་གི་མགོ་ལ་འགྲོ་རྒྱུ་ལ་ལྟ་དགོས་ན་རྨ་མེད་མ་གཏོགས་མེད་མཁན་དེ་འདྲ་ཅིག་ཡིན། མདོར་ན་ད་ཁྱེད་གཉིས་ཕ་ཟ་མ་རྒྱག་ཅིག་ཟ་ཅིག་ཕ་མ་སོང་ན་ད་ཤེས་ཀྱི་རིམ་གྲོ་དེ་ཚོ་བྱ་བ་ཅིག་ཕ་རྒན་ཚུར་ནང་ལ་བཙལ་དགོས་ན་ཁྱེད་གཉིས་མགོ་སེང་ཐོག་འཁུར་རྒྱུ་མི་ཉན་ལ་འགྲོ་དགོས་ཁེལ་གྱི་རེད་ཟེར། ད་ཨ་མ་དེ་གི་དེ་འདྲ་སྐད་ཆ་བཤད་དེ་ད་ངས་ད་དེ་ཚོ་ད་ཅིར་བཤད་ཀྱི་མ་རེད། དེ་ད་བུ་མོ་དེ་གི་སྨན་ཅིག་ཟ་རོགས་བྱས་ན་བསམ་གྱི་ད་རུང་ཨུ་ཚུགས་བྱས་རྒྱུ་མཚན་གནས་ལུགས་མང་པོ་ཅིག་བཤད་ཡིན། དེ་ནས་བུ་མོ་དེ་མཚམས་གཅིག་ལ་ངུ་ཡོང་གི་འདུག་ད། ད་ང་ནད་དེ་འདྲ་ཅིག་ཅི་བསྡད་ཡ་ཡིན་ན། ང་ན་རེ་མི་ན་ཅི་འདྲ་ཡིན་ན་གང་འདྲ་ཡིན་ན་ཟེར་བུ་མོ་དེ་ངུས་སོང་། བུ་མོ་དེ་ངུ་འོང་དུས་ད་རུང་ངེད་གཉིས་ལ་ད་ཨ་མ་དེ་གི་དེ་ལས་ཀྱང་ཚབས་ཆེན་པོ། ད་ངེད་ཚང་གི་བུ་མོ་མི་གཞན་དག་ལ་མནའ་མ་བྱིན་ཚར་ཡིན་ཟེར་གི་འདུག་སྤུ་གུ་ཁོ་པོ་ནང་ལ་སྤུ་གུ་འཁོར་གྱི་ཟླ་བ་ལྔ་དྲུག་ཚར་ཡ་རེད། ད་བུ་མོ་དེ་ལས་སེམས་ཁ་དཀྲུག་འདྲ་མི་འདྲ་ཞིག་སྤུ་གུ་ལ་གནས་ཚུལ་བྱུང་སོང་བ་ཡིན་ན་ཁྱེད་གཉིས་ཀྱི་འགན་འཁུར་དགོས། དེ་དུས་ཁྱེད་གཉིས་མ་གཏོགས་འགྲོ་ས་མེད། དེ་དུས་ད་ངེད་ཚང་མི་ཤེས་ཡང་མནའ་མ་འགྲོ་ས་གི་ཁྱིམ་ཚང་དང་ཚང་མ་དང་ཐུག་འགྲོ་རེད། དེ་དུས་ཁྱེད་གཉིས་དཀའ་མོ་རེད་ཀྱི་རེད། ད་ཚོ་གོང་ས་ལ་ཕར་ཐར་རྒྱུ་མ་རེད་ཟེར་གི་འདུག་ད་དེ་དུས་ངེད་གཉིས་ཅུང་ཟད་ནང་ལ་ཅིག་སྐྲག་མང་འདྲ་ཅིག་རེད་བྱུང་། ད་བུ་མོ་དེ་ནི་ཡང་མོ་རང་གི་ཟེར་ན་ད་སྡུག་བསྔལ་ཆེ་རྒྱུ་བྱེད་རྒྱུ་མང་དྲགས་ན་གྲིབ་ཕོག་རྒྱུ་དང་སྐྲག་མང་ཡ་རེད་ཟེར་གི་འདུག་ད་གྲིབ་ཕོག་རྒྱུ་དང་མང་པོ་བྱས་ཙང་དེ་ཡིན་དུས་ད་ཁྱེད་ཚོ་སྤུ་གུ་མགོ་མ་ཐོན་ཟེར་ན་མདོར་ན་འགྲོ་ས་ཁྱེད་གཉིས་མ་གཏོགས་མེད་ཟེར་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ངོ་མས་ད་དེའི་སྐབས་སུ་ང་ཏོག་ཙམ་ཅིག་ངུ་ཤོར་སོང་ཡ། ངོ་མས་བུ་མོ་དེ་ཡིན་ན་ལོ་17་18་ཀྱི་མ་གཏོགས་མ་རེད་ཟེར་འདུག་ལོ་17་18་མ་གཏོགས་མ་རེད་ཟེར་གི་འདུག་གཟུགས་དེ་ཡག་པོ་ཅིག་འདུག་ཨོ་ཡ། གདོང་དེ་མཛེས་མོ་ཅིག་རེད། ཁྱིམ་ཚང་དེ་རྒྱུ་ཆེན་པོ་ཅིག་རེད། ད་རུང་ཨ་མ་དེ་གིས་ངེད་ཚང་གི་བུ་མོ་འདི་ལས་མནའ་མ་སློང་མཁན་ང་ཚོ་གི་གྲོང་ཚོ་གཡས་གཡོན་ཕར་ནང་ཚུར་ནང་དེ་འདྲ་དྲུག་ཙམ་བདུན་ཙམ་ཅིག་བམ་སྒྲིག་བྱེད་དགོས་ཁ་རེད་ཟེར་གི་འདུག་ད་ཁོ་ཚོ་ལ། ཡིན་ན་ལས་ང་ཚོ་གི་ཕ་རྩ་བ་ཉིད་ནས་ཁོ་ཚོ་ལ་བྱིན་ཡས་མ་རེད་ཟེར་ད། དེའི་དྲུག་བདུན་ཙམ་གི་ནང་དེ་ན་གདམ་གསེས་བྱེད་ཀྱི་གཅིག་ལ་བྱིན་རྒྱུ་དེ་ང་ཚོ་རང་གིས་མ་བདམས་ཟེར་ད། ཁོ་ཚོ་གི་ཆེས་རྩ་ཆེ་ཤོས་ཀྱི་བླ་མ་དེ་ལ་མོ་བརྒྱབ་ནས་ད། ཁྱིམ་ཚང་དྲུག་བདུན་གྱི་ནང་ནས་སུ་གི་དགའ་ས་རེད་ད་མོ་བརྒྱབ་འོང་དུས་ད་ད་ལྟ་འདི་ཚང་ལ་བབ་གི་རེད་ཟེར་གི་འདུག་ད་དེ་ཚང་གི་ག་རེ་བྱས་ཡས་རེད་ཟེར་ན་ཁོ་ཚོ་ལ་བུ་མོ་ཨེ་རག་མི་རག་མ་ཤེས་གོང་ཅི་མ་བྱས་གོང་སྔ་ནས་ད་ཁོ་བ་གི་ཅ་ལག་འདི་རེད་ཟེར་གྱི་ཨ་མ་དེ་གི་རྒྱུ་ངོམ་བྱས་ལ། ཞོ་རུ་ལ་ཁུ་སུ་ཚན་འདྲ་གཉིས་གསུམ་གྱི་ད། ད་གཟི་ཡིན་ད་གཟི་འདྲ་ཡིན་ད་ག་ཡིན་མི་ཤེས། གང་ལྟར་དེ་འདྲ་གི་སྐད་ལ་མ་སྐད་ཡིན་རྒྱུ་ལ་རྒྱ་མ་ཏོ་གསུམ་ས་ཡེ་ས་རེད་བསམ་བསམ་གྱི་ཡ་སྒམ་ནང་ན་ཨ་ལན་ལ་ང་གཉིས་ལ་དེ་འདྲ་རྒྱུ་ངོམ་བྱེད་འདུག་ད་ཁོང་ཚོ་ལ་རྒྱུ་ཡ་ལ་ཁྱེད་ཚོ་ཤེས་ཡོང་རེད། དེ་ནི་འདི་ན་ཡ་ཡོང་ཡ་ད་འདི་གི་རིན་པ་འདྲ་གྱི་ཆ་མཚོན་ན་སྒོར་མོ་ཁྲི་50་60་གི་མི་ཁུག་འདུག་རྒྱུ་རེད་ཟེར་གི་འདུག་ད་གང་ཞིག་ང་གཉིས་ཀྱི་ནི་དེ་རྒྱུ་ངོ་མ་ཨེ་ཡིན་མི་ཤེས། ད་གཟི་མི་ཤེས་གཟི་མཆུ་ཅིག་མེད་ཅི་འདྲ་ཡིན་ཤེས་མ་དེ། དེ་ནི་གང་ལྟར་ཨ་མ་དེ་གི་རྒྱུ་ངོམ་བྱེད་ཡོད་དེ་འདྲ་ད་བཤད་འདུག་དེ་ནས་ཧོ་ཐུག་ཐབས་ཟད་དེ། རྩ་བ་ཉིད་ནས་སྨན་འཐུང་རོགས་བྱས་མ་དེ། དེ་ནས་ཅིག་ང་གཉིས་ནས་ཐབས་ཤེས་ཁོ་རང་བྱུང་མ་སོང་། སེམས་ཕམ་གྱི་ཡིད་མུག་གྱི་ཚུར་གོང་གུ་ཁུལ་སོང་། ད་རུང་དེའི་ནང་ནས་སྡུག་ཤོས་དེ་ག་རེ་རེད་ཟེར་ན། བུ་མོ་དེ་ཁྱིམ་ཚང་གཞན་དག་ལ་མནའ་མ་བྱིན་ཚར་ཚེ་ད་གཞན་དག་གི་བུ་དེ་འོང་ན་ཚར་རྒྱུ་རེད་བསམ་གི་འདུག་དེའི་ནང་ནས་ཀྱང་ད་རུང་གྲོད་ཁོག་ནང་ཡ་རྒྱུ་གི་སྤུ་གུ་དེ་འོང་ད་ན་ཤོར་འགྲོ་རེད། ཨ་ཁ། ཟླ་བ་6་རེད་འདུག་དེའི་སྔ་ལ་ད་རུང་སྨན་ཟ་རྒྱུ་གི་དང་སྨན་པ་བསྟེན་ཟ་རྒྱུ་རེད་ཟེར་ན་སྤུ་གུ་དེ་ལས་མི་ནག་ལས་ཀྱི་གོ་སྐབས་ཀྱི་ཡ་རེད་བསམ་གྱི། ད་དེ་སོགས་ཀྱི་གནས་ལུགས་མང་པོ་ཅིག་ཧ་གོ་རེད་བ། དེ་ཚོ་བསམ་གྱི་དེ་ནི་ངེད་གཉིས་སེམས་ཕམ་ཞོར་ལམ་ཁར་ཚུར་འོང་རྒྱུ་རེད་ཤག་ངའི་རོགས་པ་རྒན་ཤེས་ཚོ་ཟེར་མི་དེ་ལམ་ནས་ལས་སེ་ལས་སེ་ངུས་སོང་། ངོ་མས་མི་ཟེར་རྒྱུ་འདི་མཚམས་མཚམས་ལས་ཅིག་གནས་ཤེས་འདྲ་ཆེན་པ་འདྲ་ཅིག་ཡས་རོགས་བྱས་ན་དེ་ནི་ཁོ་ཚོ་ཧ་གོ་རྒྱུ་རེད་ཟེར་གྱི་ཁོ་རང་ལས་སེ་མིག་ཆུ་འདྲ་གཏོང་ཡོང་གི་འདུག་ཡིན་ན་ལས་ང་ལམ་ཁར་ཚུར་འོང་དུས་མིག་ཆུ་འདྲ་ཤོར་མ་སོང་། ཡིན་ན་ལས་ད་ལས་ངན་པ་འདྲ་ཅིག་དེ་འདྲ་ཅིག་ལྷག་སོང་། དེ་ནི་རྗེས་ནས་ད་དེ་ག་རེ་ག་རེ་འདྲ་རེད་ཡས་གང་ཅིག་ཤེས་མ་སོང་། གང་ལྟར་སྒྲ་བྱས་རྐྱང་རྐྱང་མ་གཏོགས་ཚུར་སེམས་གཏད་ནས་ཙམ་དུ་སྐད་ཆ་གང་ཅིག་བཤད་རོགས་བྱས་མ་སོང་། འོ་དེ་འདྲ་ཞིག་ལྷག་སོང་། ད་དེ་ལས་ཉི་མ་གཅིག་འདྲ་ཞིག་ངེད་གཉིས་འགོར་སོང་། ནུས་པ་ཐོན་མ་ཐོན། དེ་རྗེས་ནས་ད་རུང་སྨན་ཟ་ཡ་རྒྱུ་མ་རེད་བ། དེ་སྨན་མ་ཟ་ན་ནི་དེ་རྗེས་མ་ཤི་ལས་མ་ཚད་ད་སྤུ་གུ་ནི་ན་དེ་ནི་རྒད་པོ་ན་ད་ཅི་འདུག་གང་འདུག་རེད་ཅིག་དེ་འདྲ་གི་ཉེན་ཁ་ཡོད་རེད། དེ་ཁྱིམ་ཚང་དུ་ཕྱུག་པོ་རེད་འདུག་ངོ་མས་རེད་འདུག་ད་དེ་ཚོ་གི་དཀའ་ལས་འཕྲད་ཡོང་གི་འདུག་དེ་ནས་ད་རུང་དེ་གི་ཚད་མ་རེད། ཡང་ས་ཆ་གཞན་དག་ཅིག་ལ་སོང་ཡིན་ཡ། ད་མོ་ཊ་གང་ཅིག་མི་ཐང་ས་གོམ་པ་ཅིག་དང་ཆུ་ཚོད་2-3་སོང་ཡིན་རྒྱབ་ནས་ཅིག་སོང་ཡིན་ཡ། ཤ་ཚ་ལས་ངན་ད་ངོ་མས་ཁྱིམ་ཚང་ཅིག་ནང་རྩེབ་དེ་ཡང་ཁྱིམ་ཚང་སྐྱོ་ཡོད་ལ་དེ་འདྲ་ཅིག་འགོ་དེ་ནས་ཡང་དེ་ས་ཚང་ལ་སྐད་ཆ་བཤད་ས་དེ་ཡག་པོ་ཅིག་ཉན་དུ་ད་ཅི་བཤད་ན་ལགས་སོ་ལགས་སོ་ཡིན་དོ་ཡིན་སྨན་ཟ་ཡིན་ཟེར་ད་འདྲ་ཟེར་འདུག་དེ་ནས། ད་ང་གཉིས་ཀྱིས་ཡང་སྨན་ཟ་ས་ལ་ཚུར་ཁྲིད་གི་འདུག་ཚུར་ཉི་མ་གཅིག་ཕར་ཉི་མ་གཅིག་ད་དེ་ངོ་མས་རྗེས་ནས་སྨན་རྩ་བ་ཉིད་ནས་རག་ས་མ་རེད་བསམ་གྱི་ཡིན་འདྲ་བྱས་སོང་། ད་སྨན་ཟ་དགོས་དུས་མོ་ཊ་རྩ་བ་ཉིད་ནས་མི་ཐང་འདུག་ས་དེ་འདྲ་གི་ལུང་པ་འདུག་གང་ལྟར་ཆ་བཟོ་ད་དེ་ཚོ་མང་པོ་འདུག་དེ་ནི་གང་ལྟར་ཁོར་ཡུག་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་ད་ཕར་འགྲོ་ཚུར་འགྲོ་བྱེད་དགོས་དུས་ངོ་མས་སྨན་རག་ས་ཀྱི་ས་ཆ་མ་རེད། བྱས་ཙང་ང་ཚོ་ས་ཁུག་ལུང་ཁུག་ནང་ལ་ད་ཨེ་ཙི་ནད་འདི་དང་པོ་ཡིན་ན་ང་ཚོ་ཨེ་ཙི་གི་ནད་ཟེར་རྒྱུ་འདི་གྲོང་ཁྱེར་ནང་ནས་ད་ཅིག་ཉེན་ཁ་ཆེ་ཡི་མི་ཚོགས་ཟེར་རེད། ད་སྨད་འཚོང་མ་འདྲ་དང་དུག་ཚོང་རྒྱབ་མཁན་དེ་ཚོ་སར་ཕར་ཚུར་ན་གི་ཡོད་རེད། དེ་ནི་རང་གི་གྲོང་ཁྱེར་ནང་ལ་འདུག་མཁན་གྲོང་ཁྱེར་ནང་ལ་ལས་ཀ་སྒུག་བྱས་འགྲོ་འདུག་མཁན་དེ་ཚོ་ལ་ན་གི་ཡོད་རེད། ད་དེ་ནས་ཚུར་ཅིག་ཤར་རེ་གྲོང་གསེབ་ནང་ན་ཨ་སེབ་ཡོང་སེབ་ཐ་ན་ལམ་ཡག་པོ་མེད་ས་གི་ས་ཆ་ལས་ཕ་སྟེང་ལས་ཟུག་ཚར་རེད་ད། བྱས་ཙང་དེ་ཡིན་དུས་ང་ཚོ་གི་ངོ་མས་ཕྱི་ཚོ་ལ་བསྟན་ཡས་ནི་འདི་རེད་འདི་རེད་ཟེར་བསྟན་ཡས་ཡོད་མ་རེད། བྱས་ཙང་ང་ཚོ་གི་གཅིག་གིས་གཅིག་ལ་ཡིད་ཆེས་བྱས་ནས་ང་ཚོ་གི་དོ་ཟ་རེ་བྱེད་དགོས་འདུག་མི་ཟེར། ད་རེད་མི་འདུག་ངོ་མས་རེད་མི་འདུག་ང་ཚོ་གི་གྲངས་ཀ་འདི་ཡས་རེད་མ་རེད་ཟེར་སྐད་ཆ་བཤད་དགོས་ན་བཤད་ཆོག་གི་མ་རེད། དེ་འདྲ་ཞིག་སྐད་ཆ་བཤད་གི་མེད། ཚད་ལྡན་མ་ཡིན་པའི་ཆ་སྒྲོག་རེད་འགྲོ་རེད་བ། དཀྲོག་གཏམ་རེད་འགྲོ་རེད། ཡིན་ན་ལས་ང་ཚོ་གི་ངོ་མས་རང་གི་གོམ་པ་རྒྱབ་ཀྱི་མིག་གིས་མཐོང་བསྡད་གི་དེ་ཚོ་ཕ་བཤད་ཤེས་ཡས་རེད། བྱས་ཙང་ང་ཚོ་ངའི་སེམས་ནང་ན་ལས་དྲང་མོ་བཤད་ན། ངས་དེ་ཀ་ལས་ཀ་ལས་ཀྱི་ལོ་7་གི་ནང་ན་ལྷག་བསམ་རྣམ་དག་མ་གཏོགས་ངས་འདིའི་ནང་ལས་འཁྲབ་སྟོན་གི་བཟོ་འདྲ་ཅིག་དང་ང་རྗེས་མ་ཅིག་མཚན་སྙན་གྲགས་ཅིག་དང་ཐོབ་གོ་ས་ཅིག་དང་རྒྱུ་དཔལ་འབྱོར་ཅིག་རག་རྒྱུ་རེད་བསམ་ཅིག་བསམ་ན་ས་ཅིག་སྤུ་རྩེ་ཙམ་ཅིག་སྲིད་ཡ་མེད། སྤུ་རྩེ་ཙམ་ཅིག་སྲིད་ཡ་མེད། ཁྱེད་ཚོ་གི་བསམ་མནོ་ཅིག་གཏོང་དང་ང་ཚོ་ཨེ་ཙི་གི་ནད་ཡས་རེད་ཟེར་མི་གཅིག་ལས་ཡས་ཙི་སྐད་ཆ་བཤད་ལས་མ་བཤད་མི་དགོས། ཨེ་ཙི་ཡས་རྒྱུ་རེད་བརྟག་དཔྱད་རེ་བྱས་ཟེར་དུས་རྣམ་རྟོག་ཟ་འདི་དུས་ང་ཨེ་ཙི་ཡས་ཙི་བཤད་དགོས་ན་ཅིག་དེ་ན་ལས་མཚན་སྙན་གྲགས་ཅིག་དང་ཐོབ་ས་ཨེ་རེད། ཡིན་ན་ལས་ཅིག་ཕན་ཅིག་ཐོགས་ན་ངས་མ་གོ་ཉིན་ལ་དཀའ་ལས་ཀྱི་ཁྲལ་ཁྲལ་ནི་ད་མི་གི་མཐོང་ཆུང་དེ་བྱེད་བྱེད་ཉིན་དེ། འོ་ཡ་གཉེན་ཉེ་རིང་དེ་ཚོ་ལ་སྡུག་དེ་བལྟས་བལྟས་ཉིན་དེ། འོ་ཡ་སྨན་ཁང་ནང་དུ་འགྲོ་མ་ཤེས་འདུག་མ་ཤེས། འོ་ཡ་འགྲོ་སོང་དེ་ཚོ་མང་བ། སྨན་རེ་རེ་མི་རག་དེ་གི་སྡུག་བསྔལ་དཀའ་ཁག་དེ་ཡས་ཆེ་ཆེ་ཉིན་དེ། མི་རེ་རེ་ཡིན་ན་འདི་འདྲ་གི་དཀའ་ཁག་ཅིག་མ་འཕྲད་རོགས་བྱས་ན་བསམ་ཅིག་ཅིག་ལྷག་བསམ་རྣམ་དག་གི་ཅིག་ལས་ཁག་ཅིག་བྱས་ཡིན། ཡིན་ན་ལས་ང་རང་གི་མི་མང་པོ་ཅིག་གིས་ཡིད་ཆེས་བཟོ་གི་འདུག་ངོ་མས་དེ་རིང་ཁ་སང་ཡིན་ན་ང་རང་དགའ་ཡོང་གི་འདུག་ངོ་མས་ང་རང་གི་ལྷག་བསམ་རྣམ་དག་འདི་ཁོ་ཚོ་གི་ཅིག་ཧ་གོ་འདུག་ཨ་བསམ་བསམ་འདྲ་ཅིག་ཡོང་གི་འདུག་ད། ད་ཡིན་ན་ངོ་མས། དེ་འདྲ་ཡིན་དུས་ཞེ་མི་རྣམ་པ་ཚང་མ་ངོ་མས་ཁྱེད་རྣམ་པ་ཚང་མ་བཀའ་དྲིན་ཆེ། ད་ང་འདྲ་ཅིག་ན་ད་འགྲོ་ཅིག་བསམ་བློ་གཏོང་ན་ད་ང་འགྱོད་པ་ཆེན་པོ་མེད་མཁན་འདྲ་ཆགས་ཚར་ཏེ་ད་ང་ཨེ་ཙི་ནད་ན་ན་ད་ང་སྐྱིད་པོ་ད་དྲག་ཏུ་བསམ་སྟེ་ང་ཤི་ན་འདྲ་གསོན་ན་འདྲ་གང་ལྟར་དྲག་ཏུ་ད་ངའི་ཨ་མ་འོང་ཅིག་དཀའ་ཁག་སྡུག་བསྔལ་འདྲ་འཕྲད་ཚར་རེད། ཡིན་ན་ལས་དེ་སྔ་ང་རིག་ངའི་ལས་ཀ་འདྲ་ལས་དེ་ནི་ཁྱིམ་མཚེས་གྲོང་རོགས་དེ་ཚོ་གི་ཡིན་ན་ལས་ཀ་ཡག་པོ་ལས་ཤེས་དགོས་ས་ཨ་མ་སེམས་གསོ་འདྲ་བྱེད་མོ་རིག་ཡོང་སེམས་དགའ་ད་སྐྱེན་ས་མ་རེད་བསམ་གི་འདུག་ང་སྐྱིད་པོ་དང་ཨེ་ཙི་ན་མཁན་འདི་གི་གྱོང་ཁ་ཅིག་མ་རེད་བསམ་གི་ཡོད། ངོ་མས་ང་རིག་ཡོང་ཕ་ཆ་གྲོགས་ཀྱི་ལས་ཀ་ལས་ཀྱི་གོ་སྐབས་འདི་བྱུང་ཚར་རེད་ཡ། དེ་གི་ང་རིག་ངོ་ཐད་ནས་ང་སྒེར་གྱི་ངོ་ཐད་ནས་ཨེ་ཙི་འདི་སྡུག་པོ་ཅིག་བརྩི་གི་མེད། ཡིན་ན་ལས་ང་ཚོ་སྤྱི་ཚོགས་ནང་ལ་ཨེ་ཙི་འདི་ན་སོང་ན། གཅིག་ནི་སེམས་ཤུགས་ག་བ་གི་མི་འདུག་གཉིས་ནི་གོ་རྟོགས་ག་བ་གི་མི་འདུག་གསུམ་ནི་འདི་གི་སྨན་འདི་ཚོ་ཡག་པོ་འཐུང་ཤེས་གི་མི་འདུག་དེ་ནི་ང་ཚོ་ཨེ་ཙི་ནད་ཁོ་རང་གི་བསམ་པ་ནང་བཞིན་མི་དེ་ལས་ནུས་པ་དེ་ཐོན་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་ང་ཚོ་ཚང་མ་ཨ་ཡ་ད་རུང་ཡིན་ན་ཨེ་ཙི་འདི་ན་ཉན་མི་འདུག་ཟེར་རྒྱུ། སྔོན་འགོག་དེ་ཅི་ཐུབ་གང་ཐུབ་གི་བྱེད་དགོས་འདུག་ཟེར་རྒྱུ་དེ་ང་རང་གི་རེ་བ་ཆེ་ཤོས་ཅིག་ཡིན། རེ་བ་ཆེ་ཤོས་ཅིག་ཡིན། ང་ཚོ་གོ་རྟོགས་ཡག་པོ་ཅིག་སད། ཨེ་ཙི་ནད་འདི་སྨན་བཅོས་བྱེད་ལུགས་བྱེད་སྟངས་འགྲོ་ལུགས་འདུག་སྟངས་ཆ་ཚང་གི་ཧ་གོ་སོང་ན་ད་ཨེ་ཙི་ན་སོང་ན་ཁོ་ཞེ་དྲག་ཧ་ལས་ཡས་མི་འདུག་ཁོ་ཤི་འགྲོ་མི་འདུག་ཁོ་སྨན་བཅོས་བྱས་ན་རྒྱུན་ལྡན་ནང་བཞིན་ཞིག་འགྲོ་རྒྱུ་འདུག་ཅིག་ཐུབ་གི་འདུག་དེ་ནི། ང་ཚོ་དཔའ་ནས་དཔའ་ཚད་མི་བཟུང་། བརྡར་ནས་བརྡར་ཚད་མི་བཟུང་། གཅིག་དཔའ་དུས་ཁོ་རང་ཨེ་ཙི་ཡས་རེད། ད་ང་ཚོ་གཟབ་དགོས་རེད་ཟེར་དུས་ང་མི་སྐྲག་ང་ན་སོང་ན་ཁོ་ཤི་སོང་ན་ཧ་མ་ལས་ཆེན་པོ་ཟེར་ཅིག་གཅིག་གིས་གཅིག་ལ་སྐད་ཆ་ཉན་ཡོད་མ་རེད། གཅིག་ན་ཚར་རེད་ཟེར་དུས་ད་སང་ཉིན་ཤི་རེད་ཟེར་ནའང་དེ་ལས་སྐྲག་རྒྱུ་ཡོད་ས་མ་རེད་བསམ་སོང་ན། ཁྱེད་ཨེ་ཙི་ན་དེ་ན་ཤི་རེད་ཟེར་རྒྱུ་དང་དམར་གསོད་གཏོང་རྒྱུ་རེད་ཟེར་རྒྱུ་གཅིག་པ་འདྲ་ཅིག་གོ་རེད། དེ་ནི་ངོ་མས་མགོ་ཨ་ར་བཅག་རྒྱུ་མེད་མཁན་ཆགས་འགྲོ་འདུག་བ། བྱས་ཙང་དེ་འདྲ་རེད་ཟེར་ན་དེ་ནི་ངོ་མས་ང་ཚོ་ད་རུང་ན་ཉན་མི་འདུག་ད་རུང་ནད་འདི་སྔོན་འགོག་བྱེད་དགོས་འདུག་ཟེར་རྒྱུ་དེ་འདྲ་ཡིན། འོ་དེ་འདྲ་ཡིན། དེ་ནི་ཨེ་ཙི་ནད་ཡོད་མཁན་དེ་ཚོ་གི་ཡིན་ན་སེམས་ཕམ་མི་དགོས་འདུག་ཡིད་མུག་མི་དགོས་འདུག་ད་ཁྱེད་ཡིན་ན་ཡིན་ཁོ་ན་རེ་ཚར་རེད། དེ་ནས་ཅིག་སྨན་པ་དེ་ཚོ་ལ་སྐད་ཆ་དྲིས། སྨན་ཡག་པོ་དེ་ཚོ་ཟ། འོ་ཡ་དེ་ནས་སེམས་ཁམས་སྐྱིད་པོ་བྱེད། དེ་ནས་ང་རིགས་རང་རང་སོ་སོ་ཡིན་ནའང་གང་ལྟར་ཅིག་སྐྱེ་བ་སྔ་མ་གི་ཚོགས་མ་བསགས་འཇོག་དུ་རེད་ཡ། དྲང་མོ་བཤད་ན་ནད་ག་རེ་ན་ན་ཚོགས་མ་བསགས་འཇོག་རེད། ང་ད་སྔ་མ་ཅིག་འགྲོ་ལུགས་འདུག་ཉིན་ག་རེ་བྱས་སོང་ཡིན་ན་དེ་གི་རྣམ་སྨིན་འདྲ་ཅིག་ཡིན་རྒྱུ་རེད། ད་ཡིན་ན་ང་རིགས་གཟབ་གཟབ་ཅིག་བྱེད་དགོས་ཨ། མ་ཎི་མེ་ཏོག་རེ་ཡིན་ན་འདོན་དགོས། ང་རིགས་ཉེས་པ་རེ་ཡིན་ན་ཆུང་དགོས་བསམ་བསམ་འདྲ་ཅིག་བྱེད་ཅིག་ཁོ་ཅིག་སྨོན་ལམ་ཡིན་ན་འདྲ། ད་ཅིག་རང་གི་གྲངས་ཀ་ག་རེ་བསགས་དགོས་ན་དེ་ཚོ་ཡག་པོ་རེ་བསགས། ད་ཚེ་ལོ་30 40 70 80་ག་ཚད་བསྟེན་ན་དེའི་གི་ཚེ་ལས་ཅི་ཟེར་དགོས་རེད། ཁོ་ཅིག་རིན་ཐང་ལྡན་པ་ཅིག་བྱུང་སོང་བ་ཡིན་ན་ཡང་ཁོ་རང་ཨེ་ཙི་ན་སོང་ནའང་ཁོ་རང་ཨེ་ཙི་ནད་དེ་གི་བཀའ་དྲིན་གྱིས་ཡང་གོ་ཆོད་འགྲོ་རེད་བ་མ་གཏོགས། སེམས་ཁྲལ་སྡུག་བསྔལ་རྐྱང་རྐྱང་གི་ཤི་སོང་བ་ཡིན་ན་དེ་ཨེ་ཙི་ནད་ན་ཁའི་དེ་ནི་ན་སྡུག་བསྔལ་འདི་སྤྲད་ནད་ན་ཁའི་དེ་གི་གོ་མི་ཆོད་ཡང་ཤི་ཡ་རྗེས་མ་དེ་ལས་སྡུག་ས་རེད། ཉེན་ཁ་ཡོད་རེད་བ། ང་ཚོ་ཚེ་སྔ་ཕྱི་ལས་རྒྱུ་འབྲས་ཁས་ལེན་རེད་བ་ཚང་མ་གི། བྱས་ཙང་དེ་ཡིན་དུས་ང་རང་གི་བསམ་ན་ནི་ངོ་མས་ད་ད་རེས་ལུས་རྟེན་འདི་ལ་ཅིག་ཨེ་ཙི་ན་ཚར་རེད། ཕ་ན་ཁའི་འདི་དང་ལེན་ཡག་པོ་ཅིག་བྱེད། འདི་ལ་བརྟེན་ཅིག་ཕན་ཐོགས་ཡག་གི་ལས་ཀ་འདྲ་ལས་བྱས་ན་ལས། བསམ་མནོ་ཡག་པོ་འདྲ་གཏོང་བྱས་ན་གཏོང་། དེ་འདྲ་བྱེད་དུས་ཅི་ཡ་རྗེས་མ་ཅིག་གཟུགས་པོ་འདི་འགྱུར་བ་ལས་ཟེར་ཕྱིན་མཁན་ཅིག་བྱེད་དགོས་འདུག་བསམ་རྒྱུ་གི་བསམ་མནོ་དེ་འདྲ་ཞིག་ཡོད། བྱས་ཙང་དེ་ཡིན་དུས་ང་ཚོ་ཚང་མ་གི་ནད་ན་ཚ་མཁན་དེ་ཚོ་སེམས་ཕམ་ཡིད་མུག་དེ་འདྲ་བྱེད་མ་བསྡད་པ་བྱས་ནས་སེམས་ཤུགས་རྒྱབ་བྱས་བསམ་མནོ་གཏོང་ནས་ལས་ཀ་ལས་ནའང་གོ་སྐབས་ཡོད་རེད་ཟེར་གྱི་དེ་འདྲ་ཡིན། དེ་མེད་མཁན་ཚོ་གི་ཡིན་ན་གཟབ་གཟབ་བྱེད། དེ་ནས་ང་ཚོ་ནད་ཡོད་མཁན་དེ་ཚོ་ལ་མཐོང་ཆུང་བྱེད་དགོས་མི་འདུག་ང་ཚོ་ཚང་མ་གི་མཐོང་ཆུང་བྱེད་ཡི་རྐྱེན་གྱིས་ད་ལྟ་ནད་འདི་སྔོན་འགོག་ཡག་པོ་མི་ཐུབ་ལི་རྩ་དེ་རེད་འདུག་བ། དེ་ནས་ང་ན་དུ་ཁོ་ན་དུ་ཟེར་བཤད་ཕོད་མ་རེད། མི་བཤད་དུས་དེ་ནས་ཡང་ནད་པ་དེ་ཚོ་ཡིན་ན་བླ་མ་གྲྭ་པ་རྐྱང་རྐྱང་མ་རེད་བ། ཚང་མ་གི་ཡང་མི་ཟེར་གྱི་ཚང་མ་ལ་འདོད་ཆགས་ཡོད་རེད་བ། བྱས་ཙང་དེ་ནས་ཡང་ཚ་བ་བཙལ་འོང་དུས་དེ་ནས་གཟབ་གཟབ་བྱེད་མི་ཐུབ་ནས་ཡང་ཕར་ནང་ཚུར་ནང་མང་པོ་སྒུག་ཤོར་རེད་བ། དང་པོ་དེ་ནས་ཁོ་རའི་གསང་བ་དེ་བཤད་འདུག་ས་ཀྱི་ཡིན་ན་དེ་ཁོ་ང་རའི་དགའ་རོགས་སྒྲིག་བསམ་ནའང་ཕར་ནང་དེ་གི་དང་ལེན་རོགས་མ་བྱས་ན་གོ་སྐབས་ཡོད་མ་རེད་བ། བྱས་ཙང་ང་འདྲ་མོ་རེད་ཚར་དུས། བྱས་ཙང་དེ་ང་གི་ཐོག་བཤད་ཚར་རེད། དེ་ང་རའི་དགའ་རོགས་སྒྲིག་ག་ཚད་བསམ་ནའང་ཕར་ནང་དེ་གི་དང་ལེན་བྱས་མ་རེད་བ། བྱས་ཙང་ཁོ་གོ་སྐབས་ཡོད་མ་རེད། ང་ཚོ་སྐད་ཆ་བཤད་ས་ཁོར་ཡུག་གང་ཅིག་མ་སྤྲད་ན་དེ་ནི་སུ་ལ་ན་ཡ་དང་སུ་ལ་ཡ་མ་ཤེས་དུས་དེ་ཁོ་རང་གི་དོ་གཟབ་མ་བྱས་ན་དེ་རྦད་དེ་ཉེན་ཁ་དེ་འཕྲད་སྲིད་འཕྲད་ཤག་ཤག་པ་རེད། བྱས་ཙང་དེ་ཡིན་དུས་ང་ཚོ་ནད་པ་ལ་མཐོང་ཆུང་མི་བྱེད་རྒྱུ། འོ་ཡ་ནད་ལ་དོ་གཟབ་བྱེད་རྒྱུ། འོ་ཡ་དེ་ནས་ཅིག་དེ་འདྲ་གི་ཁོ་ཆི་ཟེར་གོ་ཆ་མཉམ་གི་འཚོ་བ་དེ་ཕར་འགྲོ་ཐུབ་དགོས་འདུག་ཟེར་རྒྱུ་འོ་དེ་འདྲ་ཞིག་ཡིན། དེ་ནས་འོ་ཚང་མ་བཀའ་དྲིན་ཆེ། ཁྱེད་ཚོ་ཚང་མ་གི་སྙིང་དམར་གནས་རྒྱུ་དོ་ཁུར་བྱེད་རྒྱུ། ད་ཁྲི་50་ང་གྲངས་ཀྱི་གནས་ཚར་དོ་དགོང་སྙིང་དམར་མང་པོ་གནས་འདུག་དེ་ནས་ཁྱེད་ཚོ་ཚང་མ་གི་དོ་ཁུར་བྱེད་མེད་མཁན་ཚོ་གི་ང་དོ་ཁུར་བྱེད་རོགས་བྱ། ང་འདིའི་རྒྱབ་ལོགས་ལ་བརྙན་ཐུང་ཅིག་བཞག་ཡོད། དེ་ལ་སྙིང་དམར་རེ་གནས་རོགས་བྱ། ཚང་མ་གི་སྙིང་དམར་རེ་གནས་རོགས་བྱ། བཀའ་དྲིན་ཆེ། ཚང་མ་གི་སྙིང་དམར་ཅིག་གནས་ཤོག་ཨ། ངའི་ཕ་རྒྱལ་གི་བརྙན་ཐུང་དེ་རྒྱ་ནག་མར་སྐོར་ར་འགྲོ་ས་དེ་སྙིང་དམར་ཅིག་གནས་བཞག་རོགས། བཀའ་དྲིན་ཆེ། དེ་ནས་གྲོགས་མོ་ཁམས་བཟང་། རྒན་གྱི་སྒོ་སི་དོ་ནི། དེ་དང་། དོ་དགོང་རྒན་ན་2025ལོ་ཚོ་སི་མ་སི་ནི་ཚོ་ཤོག་ཕ་གི་ཉན་ཏོག་ད། འོ་ད། ཅི་སྐད་ས་ཏོག་ད་སོ་ལ། ང་ལ་ཚོ་ས་ཁུག་འདྲ་ཅིག་ལས་རེད་ཀ་ཅིག་གོ་མི་འགྲོ་ཕ་ཅེ་མི་ཐུག་ས་རུ། འོ་ལ་སི། ཚེ་རིང་ལ་ད། ད་ཁྱིམ་དེ་ཆི་རེད་ཐུ། རྒན་གྱི་སྐད་ཆ་རེ་ཉུང་ས་དེ་ནི་ཁ་གྲག་གི་མི་ཆེ་རིང་འགྲོ་ང་། དེ་རེད་ཉི་མ་རུང་། ང་ག་ལེ་འགྲོ་རེད་ནི་ཙའི་གི་ལུབ་ལེ་འགྲོ་ཧེ་འདུག་སོང་ཆེན་ཚ་པོ་མ་འདྲ་ད། ཁྱོད་རྫ་ཏེ་ཡིན་ནི། འོ་གི། ད་ཅི་ཟེ་ཡོད་རྫོགས་དང་ང་ད་ཅི་སི་ཅེ་དགེ་རྒན་ལྷོ་ཡིན་རྫོགས་གི་ད་མི་ང་ལ། ལགས་སོ་ལགས་སོ། ད་ཁྱེད་རང་གི་ང་ས་གནས་སྐོར་ཤོག་ཏུ་བསྐོ་ཡོང་ཨ། རྒན་ཀརྨ་དབང་ཆེན་ལོ་ལེ་ཚོ། རྒན་ཀརྨ་དབང་ཆེན་ལ་ཡ་རེ་ཆེ། ཀརྨ་དབང་ཆེན་ཁ་པར་ཨང་རོ་ཡ་རེ་ཁུ་ཆེ་ལ། རྒན་ཀརྨ་དབང་ཆེན་སྐད་འཕྲིན་ཡོད་ལེ། དགེ་རྒན་འོ་ནང་ཐག་ཉེ་ཧེ་ད་དེ་རྒན་ལ་ནི་ཁུ་གིན་ག་དར། ཨོ་ད་ད་རེ་ཀརྨ་དབང་ཆེན་ས་ལ་ཁྱོད་འབྲེལ་བ་བྱེད་དོ། ཀརྨ་དབང་ཆེན་གི་དེ་ལྟ་ཤོག་དེ་གི་ནད་གཞི་ལྟ་ཤོག་དོ། རིགས་ལྡོག་རེ་བཙལ། རིགས་ལྡོག་དང་གཅིག་ཨེ་ཙི་དང་གཉིས། མཆིན་པ་གི་ཡི་གེ་བིང་ཀན། བཞི། ཁྱི་ནི་ཁ་བ་རི་ཁྱི་ར་ཛོ་ལེ་ཚུ་དེ་གའི་རིག་པ་ཁྱི་པ་ནི། ཁ་བ་ཁ་བ། ཨོ། ཡ་གི་ད་དེ་ནི་རྒན་ཀརྨ་དབང་ཆེན་ལ་བཙལ་ཏེ་རོ་ཛི་ཅི་ནི་བུ་ན་རྒན་ཀརྨ་དབང་ཆེན་ཡེ་མི་དར་ཟེར་འགྲོ་ཚེ་ཁབ་ཐོལ་མ་ཟེར་དེ་ནི་ཨང་ཡིན་ཁོ་ལི་ཅིན་ཐམས་ཅད་འདྲི་དེ་ངའུ་པ་པ་འདྲི་བས་དོ་ངོ་མོ་གི་ང་ཆེན་ཆེ་ཤི་མ་ར་དེ་ན། རྒན་ཀརྨ་དབང་ཆེན་ལ་སྲིད་གཞུང་གི་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་མ་རེད། ཁོ་རང་གི་དངུལ་སྤྲད་ཉོ་དུ་དགོས་དུས་ཡང་གཞན་ཐུབ་ཤེས་མེད་ཁོ་ད་མང་པོར་གཞན་དགོས་དུས་མ་ཡིན་ན་རེ་རེ་ལ་20་30ཡིན་ནའང་ཁོ་མང་པོ་གཞན་དགོས་དུས་གྲངས་བར་འགྲོ་ལ། གཞན་ཐུབ་ཤེས་མེད་ཁོ་རང་གི་ཚུར་ཉོ་རོགས་བྱེད་ཀྱི་དེ་མ་གཏོགས། ང་གི་ཆ་དེ། དེ་ཚོ་ཆུ་ཚོད་དང་འོ་ཡ་གི་དེ་ནི། རྒན་དེ་དག་ཁྱེད་ཀྱི་རྩེ་དེ་ཤེས་དེ་ར། རྒྱུ་དྲག་པོ་མོ་ས་ཅིང་བུ་མོ་དེ་ལོ་ཆུང་ཆུང་གི་ནད་ཆེ་ན་དེ་ཙེ། ད་ངོ་མ་ལྷ་ལོ་ཆུང་ཆུང་དུ་ཚོ་ཚོ་རྒྱུ་ནོ་རེ་ཟས་ནོ་རེ་མི་རྫོ་རྒྱུ་དེ། ཚེ་རྩེ་ཉི་མ་རྒྱ་ལ་ཁོ་སེམས་ཁ་མ་གང་དེ་ས་ནི་ལྷ་འདི་འདི་ལས། རྒྱུ་མི་ཟས་མི་ས་འོག་ལུང་ཀོ་དེ་ཚོ་ཚོ་རིགས་སུ་ཐམས་ཅད་ལའང་མི་ས་དེ་ཚོ་ཚོ་དཀའ་ལས་རྒྱ་དེ། རྒྱ་ཐུ་ལི་ཀི་རྫས་ལས་འདྲ་པོ་སེམས་འགྲོ་འོ་འདུག་རྒྱུ་དེ་ཚོ་ཚོ་ཟས་དེ་ཚོ་ཚོ་འདུག་གི། དང་པོ་སྟབས་ཅེ་བའི་ཅེ་ཅི་སྒོམ་སྟབས་ཅེ་བའི་དེ་ནི་དེ་བའི་ཅི་ད་མི་ས་ནི་ས་ཉོ་ཉོ་ཅེ་མི་ཉན་ཆི་རིང་འགྲོ་ས་མི་རེད་སྟབས་བདེ་པོ་རེད་འདུག་ར་མེ། ཤ་ཚ་མོ་དེ་ཨ་མ་དེ་དང་ཕ་མ་དེ་གཉིས་ལ་གོ་རྟོགས་མེད་ཅན་གི་ད་རྣམ་རྟོག་ཅུང་ཅུང་ཙི་ཅི་དེ་ནི་བུ་མོ་དེ་ཅི་ད་སོ་དེ་ཤོར་འགྲོ་ས་རེད། ཐུབ་བདག་གི་ངོ་མ་ལྷ་ཤ་ཚང་ས་རེད་མ་རྒན་དེ་ཆི་འདྲ་རེད་འདུག་ས་རོགས་ལྷ། རྒྱུ་ཟས་དཔལ་འབྱོར་ནི་གོ་རྟོགས་ བླ་མ་ཆེ་ཞུ་ད་ཨ་མ་དེ་གི་རྣམ་པ་དེ་ངོ་མ་ཕོ་ཤེས་ཅུང་ཅུང་རེད་ད། ཕོ་ཤེས་ཅུང་ཅུང་བཤད་དེ་དེ་ནི་མ་རྩ་ཅི་མ་མ་ལས་ལ་བར་རོགས་བྱེད་མི་འདུག་མོ་རང་རང་ནི་རང་རྒྱལ་འགྲོ་ཚར་གི་དེ་འདྲ་རེད་ཁྱིམ་ཚང་ཕྱུག་པོ་ནང་ཤེས་ཤེས་བདེ་སྡུག་མ་མཐོང་མཁན་དེ་འདྲ་རེད་འདུག་བ། དེ་རིགས་ཀྱི་ལྷག་པར་ཅན་དུ་དེ་འདྲ་མི་ད་ཁྱི་ཚོགས་དོ་དེ་སྔ་མི་པང་པ་ནི་རྫས་ལ་འདྲ་རང་ཉིད་ཀྱི་མཚན་སྙན་འདྲ་དེ་ཨང་དང་པོ་ལ་ཡོད་འདུག་མི་དེ་འདྲ་མ་གི་དེ་ནི་མ་རྒྱ་འདྲ་མི་འདྲ་ལ་སྐྲ་པོ་འཛིན་མདོག་སི་རྣམ་རྟོག་བའི་རྐང་མགོ་སི་དེ་ནི་ངོ་མ་ལྡན་ནི་མ་མི་ལ་རིང་འགྲོ་མ་དུ། བུ་མོ་དེ་ད་དཀའ་པོ་རེད་ཚར་ར། བུ་མོ་དེ་ནི་བཟོ་ལྟ་ཡག་མོ་ཅིག་འགོ་ཨ་རོ་དེ་ལོ་ཆུང་ཆུང་ཅིག་རེད། ཤ་ཚ་མོ་སྙིང་རྗེ་མོ། ངོ་མ་ཤ་ཚ་བསྡད་ན་ཐབས་ཤེས་མི་འདུག་རྡོ་ཡང་ཆུང་འགྲོ་ན་སོ་ནོ་མེད་ལོ་ཆུང་ཆུང་ཅིག་ང་ད་ང་ཅི་འདྲ་ཞིག་ན་ཟེར་གི་མི་ཤེས། ད་དེ་གོང་ད་སློབ་གྲྭ་འདྲ་ཙག་གི་ཙིག་གི་འགྲོ་མྱོང་ཡོད་ས་རེད། ལགས་སོ་གི། ཤ་ཚ། དེ་དང་ད་གཟོད་རྒད་པོ་རེད་ཀ་འདུག་རོགས་དྲག་པོ་མི་སྲིད་དེ་དེ་ཟླ་དེ་འདྲ་ད་ལྷ་དེ་ད་ལྟ་འདྲ་ཆེ་བའི་བ། ད་རུང་སྨན་ཟ་མ་ཁ་སང་ཉིན་སྐད་ཆ་དྲི་མཁན་ཡང་རེད། ད་བུ་མོ་དེ་ངན་སོང་ལ་ལྷུང་བསྡད་ཟེར། ཡང་། བཟའ་ཚང་སྡུག་མ་ཐུག་ལ་དེ་ད་མི་ཚེ་དེ་འདྲ་རེད་དང་། དེ་གི་ངོ་མ་གྲོགས་ཟེར་རོ་དེ་不识货半是苦། 不识人一是苦 ཟེར་རོ། རྒྱུ་ངོ་མ་ཤེས་ན་ཁོ་ཚེ་སྲིད་ཀྱི་དཀའ་སྡུག་མི་ངོ་ཟེར་ལ་འདྲ་མ་ཤེས་ཉིན་མོ་མི་ཚེ་ཙེ་གི་སྡུག་བསྔལ་ཟེར་རོ་དེ་ད་དོ་རིག་སོང་དེ་ར་ཆ། ངོ་མ་ངོ་མ་ངོ་མ། རྒྱུ་འོ་རིན་རྒྱ་མི་ལི་བཏང་འོ་ལི་དེ་ངི་བཟའ་ཚེ་རོ་ད་ངོ་མ་སྐྲ་ག་དེ་འདྲ་མ་ཆ་ལ་དེ་རིག་ཚ་དེ་དཀའ་པོ་རེད་ལེ་མི་རེད། གཏམ་རྒྱུད་རེད་པ་སི། ཁ་ངས་གཏམ་རྒྱུད་དེ་དངོས་ཡོད་གནས་ཚུལ་རེད་ད། རྒན་གྱི་ད་གཟོད་གོང་ནས་ཁྱེད་རྣམ་པ་གསུངས་དེ་ར་དངོས་ཡོད་གནས་ཚུལ་དེ་འདྲ་རེད་དེ་ལས་རེད་ད། ཁ་ངའི་རྩིས་སྦྱོང་རྣམ་པ་སྡུག་པོ་དེ་ཚོ་ཚང་མ་བསྟན་འདུག་རེད། ངོ་མ་བྱས་ན་ཉི་མ་སྔ་དྲོ་ཅིག་ཡོང་དུས་རྩ་ལ་འདུག་ས་མ་རེད། དེ་ནང་ཁོ་རང་ཁོ་འདུག་ཤིང་ཁོ། དེ་ཚོ་ན་གིན་ད་མི་ཟེར་གྱི་དེ་ལྷ་དེ་རོ་རེད་འདུག་རེད། ལྷག་པར་གྱིན་འདུག་ངས་བཙན་བྱོལ་མ་སྐྱིད་པ་བུད་མེད་ས་ཡིན་ན་ཁ་འབྱུང་བ་མེད་ལ་ཕོ་མི་རྒྱ་མི། ང་ལ་འཇོན་ཐང་མེད་ལེ་ཅན་དེ་གི་དེ་ནི་བཟའ་ཚེ་རོ་དེ་ལ་དྲག་པོ་སྨན་སྨན་དུ་དགོས་ལེ། དེ་ནི་ང་ལ་དེ་ལ་ནི་ཁ་ནི་གྲག་མི་ཐུབ་ལེ། དེ་འཇོན་ནུས་ཆི་ཙེ་འོ་མ་ལེ་ཡ། གི་དེ་ཕ་རྗེས་ལི་གི་ཙེ་ལེ་འདྲ་ང་ལ་འཇོན་ཐང་ནུས་པ་དེ་འོ་མ་དེ་ནི། མི་རྫུ་མི་རྒྱུད་ཤི་རྒྱུད་བཟང་ང་ཅི་མི་འཇོན་ཐང་ཅན་དེ་གི་བཟའ་ཚེ་རོ་དེ་དང་པོ་ལ་ཡོད་ཨ་ཏུ། རྐང་བུ་རྗེས་དེ་གཙོ་ཆེ་ས་ལ་ཡོད། ཁྱིམ་ཚང་དེ་ཨང་དང་པོ་ལ་ཡོད། དེ་ནས་ངའུ་ཆུ་ཚོད་གི་དོ་ཁ་གྲག་ས་ན་གྲག་ཅེས་གི་ཙེ་ལེ་འདྲ་ཆ་ཆེན་འུ་དེ་ན་ཁ་མི་གྲག་ལུག་མི་ཤོག་ཁྱེད་བཟའ་མི་དེ་ནམ་ཡང་ཐེངས་ཨང་དང་པོ་ལ་ཡོད་འདུག་མི་ཅིང་མི་འཇོན་ནི་ཅིང་འཛུལ་གྱི་དེར་ཁོ་སེམས་ནི་ངོ་མ་བསམ་ནོ་ལི་ཅིང་དེར་དེ་རོ་རིག་དེ་དེ་ནས་ད་ཁོ་ཕོ་མི་རྒྱ་ཚེ་ཁ་ཕོ་མི་རྒྱ་ཚེ་འཇོན་ནི་མི་ཚེ་དེ་གི་ད་ངའུ་ཁྱེད་བཟའ་ཚང་རྐང་བུ་རྗེས་ཕ་མ་ཐམས་ཅད་ཙེ་སྨད་པ་རྒྱ་ཚེ་དེ་བས་དེ་ནས་དེ་ཚོ་ལ་ཁ་གྲག་དགོས་ནི་ངའུ་ལ་ནི་ནུས་པ་མེད་ལི། ཡེ་ལྡོག་ཏུ་དང་ངོ་། རྒན་ལགས། འདི་ན་ངེད་ཀྱི་གི་སྟབས་ཀྱིས་ཟིན་ཆས་དེ་གི་སྟབས་ཀྱིས་ཟིན་ཆས་ཀྱི་ཅ་ལག་དེ་གི་སྟབས་ཀྱིས་ཟིན་པའི་སྐབས་སུ་ཇི་ལྟར་སྟབས་ཀྱིས་ཟིན་དགོས་རེད་དེ་ཅིག་གསུང་རོགས་མཛད་ད། སྟབས་ཀྱིས་བཟོ་ཡས་དེ་ལས་ཁ་ཆུ་དང་གཅིན་པ་དང་ཁྲག་གི་རྣམ་པ་གསུམ་ཡོད་རེད། ཡིན་ན་ལས་ཁྲག་འདྲ་ཞིག་ཡིན་ན་ཁྲག་ཐིགས་པ་གཉིས་གཉིས་བླུགས། ཆུ་དེ་ཐིགས་པ་གཉིས་གཉིས་བླུགས། དེ་ནས་སྐར་མ་15་ལ་སྒུག་ཚར་དུས། ཕན་ཡོན་གྱི་ནང་ནས་སི་ཟེར་མི་གཅིག་དང་ཐི་ཟེར་མི་གཅིག་གཉིས་ཡོད་རེད། དེ་ནས་དེའི་གི་གཉིས་ཀ་གི་ཁ་ལས་རི་མོ་དེ་ཕྲ་མོ་ཕྲ་མོ་རེ་རེ་ཤར་སོང་ན་ནད་དེ་ད་ཉེན་ཁ་འདུག་ཟེར་ཡོད་རེད། དེ་ནས་རི་མོ་གཅིག་དེ་མ་གཏོགས་མ་ཤར་ན་ན་ཚ་དེ་མི་འདུག་ཟེར་བཤད་རེད། སྟབས་ཀྱིས་ཟིན་ཆས་རྩལ་གི་ཁ་ལག་གི་གི་གཉིས་ཤར་ས་འོ་ལེ་པ། ཡོད་རེད་ཡོད་རེད། རི་མོ་གཉིས་ཤར་ས་ཡོད་རེད། གཉིས་ཤར་བ་གོ་ན་ཁོ་རང་ན་ཚ་འདུག་ཟེར་ཟེར་རེད། རི་མོ་གཅིག་མ་གཏོགས་མ་ཤར་ན་མི་འདུག་ཟེར་ཟེར་རེད། ཡིན་ན་ལས་ཁྲག་གི་ལྟ་རྫས་དེ་ལས་ནད་ཤ་མོ་བཞི་ལྟ་རྫས་ཡོད་རེད། དེ་ཁ་ཁ་སོ་སོ་ཁོ་ནད་ལྟ་རྫས་ནད་འདི་འདི་ལྟ་རྫས་ཡིན་འདི་འདི་ལྟ་རྫས་ཡིན་ཟེར་གཉིས་རྒྱག་ཡོད་རེད། དེ་ཁོ་དེ་ག་འདིའི་ནང་ལས་ག་འདི་ཨང་གྲངས་གཉིས་ཤར་གི་ན་ནད་དེ་ཡལ་གྱི་མ་གཏོགས་དེའི་གི་ནང་ནས་ཨང་གྲངས་གཉིས་ཤར་ནས་བཟུང་སྟེ་ཨེ་ཙི་རྐྱང་རྐྱང་མ་རེད། དེ་ནས་རྒན། ད་ལྟ་གལ་སྲིད་བཞི་སྟབས་ཀྱིས་བའི་ཅི་ཡོད་ལེ་ཟེར་ར། རྒན་ཁྱེད་ཀྱི་སྐུ་འདི་ཅི་དེ་བཞི་སྟབས་ཀྱིས་བའི་ཅི་རེད་ཚོ། གཉིས་སྟབས་ཀྱིས་བའི་ཅི་ཅི་ཙེ་ད། ངའི་སྐུ་འདི་ཅི་དེ་གསུམ་སྟབས་ཀྱིས་ཞིག་ཟེར་རེད། ཨེ་ཙི་ད་ཅི་མེ་དུག་དང་གཉིས། 丙肝 ཟེར་མེད་སྐོར་ཡི་གེ་ཚབས་ཆེ་ཟེར་ཅེ་རེད། 丙肝 ཟེར་མེད་དེ་གསུམ་སྟབས་ཟེར་རེད། ནས་ཀ་པ་ཨ་རེད། ཨོ་ཀ་པ། ཨོ་ཡ་གི། དེ་སང་བཏང་འདི་ད་ང་མི་རང་གི་ཁྲག་དེ་ད་གཟོད་དེ་ཐུག་ས་ནང་དུ་ན་མཚོ་ཁ་སོང་འོ་ལེ། དེ་ནང་ན་རེ་རེ་ནང་ན་རེ་རེ་ཐེག་དེ་རོ་ཟིག་ཤོ་དེ་དེ་ནི་ཁོ་ད་གཟོད་གཉིས་རེ་ཤར་ན་ཟེར་གི། ཨོ་གཉིས་རེ་ཤར་འོང་ན་དེ་ནི་ཚང་མ་གཉིས་རེ་གཉིས་རེ་ཤར་སོང་ན་དེ་ནད་དེ་གསུམ་ཆ་ཡན་འདུག་སྟེ། ཨོ་ཡ། དེའི་གི་ནང་ནས་ལ་ལ་གཉིས་ཤར་ལ་ལ་གཅིག་ཤར་ན་དེ་ཁོ་ཨེ་ཙི་གཉིས་ཤར་ན་ཨེ་ཙི་ཡ་རེད། ཁོ་མཆིན་པ་གི་ན་ཚ་གཉིས་ཤར་ན་མཆིན་པ་གི་ན་ཚ་རེད་མི་སྲིད། དེ་ནི་འོ་ཁོ་དེ་གཉིས་མཆིན་པ་གི་ན་ཚ་གཉིས་ཤར་གི་ནའང་ད་ཨེ་ཙི་ཡ་ན་ཅི་ཤེས་དེ་སེམས་ཁྲལ་དགོས་མ་རེད། ཁོ་ནད་ཁ་ཁ་སོ་སོ་དབྱེ་ཤེས་ཡོད་ལ། རེད་ལ་དགེ་རྒན། དེ་ན་ད་ཁོ་ལ་ཐེངས་མ་གསུམ་ལྟ་ས་ཅིག་འུ་ནི་གསུམ་ཀ་དང་དེ་ནི་ཁྲག་དེ་ཟིན་པའི་སྐབས་སུ་མཆིན་ནད་ཁ་བ་ལ་གཉིས་ཤར་ན་མཆིན་ནད་འོ་པོ་ལྟ། དེ་ནི་རིགས་ལྡོག་ལ་གཉིས་ཤར་ན་རིགས་ལྡོག་འོ་ལི་ལྟ། ཨེ་ཙི་དེ་ཁྲག་དེ་ན་ཡོད་ས་དེ་ན་གཉིས་ཤར་ན་དེ་འོ་ལི་ལྟ། གལ་སྲིད་རེ་རེ་ཤར་དུ་ནི་མི་ལི་ལྟ། ཁ་ཧ་ཁ་སོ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 ་རེད་ར། དེ་རེད་དེ་རེད་དེ་རེད། ཨོ་དེ་རེད། ཨོ་ལགས་སོ། དེ་ནས་གི་ད་ལྟ་ངེད་ཀྱི་གི་ནད་གཞི་དེ་འདྲ་ན་སྨན་ཁང་ནང་ན་ཐད་ཀར་སོང་ན་སྟབས་ཀྱིས་ཟེར་གྱི་འོ་རེད་ཟེར་དེ་འདྲ་དྲི་བ་རེད་ད་གི། སྨན་ཁང་ནང་ཐད་ཀར་སོང་ན་རང་གི་ས་གནས་ཀྱི་རིམས་འགོག་ལྟེ་གནས་ཟེར་མི་ཅིག་རེད། 疾控中心 ཟེར་མི་ཅིག་རེད། དེའི་ནང་སོང་ན་ཡག་ཤོས་རེད། གཅིག་ནི་ཁོ་རང་ཐིག་ཚད་དེ་100%་རེད། དེ་ནས་གཉིས་ནི་གསང་བ་དེ་ཡག་པོ་ཞིག་རེད། གསུམ་ནི་ཁོ་རེ་དངུལ་དེ་དགོས་ལ་མ་རེད་ལ། གླ་ཆ་དགོས་ལ་མ་རེད། དེ་ནས་མི་དམངས་སྨན་ཁང་ནང་སོང་ནའང་ཧ་གོ་ལེ་རེད། གལ་སྲིད་ནད་འདྲ་ཡིན་ན་ཡང་སྨན་པ་དེ་ཚོ་ཆེད་ལས་དེ་འདྲ་མ་རེད་ཡ། དེ་ཅུང་ཞེད་སྣང་བྱེད་པའི་ས་འདྲ། ཁྱེད་རང་ཨེ་ཙི་འགོས་ཟེར་ཅི་ཡོང་ག་རེ་གོ་རེ་འདྲ་ཞེས་སྨན་པ་མང་པོ་ལ་ཕར་བཤད་ཚུར་བཤད་བྱེད་ཀྱི་དེ་འདྲ་གི་ཉེན་ཁ་ཡོད་རེད། དེ་ནས་ཁོ་ཐུག་ན་རང་གི་རང་བརྟག་དཔྱད་བྱེད་ཡས་དེ་འདྲ་རེད། གང་ལྟར་རྣམ་པ་གསུམ་གྱི་ཐོག་ནས་བལྟ་ཡས་ཡོད་རེད། ཡག་ཤོས་དེ་རིམས་འགོག་ལྟེ་གནས་རེད། རིམས་འགོག་ལྟེ་གནས་ཟེར་མ་ཤེས་ན་ང་ཚོ་སྤུ་གུ་ཆུང་ཆུང་ལ་འགོག་ཁབ་རྒྱག་འདུག་ས་གི་སྨན་ཁང་དེ་རིགས་ནང་ལྟར་རེད། དགེ་རྒན་རྒྱ་སྐད་ཀྱི་疾控中心ཟེར་སོང་དེ་ཚང་། ཨོ་ཨོ་ཨོ་དེའི་ནང་ད་རེད། བོད་སྐད་ཀྱི་རིམས་འགོག་ཚང་། རིམས་འགོག་ལྟེ་གནས་ཟེར། རིམས་འགོག་ལྟེ་གནས། རིམས་འགོག་ལྟེ་གནས། ད་དེ་ན་འགྲོ་འོང་པའི་སྐབས་སུ་གལ་སྲིད་མི་དམངས་སྨན་ཁང་ཚང་ནས་སོང་ན་ཁོ་སྐད་འདྲི་ན་དེ་གི་སོ་ལ་ཆེད་ལས་མིན་པའི་རྐྱེན་གྱིས་ད་ཅིག་ནད་དེ་ལ་ཡོད་མིན་མིན་ན་སང་འཇིགས་སྐྲག་འདྲ་ཟིན་འདུག་དེ་གི་སོ་དེ་ནི་སྐྲག་པོ་མ་འདྲ་ཕ་གཏིང་ཁ་འདྲ་ཟིན་མི་རོགས་ལྟ་མི་རོགས་རེ་རེད་འདུག་དེ་གང་ནས་ད་ལྟ་ངའི་སྐད་ཀྱི་རིམས་འགོག་ལྟེ་གནས་ཟེར་ནས་འདྲ་རྒྱ་གི་疾控中心ཚང་དེ་ཚང་ནས་འགྲོ་རྒྱུ་ན་དགའ་ལེ་རེད་གསུངས་ནས་ཡིན་པ་རྒན། མི་དམངས་སྨན་ཁང་གི་གཏན་འཁེལ་དུ་ཐོབ་རེད། དེ་ནི་ཁོ་ཚོ་ཆེད་ལས་ཀྱི་སྨན་པ་དེ་འདྲ་མ་རེད་ཨ། དེ་ཨེ་ཙི་འདྲ་ཡལ་ཟེར་ན་ཅི་མིན་ཁོ་ཚོ་སྒོར་ཕོག་པའི་ཟེར་འདྲ་ཞིག་ཨེ་ཙི་འགོ་ཟེར་གྱི་སྨན་པ་དེ་ཚང་མ་ཅུང་སྐྲག་བསྡད་པའི་ཟེར་འདྲ་ཞིག་རྣམ་འགྱུར་དེ་བསྟན་ཉེན་ཁ་ཡོད་རེད། དེ་དུས་དེ་ནི་འོ་ནད་པ་དེ་ཨེ་ཙི་ཡལ་ལི་ཁ་དེ་ན་ཁོ་ཚོ་གི་ཚབས་ཆེན་འདྲ་ཞིག་དུས་སེམས་ནང་ལ་སྐྲག་སྣང་དགོངས་ཀྱི་ཅི་སེམས་མ་སྐྱིད་པ་བཟོ་རིགས་ཉེན་ཁ་ཡོད་རེད། རིམས་འགོག་ལྟེ་གནས་ཡིན་ན་ཆེད་ལས་ཀྱི་སྨན་པ་རེད་བ། དེ་ཁོ་ཨེ་ཙི་ཡལ་ནའང་ཁོ་རྒྱུན་ལྡན་ནང་བཞིན་མ་གཏོགས་ཁོ་ཧང་སང་ཡ་དེ་འདྲ་བསམ་བློ་གཏོང་མ་རེད། ཁོ་ཧ་གོ་རེད་བ། ལགས་སོ་ལགས་སོ། འོ་ཡ་རྒན། ད་ཁྱེད་རྣམ་པ་དེ་གོ་ཐུབ་པ། དེ་ནས་དེ་མཚམས་རེ་ཙི་དུས་ཨ་ན་རྒན། སྨན་པ་བདེ་སྐྱིད་ཀྱི་སྙིང་གཏམ་འདུག་འདྲི་མཛད་དུ་དེ་ནས་སོ་སོ་ནས་རི་ཁྱི་མི་གདའ་དེ་དྲི་བ་རེད་ས་དོ། སྨན་པ་བདེ་སྐྱིད་ཀྱི་སྐད་ཆ་དེ་ཚོ་ཁོ་ཚོ་ཉིན་ཙམ་ཡོང་གི་རེད། དེ་རིང་ངས་སྨན་པ་བདེ་སྐྱིད་ཀྱི་སྐད་ཆ་དེ་ཚོ་བཤད་ཤེས་མ་རེད། དེ་ནས་འདི་ནས་བཙལ་གི་རྒན་ཁྱེད་ལ་དྲི་བ་དྲིས་དང་ང་གི་རྒན་དཔལ་འབྱོར་ལ་མཛད་ལ་འདྲ་ཡུན་རིང་པོ་ལ་ད་ཁྱེད་ཚོ་གི་དོ་སེམས་ཐོག་ནས་མཛད་ལ་འདྲ་བརྩེ་བ་ཟབ་པོ་ཟབ་པོ་མཛད་ད། དེ་ནས་རྒན་དཔལ་འབྱོར་ཁོང་ར་ལ་ད་དགའ་བསུ་གི་མི་ཨེ་ཡོད་ན་ང་ལ་ཅིག་དེ་དྲི་བ་རེ་དྲི་རོགས་ཨོ་བའི་རྒྱ་ཡིག་རེ་རྒྱབ་ཤ་ལེ་རེད་ད། ལགས་སེ་ལགས་སེ། ད་ང་རང་ལ་དངོས་སུ་དགའ་ཅིག་ངོ་ཐུག་འདུག་ས་དེ་འདྲ་མེད། ཡིན་ན་ལས་དྲ་ཐོག་ནས་དགའ་ཟེར་མཁན་དེ་འདྲ་འདུག་མ་ལ་སོགས་ཀྱི་ཁྱི། ད་རིགས་ཐིགས་པ། རིམས་འགོག་ལྟེ་གནས་རིགས་ལ་རིམས་འགོག་ལྟེ་གནས་ངི་སྐད་疾控中心མཛད་ཤ་ས་དེ་ཚང་ངི་སྐད་ད་ལྟ་ས་གནས་སོ་སོ་ག་ན་ཡིན་ན་疾控中心ཚོ་ན་འགོག་འདྲ་མི་འདྲ་ངི་སྐད་ཀྱི་རྒྱག་འདུག་གི་དེ་ན་འཕྲལ་འཕྲལ་དུ་བཟོ་ལེ་རེད། དེ་དེ་ན་རིམས་འགོག་ལྟེ་གནས་དགེ་རྒན་རྫོང་སོ་སོ་ལ་མཛད་ཚད་ལོ་ལེ་མི་རེད་ད་ལྟ་དེ་疾控中心། ཡོད་རེད་ཡོད་རེད། ས་གནས་གཞན་གྱི་ཡིན་ནས་བཟུང་སྟེ་ད་ལྟ་ཡོད་རེད། མི་ཤེས་མི་ཤེས་ནས་ཡོད་རེད་བ། ལགས་སོ་རྒན། ཨོ་རྒན་དེ་ནི་ཁྱེད་ཀྱི་ཨ་རི་ངི་སྐད་ཀྱི་ཨེ་ཙི་གི་ཁྱེད་ཚོ་གི་དོ་ནད་དེ་ནད་དུག་དེ་ན་ནི་འགོ་བཟུང་དེ་ལ་ཨང་གི་དམའ་མཐོ་ཅིག་དང་འགོས་རྒྱུ་ཡོད་མེད་ཅིག་དང་ཨང་གི་མཐོ་ཚད་དེ་དམའ་མཐོ་ཡོད་མེད་ཀྱི་སྒོ་ནས་ནད་ཙེ་ལ་ཁྱེད་ཚོ་ཨེ་ཙི་གི་ནད་དུག་ཁྱེད་ཚོ་ལ་ཟེར་རྒན། ཨེ་ཙི་ནད་དུག་ཨོ་ཨེ་ཙི་ནད་དུག་རེད་ཨེ། ཅིག་ལ་དེ་ནི། ང་གི་ད་ལྟ་བརྟག་དཔྱད་བྱེད་ཟེར་ཡིན། ང་སྐད་ཆ་དེ་ཉན་གྱི་མ་མྱོང་། འདི་ལ་ཡི་གེ་ཅིག་བལྟ་ཡིན་ཟེར་དེ་ལ་ཁ་ཧེ་སོང་བ། རྒན། 他啥意思？没听明白 ཟེར། ཨ་ཙི་བོད་སྐད་མ་ཤེས་ལེ་རེད། ད་ཅི་做个རེད། 他的意思是，他目前没有就是怎么说呢，一起相处的那种恋人，但是在网上呢有很多追求者喜欢他的一些就是那种比较网恋的那种吧。但对于老师来说，他没有什么那种，ཁྱེད་ཚོ་གི་ད་སྟབས་ཀྱིས་བཙོང་རྒྱུ། ཁྱེད་ཚོ་ད་སྟབས་ཀྱིས་བཙོང་རྒྱུ་ཡོད་ཟེར་ད། དགེ་རྒན། སྟབས་ཀྱིས་བཙོང་རྒྱུ་རྒན་ཀརྨ་དབང་ཆེན་ལ་འོ་ལེ་མི་རིག་གི། རྒན་ཀརྨ་དབང་ཆེན་ལ་བཙོང་རྒྱུ་ཡ་རེད། ཉོ་རོགས་བྱེད་རེད། ཁོ་རང་སྒེར་ལ་བཙོང་རྒྱུ་ཡོད་མ་རེད། དེ་ནི་ཁོ་རང་གི་ཉོ་རོགས་བྱེད་ཕར་ཚུར་བསྐུར་རོགས་བྱེད་ཤིང་གོ། འོ་ལགས་སོ། ཨ་ན་ཙེ་དེ་天花板ཟེར་ད་ལེ། ད་ཅི་སི་ཅེ་འདྲ་ན་དགེ་རྒན་ཀརྨ་དབང་ཆེན་ཁོང་ར་ལ་སྒེར་ལ་ཆ་བཙོང་དུ་འགྱོ་མ་དེ་ཁོང་ར་གི་ཉོ་འདོག་ནི་ཉོས་ཚར་དུ་ཟེར་ལ་འདྲ། དེ་ནི་ཕར་ཚུར་ལ་བསྐུར་རོགས་ཟེར་དུ་རོགས་ཟེར་ལེ་ཟེར། དེ་ནི་དེ་གི་རིན་གོང་དེ་ལྟ་ཡིན་ན་ཁྱེད་རྣམ་པ་གི་སྤྲད་དུ་རོགས་ཟེར་གི་རེད་ར། རིན་གོང་དུ་ཡིན་ངས་ཤེས་ཡ་མ་རེད། གང་ལྟར་ང་ལ་ནི་བཙོང་རྒྱུ་ཡོད་མ་རེད། ང་གི་འདི་བོད་ལྗོངས་ཀྱི་ས་ཆ་ལ་ཡོད་མཁན་ཡིན་ནི་བཟུང་སྟེ་གཞན་ལ་བསྐུར་ཤེས་ཡ། སི་ཁྲོན་ཚོ་ང་ལ་ད་ཐེངས་འདི་བསྐུར་ཐུབ་མི་འདུག་ང་སྒེར་གྱི་མ་རེད། ལྗོངས་རིན་གོང་ལྟེ་གནས་ཀྱི་རེད། བྱས་ཙང་ཁོ་རང་ཚོ་གི་ཕ་བོད་ལྗོངས་ཁ་ཡ་མི་བསྐུར་ལོ་མ་རེད་ཟེར་འོང་དུས་དེ་ནི་འོ་བ་མི་འདུག་ངའི་ཁ་པར་ཨང་གྲངས་འདི་འདིའི་ནང་ལ་མ་བསྐུར་རོགས་ཨ་མི་ཟེར་ཡང་སྒོ་རྒྱག་འོང་འདུག་བཀའ་དྲིན་ཆེ། དེ་ནས་དེ་ཚོ་ལྟ་དཔྱད་ཟེར་གྱི་དེ་གི་ཐབས་ལམ་ཟེར་ལ་འདྲ་ཐབས་ཤེས་དུ་བཙོང་འདྲ་ན་བདེ་སྐྱིད་ཟེར་དུ་གི་དགེ་རྒན་སྨན་པ་ཅིག་ཡོད་རེད་པ་རྒན། དེ་མོ་རང་གི་བརྙན་ཕབ་ཤིག་ད་ཟེར་དུ་བཙལ་གི་ན། ཨོ་ད་ལྟ་རེད་ད་ལྟ་རེད། ཨོ་ད་དེ་རེད། དེ་ཚོ་ལ་ལྟ་ན་ཧ་གོ་རེད། ང་ཁོང་འདི་ན་བརྙན་ཅིག་ཕབ་ཡས་དེ་ཚོ། ཨོ་ད་ངས་དྲ་རྒྱ་དུ་བཞག་ཡས་དེ་ནི་དེ་དྲ་རྒྱ་དུ་སུ་མཐོང་གི་མ་རེད། ཨོ་ཡ་ཡ། རྒན་དེ་ནི་ཁྱེད་ཀྱི་སེར་ལ་ཆུ་རྫོགས་དོ་ད་ཨེ་ཙི་ཀོ་ནི་སེར་ཙི་རྫོགས་དོ་ད་ལྟ་ཁོང་རྣམ་པ་ལ་བཀའ་སློབ་འདྲ་གནང་དུ་རོགས་ཟེར་གྱི་ན་ཆོག་ཤི་ད་ང་འདྲ་ན་ཁོང་རྣམ་པ་ཀ་ན་དྲི་བ་དྲིས་དར་དེ་ཕར་དྲི་འདུག་མི་ཚེ་ང་རྒན་འདྲ་ན་རྒན་ལ་ད་དེ་ཚེ་ཆི་འདྲི་འདི་འདྲི་ཆི་མེད། ཁྱེད་རང་གི་དེ་ན་དྲི་ཡ་དྲི་མཁན་དེ་ཚོ་ང་དྲི་དགོས་འདུག་ཡག་པོ་འདུག་དེ་ཚོ། དགེ་རྒན་དེ་རོགས་ཚེ་དྲིས་ན་ཆི་རེད་ཤི་ད་ཨང་ཞི་མི་ནང་གི་ཁ་ཤས་འདྲ་ན་ཁྱེད་ཀྱི་བཀའ་སློབ་ཉུང་བསམ་མཁན་འདྲ་ལེ། ཅི་ད་ངི་སྐད་ཀྱི་ད་རྒྱུན་ལྡན་བཀའ་སློབ་དེ་ང་ཚོ་གི་བཀའ་འགོ་བཟོ་གི་ལ་དགེ་རྒན་གྱི་རྣམ་པར་གྱིན་དུ་བཟུང་ནས་དེ་ད་སྟབས་ཀྱིས་སི་ལོ་སི་མཁན་འདྲ་སྟབས་ཀྱིས་བི་ཀྱིས་སི་མི་འདྲ་དེ་ཚོ་གི་སྐོར་ནས་ཨང་རྒྱུན་ཤེས་དྲི་མ་ཤེས་ཀྱི་ན་སྟབས་ཀྱིས་སི་ཀྱི་ལ་ལ་རྒྱབ་ནའང་ངི་སྐད་ཀྱི་ཆུ་ཚོ་གི་དོ་ལྟ་ལོག་དེ་ཚོ་ཡག་པོ་ཤེས་ལི་ར་མེ། རེད་རེད་གི་དེ་རེད། ང་ལ་འདི་ནས་སྨན་ལེན་ང་རང་གི་སྨན་ལེན་དུས་ཀྱི་བརྒྱུད་རིམ་དེ་ཚོ་ཅིག་མ་བཤད་རོགས་གྱིས་ཤོད་རོགས་ཟེར་བཞིན་གི་ད། ལགས་སོ་རྒན། དེ་ནི་ད་2016་ཟེར་དེ་དེ་ཁྱི་སྐད་བཤད་མ་ཐུབ་ནི། དེ་ནད་རྟགས་ཆགས་ལས་ཟེར་ཁ་ཤས་ཀྱི་དེ་ཚོ་བྲིས་ད། དེ་ནི་རྒན་བདེ་སྐྱིད་ཀྱི་སྐད་འཕྲིན་ཨང་གྲངས་དེ་ན་བཀོད་ཤིག་ད་ཁྱེད་རྣམ་པ་གི་དེ་ཕར་སྣང་དེ་ནི་དེ་ཚོ་དེ་དབྱེ་མ་བཀོད་མི་ཚོ་ཨང་རྒན་འདྲ་མི་འདྲ་ནང་འགའ་འདྲ་མི་འདྲ་བཀོད་ཚར་དུས་རྩ་པོ་གནང་རོགས་རོགས་རེད་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཅིག་གི་སྙིང་ཐག་པ་ནས་དགའ་ཟེར་གྱིན། ཨོ་ཡ། ཨོ་ཡ། ད་དགའ་ན་བཀའ་དྲིན་ཆེ། རྒན། ཁ་སྐབས་འགའ་རེ་སྨན་ཁང་ནང་ནས་ཕར་ཚུར་མི་ཐམས་ཅད་ཁྲག་མི་འདང་དུས་ཁྲག་འདི་ཆིང་གི་རྒྱག་རུ་ལེ། དེ་ཚོ་གི་ནང་དུ་ནི་ནད་ཨ་ལི་ཚུ་རྫོགས་ད། ད་དེ་ཚོ་ངོ་མའི་རྡོ་ཞིག་དེ་ཕལ་ཆེར་མེད་རྒྱུ་གི་ཚད་འདྲ་ཡིན་རེད་ཁོ། དེ་ད་དེང་སང་ཚད་ལྡན་གྱི་སྨན་ཁང་དེ་ཚོ་གི་བརྟག་དཔྱད་ཡག་པོ་བྱས་རེད། དེ་ནི་ཨེ་ཙི་ནད་འདི་མི་གཅིག་ལ་ན་སོང་ན་ཉི་མ་དྲུག་གི་ནང་སོང་ནི་སྨན་ཁང་སུ་གཅིག་གི་བལྟ་ཐུབ་མ། དེ་ཤེས་མ་ལེ། འོ་ཡ་འོ་ཡ་རྒན། དེ་ནི་རྩེ་གི་ནི་དྲི་བ་དྲིས་ད། རྒྱུན་ལྡན་ང་ཚོ་སྨན་ཁང་ནང་ན་བརྟག་དཔྱད་བྱས་ན། དེ་ཧ་གོ་ལ་རེད་ཟེར་ད། དེ་འདྲ་ན་ཁྱེད་རྣམ་པ་གི་རིམས་འགོག་ལྟེ་གནས་ལ་འགྲོ་དགོས་རེད་ཟེར་རྒན་གི་གོང་ནས་གསུངས་དེ། ངས་སྐད་ཀྱི་རྒྱ་སྐད་ཀྱི་བཤད་བཞག་ན། 疾控中心ཚང་རེད་ད། དེ་ན་འགྲོ་འདུག་བརྟག་དཔྱད་ཟེར་གྱི་ན། ཁོ་ཚང་གི་ཆེད་ལས་ཟེར་ལེ་འདྲ། ཨ་རི་ངས་སྐད་ཀྱི་ནད་འགོག་གི་ཐོག་ནས་ཟེར་ལེ་འདྲ། འགོག་ཁབ་རྒྱག་གི་ཟེར་མི་འགྲོ་བརྟག་དཔྱད་ཟེར་གྱི་རེད་ཟེར་ཡ། དེ་ནི་བརྟག་དཔྱད་བྱེད་ཐུབ་ལེ་རེད་ཟེར། གལ་སྲིད་མི་མང་སྨན་ཁང་ནང་ན་སོང་ན་ལྟ་ཐུབ་དེ་ལེ་རེད། དེ་ནི་ཨ་ཙ་ཁོ་སྐད་ཀྱི་གལ་སྲིད་དེ་ནད་འོ་ན། ཨ་ཡོ་དེ་ནད་གདའ་ཟེར་མཁན་འདྲ། ཁོང་ཚོ་སྨན་པ་ཐམས་ཅད་ལ་འཇིགས་སྐྲག་ཟ་པོ་རེད་ཟེར། ཅི་རེད་ཟེར་ན་ཁོང་ཚོ་གི་ཆེད་ལས་དེ་མིན་པ་ཅན་གྱི་ཁོང་ཚོ་རང་རང་སོ་སོ་ལ་དེ་ལ་མ་གོམས་པ་དེ་དེ་འདྲ་གི་རྣམ་འགྱུར་ཁ་ཤས་འོ་ལེ་ཟེར། དགེ་རྒན་གོང་ནས་བཤད་དེ་疾控中心ཚང་གི་དེ་བལྟས་ན་གཅིག་ནས་རིན་མེད་ཡིན་པ། གཉིས་ནས་ཁྱོད་ཀྱི་གལ་སྲིད་ནད་དུག་དེ་ཡོད་ན་དེ་གསང་བ་སེལ་ཐུབ་ཀྱི་དང་། གསུམ་ནས་དེ་ཐད་ཀར་དུ་རྫས་ལ་འདྲ་བདག་པོ་གི་སྒོ་ནས་ཚོ་ལ་ནད་དེ་ཨ་ད་མི་ད་ལྟ་ཐུབ་རེད་ཟེར། རིགས་དུག་ཟེར་འདི་དེ་རྒྱ་སྐད་ཀྱི་མེ་དུག་ཟེར་འདི་ཀྱི་དེ་རེད། དེ་འདྲ་ན་ཕར་ཚུར་ར་དེ་ལས་ཟེར་མི་འགྲོ་གུ་རི་བརྒྱུད་ནས་གུས་ཟེར་མི་འགྲོ་ནང་མ་ཐམས་ཅད་བརྒྱུད་ནས་དེ་འདྲ་མ་འགུལ་རྒྱུ་ལས་དེ་ཡོད་རིགས་དུག་འདྲ་བཟོ་ལས་ཟེར་དེ་དེ་རོ་རེད་ད། དེ་ནི་ནད་དུག་ཡོད་མཁན་མི་དེ་ཚོ་ལ་ཁ་གི་བརྒྱུད་ནས་ཕར་ཚུར་ལ་རྫས་ལ་འདྲ་ཨོ་བཏང་ན་ཁྱེད་འགུལ་རྒྱུ་ཨ་ལེ་རེད་ཟེར་གི་དེ་གས་བྲིས་ད། ཨེ་ཙི་ནད་དུག་ཟེར། དེ་ཟེར་ལ་མ་ནི་ནད་དུག་རྫས་ད། དེ་ནི་ཨང་དེ་ལ་ཡིན་པ་ཆེ་མི་ད། ཨེ་ཙི་ནད་དུག་ཡོད་མེད་ལ་ཁ་གཏུག་ན་འགོ་མ་རེད། ཡང་ཁ་གཏུག་ལུགས་ཁ་ག་འདྲ་ཞིག་ཆུ་ཚོད་གཅིག་གཉིས་རེ་ཟེར་ཁ་གཏུག་པ་དེ་ན་ཡང་རྨ་འདྲ་རེ་ཤ་ན་འགོ་རེད་བ། གཞན་དག་ཁ་གཏུག་གཏོང་ཡིན་ན་འགོ་མ་རེད། ལགས་སོ་རྒན། སྤྱིར་བཏང་ཨ་རི་ཁྲག་གི་རིགས་ཟ་ཁྲག་ན་ཆུ་སྲིད་དེ་ཟེར་གི་རིགས་ཟ་མེད་ན་འགོ་འགྲོ་མ་བཟོ་ཡིན་ད་ཨ་རྒན་གི། དེ་རོ་རེད་ད། དེ་ནི། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་མི་སྟོང་ཕྲག་གཅིག་ཤང་ལ་བརྟག་དཔྱད་ཡོད་རེད་དེ་ད། སྤྱིར་བཏང་གི་རྫོང་རྫས་ནས་འོ་སྤྲོད་རེད། ངས་འདི་ནི་ཡུལ་ཤུལ་སྤྲོད་ནས། འོ་རེད། རྫོང་ཁག་སོ་སོ་ལ་འོ་ལེ་ཨ། ཤང་ལ་ཡོད་ངས་མི་ཤེས། དགེ་རྒན་ཤང་ལ་འོ་ལེ་རེད་ཟེར་ད། ཤང་ལ་འོ་རེད། ཨེ་ཙི་ད་ཡ་ཡོད་རེད། ཁོ་ཚོ་གི་ཚད་ལྡན་གི་མི་ད་ཡ་དེ་འདྲ་ཡོད་མ་རེད། དེ་ནི་ཨི་སོ་ཧྲི་ཁྲི་དེ་འདྲ་ཡོད་རེད། 那时候他们告诉我们嘛是དེ་རྫོགས་ནས་ཨ་ཁྱོད་ལ་རྫོགས་ནས་ཨ་ཁྱོད་ཀྱི་ད་ས་ནས་ཁྱོད་ལ་ག་ལེ་ཁྱོད་སྒེར་ཐོག་ནས་ཕར་གསང་བ་གི་སྒོ་ནས་རྫོགས་ནས་མི་ཚང་ཁྱབ་བསྒྲགས་ཟིན་ནས་དེ་རོ་བི་ལི་མ་ཟེར་ར། སྐྲ་བཞར་གྲི་དང་སྨ་ར་བཞར་གྲི་བརྒྱུད་ནས་འགུལ་རྒྱུ་ཨོ་ལེ་རེད་ཟེར་ད། ད་དེ་འགྲོ་མི་ཉེན་ཁ་འོ་ད། དེ་འདྲ་ན་ཁྲག་འདྲ་མི་འདྲ། ད་མདོག་གི་ཁབ་རྒྱག་ཅེས་སུ་མི་འགྲོ། སྐམ་ཁབ་རྒྱག་ཅེས་སུ་མི་འགྲོ། དེ་ཚོ་བརྒྱུད་ནས་འགུལ་རྒྱུ་ཨོ་ལེ་སྲིད་མི་སྲིད། ད་རུང་ང་ཚོ་འདི་མཚམས་མཚམས་ལ་འདི་ཆོས་ཚོགས་དེ་འདྲ་གི་ནང་ལ་བླ་མ་གྲུབ་ཐོབ་དེ་འདྲ་གི་ཡང་སྐམ་ཁབ་གི་དབང་བསྐུར་མཛད་བྱས་ལ་ཁོ་རི་མི་100་200་བང་སྒྲིག་ལ་མགོ་ལ་བཙུགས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 ་བཞིན་འགྲོ་མཁན་དེ་འདྲ་འདུག་བ། དེ་ཚོ་སྔོན་མ་ཡིན་ན་ད་བྱིན་རླབས་དང་རྩ་ཆེན་ཡིན་རྒྱུ་རེད། དེ་ནི་དེ་རིང་ཁ་སང་ཡང་ཨེ་ཙི་ཡ་ཡི་ཅན་གི་དེ་ཚོ་སྟབས་མི་བདེ་མི་འདྲ་ཡིན་ས་རེད། ཉེན་ཁ་ཡོད་ས་རེད། གང་ལྟར། རེད་རེད། དེ་ཚོ་ངས་སྐད་ག་ས་པོ་གཟབ་དགོས་ད་ལེ། རེད། ཁོང་རང་ཚོ་གི་ཕྱག་ལས་དེ་ཚོ་ལ་ངས་ཅིག་ཆི་ཟེར་གོ་བཀག་འགོག་འདྲ་དང་དེ་དམའ་འབེབས་འདྲ་དང་རྩ་བ་ཉིད་ནས་མེད་དེ། ཨེ་ཙི་གི་ནད་དུག་དེ་བཤད་ཡང་ཁབ་འགོ་བརྗོད་ནི་འགོ་རེད་ཟེར་འོང་དུས་དེ་ཚོ་ནང་པའི་ཁབ་ཅིག་དེ་མི་200་རེ་ཚོ་ལ་བཙུགས་འགྲོ་འདུག་དེ་བཙུགས་ནས་ད་དེ་རོ་ཡིན་ན་ཁྱེད་རྣམ་པ་གི་ཧ་གོ་དེ་ལས་དེ་གས་བརྒྱུད་ནས་འགོ་ལེ་རེད་ཟེར། 梅毒能治吗ཟེར། རིགས་དུག་དེ་ལ་བཅོས་རྒྱུ་ལེ་ཟེར་ཡ། བཅོས་ནི་སྔ་ཚེ་ནས་早发现早治疗དེ་རོ་རེད་རྒྱུ་ཧོ་ད། སྔ་ཚེ་ནས་ཧ་གོ་ནི་སྔ་ཚེ་ནས་བཅོས་རྒྱུ་ཧོ་ད། དེ་ནས་སྔ་ཚེ་ནས་འདྲ་མི་འདྲ་ན་འམ་པ་སྐབས་སུ་ནད་རྟགས་འདྲ་མིན་འོ་སྐབས་སུ་དོ་སྣང་མ་ཟེར་བཅོས་ཤ་ལེ་ན། སང་ཉིན་ནད་ངོ་མ་ཚབས་ཆེ་ས་ལ་ཐོན་ཚར་པ་སྐབས་སུ་དེ་ནས་བཅོས་ཐབས་དེ་ལ་དཀའ་པོ་མ་འགྲོ་ལེ་དྲག་པོ་མྱངས་ནས་ཟེར། དེ་ནས་ད་ལྟ་རིགས་དུག་འདྲ་ན་ཨེ་ཙི་གི་ནད་ལས་ཀྱང་བཅོས་དཀའ་ལས་རེད་ཟེར། དེ་ལ་འཇིགས་སྐྲག་དཀའ་པོ་བའི་ ཨེ་ཙི་དང་མ་ཨེ་ཙི་དང་ཀོང་གི་འདྲ་མ་རེད། ཨེ་ཙི་དང་ནད་ཁ་ཁ་སོ་སོ་རེད། ཁོ་梅毒ཟེར་ན་ནད་ཙག་མོ་ཅིག་ལས་ཟེར་རེད། ཁོ་ཁབ་གསུམ་ཙམ་བརྒྱབ་ན་དྲག་འགྲོ་རེད། སྨན་བཅོས་མ་བྱས་ནད་བརྒལ་ཟེར་ན་ཡང་དེ་ནད་ཚབས་ཆེན་འདྲ་ཞིག་འགྱུར་འགྲོ་རྒྱུ་རེད། ཁོ་གཟུགས་པོ་ལ་རྨ་རེད་འདི་མི་འདྲ་དེ་འདྲ་རེད་འགྲོ་རེད། ཡིན་ན་ལས་ཁོ་དང་པོ་སྨན་བཅོས་བྱས་ན་ཁབ་གསུམ་གི་དྲག་འགྲོ་རེད། ཨེ་ཙི་梅毒གཉིས་སྡུར་ཡ་གང་ཡོད་མ་རེད། 梅毒དེ་འདྲ་ཚབས་ཆེན་མ་རེད། ཡིན་ན་ལས་མགོ་ཙག་མོ་ཡར་དང་མགོ་ཙག་རེད། ཨེ་ཙི་འདྲ་མགོ་དཀར་མོ་དེ་འདྲ་མ་རེད། འོ་མགོ་སླ་མོ་སླ་མོ་དེ་འདྲ། གང་ལྟར་梅毒ཡ་ཉེ་གཅིག་དང་གཉིས་གཟུགས་པོ་འབྲེལ་བ་ཅིག་ཤོར་ནས་བཟུང་དུ་འགོ་རེད། དེ་ཁྱེད་རྣམ་པ་གོ་ཐུབ་པ་ད་གི་མང་ཆེ་ས་གི་梅毒དེ་ཆོག་འགོས་ནས་ནད་རྟགས་ཆུ་རོ་འོ་ལེ་ཙི་དྲི་ཤེས་ད། 梅毒དེ་ཕོ་མོ་འབྲེལ་བ་གི་གཙོ་བོ་འགོ་རེད། དེ་ནས་ནང་གི་དོར་མོ་ཆུ་དོར་དེ་ཚོ་ཕར་ཚུར་བརྗེ་རེས་བྱེད་བཙོང་ར་བྱས་མེད་ན་འགོ་ཡོད་རེད། དེ་ནས་ཁོ་ གྲོགས་དེ་ཚོ་ཡང་རྨ་ཁ་ས་ཀ་ནང་འཛུལ་བ་ཟེར་ན་མགོ་ཡོད་རེད། ཨ་མ་གི་སྤུ་གུ་ལ་མགོ་རེད། ད་ཁྱེད་རྣམ་པ་གོ་ཐིག་པ། ད་དུ་རོགས་རེད་ད། ཨེ་ཙི་དང་གཉིས་མགོ་ལམ་དུ་སོ་སོ་གཅིག་པ་རེད། དེ་ནི་དོམ། ད་ནོར་གི་དོར་མ་དེ་ཚོ་མགོ། ཕར་ཚུར་བརྗོད་ནི་མགོ་རྒྱུ་དེ་མེད་དུས་མ་གཏོགས་ཨེ་ཙི་མགོ་མ་ར། ཆི་ཟེར་ད། 我们以前医院检查的话，他们告诉我们妈是，དེ་以前 ཟེར་ན་ཁྱོད་རྒྱ་ནང་ལ་ཆེ་བའི་མེད་པ། ཁྱོད་ག་ཟི་ལྟ་ཅི་ཟེར་ན་ཟི་ས་གི་ཟེར་ན་འདྲ། རི་མགོ་སྟེང་ནས་ཚང་གི་ཟེར་ན་གསང་བ་ཟིན་དོ། ཁྱོད་ཁི་རི་ལ་བཟོ་ལེ་མི་བདེ་ལ་བཟོ་ལེ་མ་ཟི་ཨ། དེ་ནི་ཁྱོད་གི་ད་ལྟ་དྲི་བ་ག་རེ་དྲི་དུ་བསམ་ད། འགུལ་ལམ་གསུམ་མ་ཡིན་པ། རྒྱུན་ལྡན། ཆི་ཟེར་ད་གཟབ་གཟབ་འདྲ་མཛད་ད། ད་འགུལ་ལམ་གསུམ་གི་རྒྱུད་དེ་ནི་མ་ཡིན་པ་རྒྱུན་ལྡན་གཟབ་གཟབ་ས་ལ་ཟི་དགོས་ལེ་བཟོ་ས་ཨ་དོ། ཀརྨ་དབང་ཆེན་ཨང་གྲངས་བཟོ་རོགས་ཟེར། རྒན་ཀརྨ་དབང་ཆེན་ཁྱི་སྐད་རྩ་པོ་རེད། ཁྱི་སྐད་ཀྱི་མགྱོགས་འཕྲིན་ཀརྨ་དབང་ཆེན་ཚོ་ཉུག་རེ་བཤད། དགེ་རྒན་དུ་རོགས་ཟེར་བརྙན་རྒྱབ་ཤོག་ལོ་རེ་བརྙན་འཁྱོག་མཛད་ཤོག་ལོ། མཐོ་སྒང་གི་དར་གོས་དམར་པོ་འདྲ་བཤད་རེད། འོ་རེད། 高原红丝带 མཛད་ཤོག་ལེ། མཐོ་སྒང་དར་གོས་དམར་པོ་མཛད། ཁྱི་སྐད་ཀྱི་ཐད་ཀར་དུ་ཉོག་རེ་བཤད། དུ་རོགས་ཀྱི་དུ་ཁྱོད་མི་ཉོག་རེ་བཤད། ཐད་ཀར་དུ་ཉོག་མཐོང་ནས་དེ་ནས་ཁོང་རང་ལ་ཕར་དོ་ཁོར་གྱིས་དུ་རོགས་ཀྱི་ར་ཁོང་རང་གི་ནམ་རྒྱུན་ཐད་གཏོང་ཟིན་དོ་དེ་གི་རྒྱུན་ཤེས་དེ་བཤད་དུ་རོགས་ཟེར་ལེ། ཁྱེད་རང་གཟབ་དགོས་ས་གཙོ་བོ་གང་དག་ཡིན་ཟེར། ཁྱོད་ཀྱི་ད་གཟོད་གོང་ནས་འགུལ་ལམ་གསུམ་མཛད་དེ་ལས་དེ་སོང་རེད། ཁྱེད་རང་གི་དགའ་རོགས་ཡུལ་ཤུལ་གང་ནས་རེད་ཟེར་གི། ད་དེ་ངས་གསལ་པོ་བཤད་མི་འདུག་བཤད་འདུག་ས་མི་གདའ། དགེ་རྒན་ད་ཤིང་ཟེར་ནི་ངོ་མ་བཙལ་འགྲོ་དུས་རྒན་དེ་ངོ་མ་འཚོ་བ་འདྲ་བཀྲ་མོ་ད་ལ་ཡིན་དེ་ནི་ཡིན་རེད། རྒན་འགྲོ་ལོག་དེ་ང་ངོ་མ་དེ་རྗེས་དེ་འགྲོ་ས་ད་ལ་དེ་ས་དེ་ཤེས་འགའ་ལ་རྒན་དེ་ཤེས་འགའ་ལ་ཆེ་ཐི་ར་འགྲོ་ལྐུག་དེ་དེ་ཤེས་ཐོག་དུ་ན་འགྲོ་ཚེ་ལ་ཤ་འགྲོ་ངོ་མ། རྒན་སྔ་བའི་ཐད་གཏོང་སའི་དྲ་ལམ་ལ་ཕེབས་དེ་འདྲ་ཟིན་འདུག་པ་སྐབས་ས་ནས་ད་ཕར་ཚུར་ངོ་འདྲི་ཤེས་དེ་དེ་བྱས་ད། ཁྱེད་ནི་ཕར་ཚུར་འདྲི་ཤུགས་ད། ལེ་ཚེ་ལེ་ཚེ། ཁྱེད་ཡོད་མ་རེད་ད་རེ་ཚོ་ན་ཚོ་ར། ལེ་ཚེ་ཡོད་ལ། ལེ་ཚེ་བཀའ་དྲིན་ཆེ། དེ་ནས་ཁྱེད་ཚང་མ་བཀའ་དྲིན་ཆེ་གི། དེ་ནས་རྒན་ང་འདི་ན་ལེ། ཁོ་ཚོ་ཞེ་མི་དེ་ཚོ་ཡོང་ངས་ཨར་གྱི་ཐེངས་ལ་ཅི་རེ་ཅི་རེ་ཞིག་ངས་སྐད་ཆ་བཤད་དེ་དེ་འདྲ་ཅིག་འགོ་བརྩམས་ཤེས་ཡ་ད་རྒན། དེ་རྒན་སྟབས་བདེ་ན་ཡང་རྒན་ཕྱིར་ཅིག་ད་འགྲོ་རོགས། འོ་ཡ་རྒན་ང་ད་དེ་ད་ཐད་གཏོང་སྒོ་རྒྱག་ད་སང་དགོས། དེ་ནི་རྒན་ད་ན་དྲི་བ་ནི་རྩེ་ཁིར་དྲིས་ཏེ་ངས་དེ་ཁིར་རྒན་ཁྱེད་ཀྱི་རྩེ་དྲི་གནང་། དེ་ནི་ངས་ཐད་གཏོང་སྒོ་རྒྱག་ནི་ས་ད་བཟོ་རྒྱག་ཐི་ཡ། ལེ་ཚེ་ལེ་ཚེ། ཨ་རེ། ལུས་པོ་ཁྲུས་རྒྱག་མགོ་རེད་ཟེར་ཞིང་། འོ་ལགས་སོ་ལགས་སོ། ད་ཁྱེད་རྣམ་པ་ཧ་གོ་ཐུབ་པ་ཅོ་རོ་ཧྲོག་ན་འགུལ་རྒྱུ་ལེ་རེད་མཛད་ད་དེ་པིང་འདུག་ཁྲ་ར། ད་ཐེམ་པོ་ཞིག་ཧྲུག་ན་ཡོད་མ་རེད། ཁོ་རྨ་མ་བྱས་ན་ཅོ་ཐོ་ཁོ་རང་ལ་ནད་ཡོད་མ་རེད། རྨ་མ་བྱས་ན་ཁོ་རང་རྨ་ཞིག་དྲག་ཐལ་ན་དེ་རིང་འགུལ་རོ་བ་མི་སྲིད། རྨ་མི་བྱེད་ཟེར་ཞིག་ཅ་ལོག་ཟེར་གི་འགུལ་མ་རེད། ཧོ་ལགས་སོ་ལགས་སོ། ད་རྒན་དུ་རོགས་ཨེ་ད་རུང་དྲི་བ་དྲིས་ཏེ་དེ་ནས་ཨང་རྒན་དུས་ཚོད་དྲག་པོ་རེད་ཚ་ད་ཁྱེད་ང་སོ་རྒྱག་དགོས་ལེ། དེ་ནས་དེ་རིང་དེ་ཙམ་ཨེ་གི། ལེ་སེ་ལ་དྲི་བ་ག་རེ་འགོ། དྲི་བ་ཅི་འདྲ་རེད། ཨ་ཡ་ཡ་གི། དྲི་བ་རེ་ལ་ཨ་རོ་ཙི་དྲིས་དོ། མི་དམངས་སྨན་ཁང་ཚང་གི་ངི་སྐད་ལ་རེ་བདེ་འཇགས་དཔང་ཡིག་རེ་དེ་བཙལ་ཏེ་དེ་འདྲ་མི་ཡི་གེ་སལ་ལ་བསྟན་རོགས་ལེ། 健康证 ཚོ། ཨོ། དེ་འདྲ་མི་བསྟན་དུས་དེ་གི་ནང་དུ་ནི་ཁྱི་ཧ་གོ་ལེ་རེད། དེ་བལྟས་ཚ་ལི་ལྟ་ལུ་དེ་ཁྱི་ཧ་གོ་ལེ་རེད་ཙི་ཙི་དྲིས། དེའི་ནང་ལ་ཨེ་ཙི་རྟགས་མ་རེད། རང་གི་རྟགས་ཡིན་འདུག་ཟེར་ཕ་བཤད་ན་རེད་མེད་ཟེར་ཨེ་ཙི་རྟགས་ཆོག་མ་རེད། ང་གཉིས་ཨེ་ནི་ལྷོ་ཁ་ནས་ཅིག་བལྟས་ར་དེ་དེ་ནི་ཁྲིམས་ལ་འགལ་སྨན་པ་དེ་ཚོ་དཀའ་ལས་བཟོས་རེད། ཨེ་ཙི་དེའི་ནང་ལ་རྟགས་མ་རེད། ལགས་སོ་ལགས་སོ། ཨེ་ཙི་ཨོ་ཡ་ད་ལ་མ་སི་ཨ་ཁྱི་སྐད་ཀྱི་ཤེས་གོ་ཕ་ལ་ཁྱི་དོ་ང་གི་རྟགས་དགོས་ཚོ་ཤེས་ཀྱི་ནི་མི་ཚེ་ད་ལ་མ་སི་ཨ་ཁྱི་ཏང་ཁོ་སྐད་ཀྱི་དྲོ་རྟགས་ཆོག་མ་སི་ཨ། ཨེ་ཙི་གི་ནད་འདི་དམིགས་བསལ་གྱི་ན་ཚ་ཅིག་ཡིན་པའི་རྐྱེན་གྱིས་རང་གིས་རང་རྟགས་ཡིན་ཟེར་ལབ་མེད་ན་ཁོ་ཚོ་གི་མི་ཤེས་སར་བལྟས་ཡོད་པ་ཡིན་ན་ག་ཚིག་ནད་ཡིན་ན་ངས་ཁྱེད་ལ་ཨེ་ཙི་འདུག་ཟེར་ཕར་ལབ་པ་ཡིན་ན་ངས་རྟགས་ཡིན་གང་ཅིག་བྱས་ཡོད་མ་རེད་བ། ག་ཚིག་ངས་དང་ལེན་མ་བྱས་ང་ཤི་སོང་ན་འགན་ཁྱེད་རང་གིས་འཁུར་དགོས་རེད་བ། རྟགས་མ་རེད། འོ་ལགས་སོ་རྒན་བཀའ་དྲིན་ཆེ། དེ་ནས་བཙལ་གི་རྒན་འོ་ཛི་དོན་འདྲ་མི་ངི་སྐད་ཀར་རྫི་མ་རོགས་བཞག་འདུག་ཅེས་ད་ལ་དེ་འདྲ་མ་གི་རྒྱུད་ནས་འགུལ་ཡོད་ལེ་རེད་ཟེར་ད། དེ་ཚོ་ཉེན་ཁ་ཡོད་རེད་ཟེར། ད་མི་བུ་ཡར་རྫས་མི་བུ་རྩ་རྫས་ཡོད་རེད་བ། ད་མདོར་ན་རྨ་ཁ་གཏད་རྫས་ཀྱི་ཁབ་ཅིག་ཡིན་ནས་བཟུང་སྟེ་མི་མང་པོ་ཕ་བཤད་ཚུར་བཤད་བྱས་ན་100%ཉེན་ཁ་ཡོད་རེད་ཟེར། ལགས་སོ་གི་ཚེ་རིང་གི་ད་རུང་བཙལ་ད་ཨ་ན་ལུས་པོ་ཁ་ལ་ནད་དེ་འགོས་ཚ་པོ་གི་རྗེས་སུ་ཟེར་ལ་འདྲ་ཉིན་ནང་ཚ་རེད་ཚ་དེ་ནས་འདི་ལ་ནད་ཨེ་དང་མི་དང་ཟེར་ལ་འདྲ་སྟབས་ཀྱིས་བས་དེ་ཉི་མ་དུ་ཚ་ཐོ་རེད་ཟེར་ད། འགོ་ཚ་ལོང་མེད་ཉི་མ་20གྱི་འཕྲོ་ནས་བརྟག་དཔྱད་ང་ཚོ་ད་བལ་ཁུལ་གྱི་ས་ཆ་སོ་སོ་ནས་བལྟ་ཐུབ་རེད། ཉི་མ་20གྱི་རྗེས་ནས། རྒྱ་ནག་ནས་ཡིན་ན་ནད་འགོ་ཅིག་ཉི་མ་6གྱི་རྗེས་ནས་བལྟ་ཐུབ་རེད། འོ་ལགས་སོ་ཡ་ཡ་གི་གི། ད་ཁྱེད་རྣམ་པ་ཧ་གོ་ཐི་ལེ་བཀའ་དྲིན་ཆེ་ཨ། ད་དུ་དགོང་ཁྱེད་རྣམ་པ་མང་པོ་རེ་མཛད་དེ། ད་དོ་ཨིན་གིན་ད་ཁྱེད་ཨིན་གོ། ལགས་སེ་བཀའ་དྲིན་ཆེ། འོ་ཡ་ཚང་མ་བཀའ་དྲིན་ཆེ་གི། ལགས་སེ། འོ་ཡ་གི་ད་གི། ད་འདི་དུས་སྨན་མ་ཟ་ན་ཤི་ཚར་དགོས་ཟེར་ང་ལ་ཟེར་འདུག་ཤི་ཡ་རེད། ཡིན་ན་ལས་ང་ཁོ་རང་རོགས་པ་བྱེད་མཁན་ཁྲིད་མཁན་འགྲོ་མཁན་ཅིག་མེད་ན་ང་རང་འགུལ་གྱི་ཐོག་ནས་ སྨན་ལེན་རྒྱུ་གི་ནུས་པ་རྩ་བ་ཉིད་ནས་ཡོད་མ་རེད་དེ། ཕར་ཕྱི་ལ་འགྲོ་ཕོད་མ་རེད། སྨན་པ་ལ་ཟེར་ཕོད་མ་རེད། དེ་འདྲ་ཅིག་དེ་ནི་ཅིག་སེམས་ནང་ལ་སེམས་ཁྲལ་བྱེད་ཡོང་། སེམས་སྡུག་ཡོང་། སེམས་ཕམ་ཡོང་ཅིག་དེ་འདུག་འདུག་ཅིག་དེ་རེད་ད། དེ་ནང་ཉི་མ་ཅིག་ལ་ཁོ་རང་ས་ཁྲིན་ཏུ་ནས་ཨ་དགོང་ཅིག་ང་ཚོ་ཕ་ཡུལ་ལ་དགོང་ནས་དེ་ང་ད་མི་དགོང་ལ་འགྲོ། ཁྱེད་རང་སྨན་མ་ཟ་ན་ད་དཔེ་ཟ་རེད་ཟེར་ཅིག་ཁོ་ང་ལ་དེ་ནི་ང་ཚོ་གི་ཁྱིམ་ནང་ལ་དགོང་ནས་དེ་ང་གཉིས་སྨན་ཁང་ནང་ལ་སོང་རེད། སྨན་ཁང་ནང་འགྲོ་འོང་དུས་ད་དེའི་སྐབས་སུ་འགྲོ་རྫས་དངུལ་ཆེན་པོ་ཡོད་མ་རེད། སྒོར་མོ་1200་ཙམ་གྱིས་མ་གཏོགས་འཁུར་རྒྱུ་མེད། ད་རུང་དེའི་སྒོར་མོ་དེའང་ཅ་ལག་འབྲུ་དུ་བཙོང་ཞིག་དེའི་སྒོར་མོ་འཁུར་འདུག་རྒྱུ་མ་གཏོགས་ང་ལ་ཆ་ཚང་བ་སྒོར་མོ་1200་ཡོད་རེད་ཟེར་ན་ཡོད་མ་རེད། ད་ཁོ་རང་གིས་ཟེར་ན་འཇམ་མདའ་ལ་སྨན་ལེན་རྒྱུ་ཡོད་རེད་ཟེར་གི་དུས་ད་འཇམ་མདའ་དུ་ཅི་ཤེས་ས་མ་རེད་བསམ་གྱི། ང་ཚོ་ས་ན་འཇམ་མདའ་ལ་ཆུ་ཚོད་2-3་ཅིག་སོང་ན་རྩེ་རེད། ད་ང་གཉིས་འཇམ་མདའ་ལ་སོང་སྨན་ལེན་ས་འགྲོ་འོང་དུས། རྩ་བ་ཉིད་ནས་འཇམ་མདའ་ལ་སྨན་མི་འདུག་བ། འཇམ་མདའ་ལ་སྨན་ག་ན་ཡོད། འཇམ་མདའ་ལ་ཡོད་མ་རེད། ཆབ་མདོ་ལ་འགྲོ་དགོས་རེད་ཟེར་གྱི་དེ། འཇམ་མདའ་གི་སྨན་པ་དེ་ཚོ་བཤད་ཡོང་གི་འདུག་ད་ད་རུང་ངའི་ཤ་ཉེ་གིས་ད་འཇམ་མདའ་ལ་སྨན་ཡོད་རེད་ཟེར་ད་དེ། རྫོང་ཁག་སོ་སོ་ལ་སྨན་ཡོད་རེད་ཟེར་ད་དེ། ད་དེ་ནད་པ་ནད་ན་དུས་སྨན་མ་སྤྲད་ན་ཁྱེད་ཚོ་སྨན་པའི་ཁྲིམས་འགལ་བྱས་རེད་ཟེར། ཁོས་ཕར་ཟེར་དུས་ཡ་ནད་པ་སྨན་པ་གི་ཚུར་བཤད་བཤད་དང་དེའི་བར་ནས་འཛིང་མོ་དྲུག་ཁོང་གཉིས་ཁ་རྩོད་དྲུག་ང་དེའི་སྐབས་སུ་ཧོང་སོང་ཡ་གི་སེམས་ཁྲལ་གོ་མྱོང་ཡོད། ད་སྐད་ཆེན་པོ་ཞིག་ཁོང་གཉིས་རྩོད་པ་རྒྱག་རེད། ཡ་ངའི་ཕ་ནང་ཚུར་ནང་དུ་ཚོ་གི་ང་ལ་ཨེ་ཙི་ཡ་རྒྱུ་དེ་གོ་ས་རེད་བསམ་གྱི་དོགས་པ་དཔེ་མང་པོ་ཟ་མྱོང་ཡོད། ཡིན་ན་ལས་དེ་ནས་འོང་རྗེས་ནས་རེ་རེ་སྨན་ལེན་ཡ་བྱུང་ཡོད་མ་རེད། དེ་ང་གཉིས་ཆབ་མདོ་འགྲོ་རྒྱུ་ཁེལ་འགྲོ་གི། ཆབ་མདོ་ལ་འགྲོ་དགོས་དུས་ད་ལྟ་སྨན་བརྒྱ་ཆ་100་ལེན་རྒྱུ་རེད་བསམ་གྱི་ང་གཉིས་ཆབ་མདོ་ནས་ཨ་ཙི་དུས་གཟའ་མཇུག་ཐུག་ཙ་ཙི་ལྷས་ལྷས་ཤིག་དེ་ང་གཉིས་ཆབ་མདོ་ལ་བསྡད་རེད། ཆབ་མདོ་ལ་འདུག་དུས། ཡ་ཕ་ཟེར་རེད། ཆབ་མདོ་ལ་ངོ་མ་སྨན་ལེན་ས་འགྲོ་འོང་དུས། ཨོ་ཆབ་མདོ་ལ་སྨན་ཡོད་མ་རེད་ཟེར་ད། ལྷ་ས་ལ་འགྲོ་དགོས་རེད་ཟེར་ཡོང་གི་འདུག་ད་ནི་ང་ངོ་མས་སེམས་ཤིག་རབ་ཕམ་སོང་། ད་ང་ཤི་དེ་ཚ་གི་མི་དེ་ལ་ངོ་མས་ནང་ཡ་མི་འདུག་ད་བརྒྱ་ཆ་100་ཐབས་ཤེས་ཡོད་མ་དེ། ད་ལྷ་ས་སོང་ནའང་ང་འགྲོ་རྫས་དངུལ་མེད་བསམ་གྱི་ཡིད་ཕམ་ཡོང་གི་འདུག་ཡིན་ན་ལས་དེ་ནི་ང་སེམས་ཕམ་སོང་། ད་ཁོ་ཐག་ཡིད་ཁོ་ཐག་ཁོ་རང་ཆད་སོང་། དེ་ནི་ཞིག་གི་ཕ་ཉལ་ཁང་ནང་སོང་ནས་དེ་ང་སེམས་ཕམ་ལས་སེ་ངུ་ཡིན། དེར་ངའི་ཤ་ཉེ་གི་ད་ཧ་ལས་ག་རེ་ཡོད་རེད། ལྷ་ས་ལས་ཐག་རིང་པོ་ཅི་མ་རེད། ཉི་མ་གཉིས་ཀྱི་ས་ཆ་རེད། བུད་འགྲོ་ཟེར་འདུག་ང་འགྲོ་རྫས་དངུལ་མེད་ཟེར་དུས་ཁོ་ལ་དངུལ་ཡ་ང་གཉིས་བུད་འགྲོ་ཟེར་གྱི་ཡང་ང་གཉིས་ཆབ་མདོ་ནས་མོ་ཊ་དེ་ཚོ་ལྟ། ཡང་མཚན་ནམ་གང་གི་ཕྱི་ནས་ཡང་ཞིག་ཉིན་མཚན་ཞིག་ལས་ཉི་མ་གཉིས་ཀྱི་ལྷ་ས་སོང་རེད། ལྷ་ས་ལ་འགྲོ་འོང་དུས་ད་ལྟ་དེ་ནས་སྨན་ལེན་རྒྱུ་གཏན་འཁེལ་ཡིན་ས་བསམ་འདྲ་ཡར་དེ་ནས་ཡང་ལྷ་ས་ནས་སྨན་བརྟག་དཔྱད་བྱས་འོང་དུས། མཆིན་པ་ལ་ནད་ལྡན་དགོས་ཟེར། ད་འོང་མཆིན་པ་གི་སྨན་དེ་ཟླ་བ་གཅིག་ལ་ཟ་དགོས་འདུག་དེ་ནས་གཞི་ནས་སྨན་ཟ་རྒྱུ་རེད་དགོས་ཟེར། ཡང་ད་སྨན་ཟ་འདུག་དགོས་ན་ང་འདུག་རྫས་མེད། ཆ་འདུག་ས་མེད། ཆ་རྐྱེན་མེད་བསམ་གྱི་སེམས་ཤིག་རབ་ཕམ་ཡོང་གི་འདུག་དེ་ནས་འོང་ཅི་ཞིག་ཤེས་ཤུགས་རྒྱབ་འདུག་འདུག་འདུག་དེ་འདྲ་ཞིག་ན་ཞིག་བྱུང་སོང་རེད་དེ། དེ་ནས་རྗེས་ནས་ཆབ་མདོ་ནས་ལྷ་ས་ནས་སྨན་ལེན། སྨན་དེ་ཟ་ཡ་སྨན་དེ་ཟླ་བ་གསུམ་རེ་མ་གཏོགས་སྤྲད་མ་རེད། ཡང་ཕ་ཡུལ་ལ་མ་དགོས་ཟླ་བ་གསུམ་གྱི་རྗེས་ནས་ཡང་ལྷ་ས་ལ་ཨ་འགྲོ་ལེན། ཧོང་སོང་ཡ་གི་འགྲོ་སོང་། སྨན་རེ་རེ་ལེན་འགྲོ་དུས་སྒོར་མོ་ཁྲི་རེ་འཁུར་རྒྱུ་མེད་ན་མ་ཟ་འདོད་མི་འདུག་བྱས་ཙང་དེ་འདྲ་དཀའ་ལས་མང་པོ་ཅིག་བརྗོད་ཅིག་ང་དགོངས་འཇོག་དེ་འདྲ་ཅིག་ཡིན་མ་ཟད་དེ་ག་ཚད་ཅིག་ཅིག་ལམ་འགྲོ་འདྲ་རྒྱབ་ཅིག་ང་མ་ཤི་ལྷག་སོང་གི་དེ་འདྲ་དཀའ་ན་ཡིན་མ་རེད་ད། མི་ལོ་12་ཀྱི་རིང་ལ་ཧོང་སོང་ཡ་གི་སྨན་དེ་ཚོ་ཟ་ཅིག་ཉི་མ་གཅིག་ལའང་མཚམས་མི་ཆད། དེ་འདྲ་དཀའ་ལས་སྐྱིད་སྡུག་མང་པོ་རྒྱབ་ཅིག་དགོངས་འཇོག་ཅིག་ཡིན། བྱས་ཙང་དེ་ཡིན་དུས་ང་ཚོ་དེ་རིང་ཁ་སང་སྔན་མ་དང་བསྡུར་ན་སྟབས་བདེ་པོ་ཞིག་འདྲ་ཕྱིན་འདུག་བྱས་ཙང་དེ་ཚོ་ཡིན་ན་དཀའ་ལས་སླེབས་ཚེ་སླེབས་ཚེ་ལས་ཅིག་འཚེར་སྣང་མ་བྱེད། སྨན་མཚམས་མ་འཇོག་ནད་པ་དེ་ཚོ་གི་ཡིན་ན་སྨན་ཡག་པོ་ཅིག་ཟོས་དང་། སྔན་མ་དང་བསྡུར་ན་ད་ལྟ་ཡིན་ན་ཧང་སང་ཡ་གི་འོ་ཡ་ཀ་ཁ་དེ་ཆུང་འདུག་ད་རུང་སྨན་དེ་ཡག་རུ་ཞིག་རག་ཕྱིན་ཡ་རེད། ང་དེ་དུས་ཟ་དུས་ཡིན་ན་ཁོ་བསྡམས་འདུག་ཟ་ཟེར་ཡག་མ་རེད། སྨན་རིམ་པ་དང་པོ་དེ་ཟ་ན་ཟ་རེད། དེ་མ་ཟ་ན་མི་ཟ་རེད། དེ་མ་གཏོགས་ཡག་མ་རེད། ཡིན་ན་ལ་དེ་རིང་ཁ་སང་ད་སྨན་རིམ་པ་དང་པོ་དེ་མ་འཕྲོད་ན་གཉིས་པ་ཟ་རྒྱུ་རེད། གཉིས་པ་མ་འཕྲོད་ན་གསུམ་པ་ཟ་རྒྱུ་རེད། དེ་ནས་བཞི་པ་ལྔ་པ་ཞིག་ཟ་རྒྱུ་འདུག་བ། བྱས་ཙང་དེ་ནི་དེ་འདྲ་གི་ཡག་རུ་ཡག་རུ་འགྲོ་ཤེས་ཡ་འདུག་ད་རུང་སེམས་ཁྲལ་སྡུག་བསྔལ་བྱས་བསྡད་ན་ངོ་མས་དེ་ནི་མི་ཟེར་རྒྱུ་སེམས་ཁ་གང་ཡང་མེད་རེད་བ། བྱས་ཙང་། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ཡི་དུས་ཚོད་འདི་ལ་གོ་སྐབས་ཡག་པོ་ཅིག་འདུག་དེ་ནི་ནད་པ་དེ་ཚོ་གི་ཡིན་ན་གོ་སྐབས་དམ་འཛིན་བྱེད། ད་ལྟ་དེ་ནི་སྨན་དེ་ཚོ་འཐུང་། ཧྲ་ཐག་ཐག་བྱས་ན་ནམ་ཉི་མ་གཅིག་ལ་སྲུང་སྐྱོབ་བྱེད་རྫས་ཀྱི་སྨན་ཅིག་ཡོད་རེད་ཟེར་དགོས་ན། དེ་ང་རིགས་ཀྱི་གཟུགས་པོ་དེ་སྐྱོ་པོ་མ་ཆགས་གོང་དེ་སྨན་དེ་རག་ཟེར་ན་ཁོ་ནད་དེ་དྲག་གི་གོ་སྐབས་ཡོད་རེད་བ། ད་ད་ལྟ་དེ་ནི་ཅི་སྟེ་ག་དེ་ཅི་གཟུགས་པོ་སྐྱོ་པོ་ཞིག་སྨན་མ་ཟ་བསྡད་དང་ཤི་ལ་ཤི་ལ་རེད་དུས་སྲུང་སྐྱོབ་བྱེད་རྫས་ཀྱི་སྨན་ཅིག་དན་དགོས་ནའང་སྨན་དེ་གི་ནུས་པ་ཨ་ཐང་མི་ཐང་གང་ཤེས། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ད་ལྟ་ནས་གཟབ་གཟབ་ཅིག་གི་སྨན་ཡག་གི་དེ་འཐུང་ཧྲི་ཧྲི་ཞིག་བསྡད་ན་དེ་ནམ་ཉི་མ་ཅིག་ལ་ཁོ་ནད་སངས་དྲག་འགྲོ་རྒྱུ་གི་གོ་སྐབས་ཡོད་རེད་ལ་ཡ། ཨེ་ཙི་ནད་འདི་ང་ཚོ་འཛམ་བུ་གླིང་ལ་ངོས་ཟིན་ནས་ད་བར་དུ་ལོ་43་རེད། དེའི་གི་ནང་ལ་སྨན་འདི་ག་ཚད་ཡག་པོ་ཅིག་ཐོན་ཡ་མི་འདུག་སྨན་སྣ་86་ཚད་ཅིག་ཐོན་ཡ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཅིའི་ཕྱིར་ན་སངས་དྲག་འགྲོ་རྫས་ཀྱི་སྨན་དེ་ཐོན་སྲིད་པ་དེ་འདྲ་ཅིག་རེད་ཟེར་རྒྱུ། འོ་དེ་འདྲ་ཅིག་ཡིན། དེ་ནི་ཚང་མ་བཀའ་དྲིན་ཆེ། ད་ངས་དོ་དགོང་དེ་འདྲ་ཅིག་གི་མཚམས་འཇོག་རྒྱུ་བྱེད། དེ་ནི་འོ། དེ་འདྲ་ཅིག་གི་མཚམས་འཇོག་རྒྱུ་བྱེད། དེ་ནི་ཁྱེད་རྣམ་པ་ཚང་མ་གི་འོ་སང་ནངས་དགོང་མོ་ང་རྒྱབ་སྐྱོར་བྱེད་རོགས་གྱིས། སང་ནངས་དགོང་མོ་ང་གི་ཐད་གཏོང་ཆེ་ལ་ལ་ཅིག་བྱེད་ཤེས་ཡས། ང་ཚོ་འདི་ན་དྲ་གྲོགས་ཅིག་དང་ང་ཚོ་བརྙན་འབྲེལ་བྱེད་ཅིག་ཐད་གཏོང་དེ་འདྲ་ཅིག་བཟོ་ཅིག་སང་ནངས་དགོང་མོ་ཐད་གཏོང་བྱེད་ས་དེ་ང་གི་མགྱོགས་འཕྲིན་འདི་ནི་མི་མདའ་ཡོང་གི་ནང་ལ་ཡིན་ཡ། དེ་ཁྱེད་ཚོ་ཚང་མ་ ང་གི་མདའ་ཡོང་ནང་ལ་ཕེབས་རོགས་གྱིས། ཨོ་ཡ་མདའ་ཡོང་དེ་ངས་སྒོ་རྒྱག་འདྲ་མི་འདྲ་མི་ཤེས། སང་ཉིན་དགོང་མོ་ཚོད་ལྟ་ཅིག་བྱེད་རྒྱུ་ཡིན། དེ་ནི་གལ་སྲིད་མ་ལོ་བ་ཟེར་ན་འོ་མགྱོགས་འཕྲིན་ནང་ཚོད་ལྟ་གཏོང་བྱེད་རྒྱུ་དེ་འདྲ་ཞིག་ཡིན། ཁྱེད་ཚོ་མགྱོགས་འཕྲིན་ང་གི་མདའ་ཡོང་ཡོད་མཁན་དོ་དབྱིངས་ཡོད་མཁན་ཡོད་ན་དེའི་ནང་ལ་ཚུར་ཕེབས་ལ་ད་ལྟ་ང་དོ་ཁུར་རེ་ཞིག་བཞག་རོགས་གྱིས། བཀའ་དྲིན་ཆེ། དེ་ནི་འདི་མགྱོགས་འཕྲིན་འདི་དོ་ཁུར་མེད་མཁན་ཡིན་ན་ཚང་མས་དོ་ཁུར་ཅིག་བྱེད་རོགས་གྱིས། ཚང་མ་བཀའ་དྲིན་ཆེ། སང་ཉིན་ཡང་དམིགས་བསལ་གྱི་ཅིག་ཁྱབ་བསྒྲགས་ཆེ་ལ་ལ་ཅིག་ཡོང་བ་ན་བསམ། འོ་དེ་འདྲ་ཞིག་ཤེས་ཡས། ཚང་མ་བཀའ་དྲིན་ཆེ། སང་ཉིན་ང་ཉི་མ་ནང་མ་གཞི་མེ་སོ་ཡིན། སང་ཉིན་ད་བརྙན་ཐུང་འདྲ་ཅིག་ལེན། ངས་འདི་ཚོ་ནང་ལ་ཅིག་བཞག་ཅིག་ཆ་ཞིག་འདྲ་ཅིག་ཡས། ད་ཡང་ང་བྲེལ་བ་ཕོག་ཆེ་ཆེ་ཉིན་དེ་ཨ་རི་ཁྱེད་ཚོ་ལྟོས་དང་། ང་དེ་རིང་ཉིན་གང་དུ་འདི་འདྲ་ཅིག་མི་དེ་ཚོ་ལ་ཕར་གཏམ་བཤད་ཞིག་བསྐུར་རྒྱུ་གྲ་སྒྲིག་འདི་ན་འདི་ཚོ་གཅིག་རེ་གཅིག་རེ་ཞིག་འདི་ཚོ་རྒྱག་དགོས་རེད། དེ་ནི་འདི་ན་ལ་ཤོག་སྒམ་འདི་ཚོ་བཟོ། ད་རུང་ཚར་ཡས་མ་རེད། ད་རུང་སྔ་དྲོ་380་ཅིག་ཕྱིན་ཅིག་ཕྱི་དྲོ་354་5་ཚར་ཅིག་སྐྱེལ་དགོས་ཚར་རེད། ད་ད་རུང་སང་ཉིན་གནངས་ཉིན་གནངས་ཉིན་གཞེས་ཉིན་འདི་བྱས་ནས་འོང་600་700་དེ་འདྲ་བསྐུར་རྒྱུ་ཆ་ཞིག་ཡག་ཤི་ཡས་ཟེར་གྱི། འོ་དེ་འདྲ་ཡིན་ངོ་མས། འདི་ཚོ་ཡིན་ན་དཀའ་ལས་ཞེ་དྲག་འདུག་དེ་ནི་ད་མི་གཅིག་ལ་ཕན་གྱི་འོ་དང་ལ་བསམ་གྱི་དེ་འདྲ་གི་བསམ་མནོ་མ་གཏོགས་ཡག་མ་རེད་བ། བྱས་ཙང་དེ་ཡིན་དུས་ང་ཚོ་གི་དཀའ་ལས་ཤུགས་ཤིག་བྱ་བྱ་ཞིག་ཤི་ཡས་ཟེར་གྱི། འོ་དེ་འདྲ་ཡིན། གཞན་མི་རྣམ་པ་གིས་ང་ལ་རྒྱབ་སྐྱོར་བྱེད་དུས་ཡང་ཅིག་རྒྱབ་སྐྱོར་བྱེད་རིན་ཡོད་པ་ཅིག་ལས་དགོས་རེད་བ། ང་རང་གི་ཡིན་ན་ངོ་མས། འོ་ཡ། ཅིག་ཤུགས་རྒྱག་ལྷག་བསམ་རྣམ་དག་ཅིག་ལས་ཀ་ལས་ཤི་ཡས། དེ་ནི་ཅིག་ཁྱེད་ཚོ་ཚང་མ་གིས་རྒྱབ་སྐྱོར་བྱེད་ཀྱི་སྙིང་མ་གནས་ཀྱི་དེ་ཚོ། འོ་ཡ་གཏོང་སྦྱོང་འགྲོ་ཤི་མེད་ཟེར་གྱི་དེ་འདྲ་ཡིན། ཚང་མ་བཀའ་དྲིན་ཆེ། དེ་ནི་གང་ལྟར་མི་ཚང་མ་ལ་ཅིག་ཕན་གྱི་ཐོགས་པ་ཤོག་ཚང་མ་ཁ་དྲོ་ཚེ་རིང་། དེ་ནི་དོ་དགོང་གཟིམ་ས་དེ་ཚང་མ་གཟིམ་ལམ་ཡག་འོ་ཐུགས་རྗེ་ཆེ། བཀའ་དྲིན་ཆེ།